དིང་རི་བརྒྱ་རྩ་མའི་ནང་ཚན། ཨ་ནི་63་པ་དེ་ལ། རྟོགས་པའི་ཉམས་ཤར་གཞོན་ནུའི་བདེ་བ་འདྲ། དགའ་བདེ་བརྗོད་དུ་མེད་དོ་དིང་རི་བ། འོ་དེ་འདྲ་གསུངས་ཤག་བྱས་ཙང་ད་ང་རང་ཚོ་འདི་འདྲས་ཀྱི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས་ཉི་མ་གཅིག་ང་ཚོ་ལ་ད་ཟབ་མོ་སྟོང་པ་ཉིད་ཀྱི་ཟེར་འདི་ཨ་ནི་དངོས་སུ་རྟོགས་ཡ་གཅིག་ཡོད་པ་དེ་ཐག་ཆོད་པ་རེད། རྟོགས་པ་གོང་ནས་གོང་དུ་འཕེལ་ནས། རེད་བ། སྒྲིབ་པ་ཟད་ཀྱིན་ཟད་ཀྱིན་ཟད་ཀྱིན་རྟོགས་པའི་ཨ་ནི་མྱོང་བ་ཐོན་གྱིན་ཐོན་གྱིན་ཐོན་གྱིན་ལ་ཉི་མ་གཅིག་ཡ་ཨ་ནི་ཐེག་པ་རིམ་འཛེགས་ཀྱི་ཨ་ནི་གོང་ནས་གོང་དུ་འཕེལ་ནས་ཨ་ནི་སྟོང་ཉིད་རྟོགས་ཡ་ཡི་གོ་སྐབས་གཅིག་ཡོད་པ་ཡིན་པ་རེད། ཡིན་ཙང་ཀ་ད་དེ་འདྲས་ཀྱི་རྟོགས་པའི་རྟོགས་པ་དེ་རྟོགས་པ་རྟོགས་པ་ཟེར་ན་ད་ཟབ་མོ་སྟོང་པ་ཉིད་ལ་ད་ང་ཚོ་ད་ཐེག་པ་ཆེན་པོའི་ནང་ནས་ཀྱང་ཨ་ནི་ཟབ་མོ་གསང་སྔགས་ཀྱི་ཆོས་ཀྱི་སྒང་ནས་ཞུ་བསྡད་ཡོད་རེད། ཕ་དམ་པ་སངས་རྒྱས་ཀྱི་གདམས་པ་འདི་ཚོ་ཆ་ཚང་གསང་སྔགས་ཟབ་མོའི་ཆོས་ཨ་ནི་ཚད་མཐོ་པོ་རྐྱང་རྐྱང་རེད་འདུག་བ། སོང་ཙང་ཨ་ནི་དེ་འདྲས་ཀྱི་རྟོགས་པའི་རྟོགས་པ་ཟེར་ཏེ་དེ་འདྲས་ཀྱི་ཨ་ནི་སྟོང་ཉིད་དང་བྱང་ཆུབ་སེམས་ལ་མྱོང་བ་ཐོན་ནས་ཨ་ནི་དེ་འདྲས་ཀྱི་ཨ་ནི་སྟོང་ཉིད་རྟོགས་པའི་སྐབས་ཤིག་ལ་ཨ་ནི་དེ་འདྲས་ཀྱི་ཨ་ནི་རྟོགས་པ་དེ་རྒྱུད་ལ་སྐྱེ་ཡ་ཡོད་རེད། འོ་དེ་ལ་རྟོགས་པ་ཟེར། རྟོགས་པ་ཟེར་ཏེ་ཤེས་པ་ཟེར་ཏེ་ད་ག་ཟེ་ཅིག་ཤེས་པ་ཅིག་ལ་ཟེར་བ་མ་རེད། གང་ལྟར་རྟོགས་པ་རྟོགས་པ་ཟེར་གྱི་རྟོགས་པ་འདི་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ཏེ་ལམ་མངོན་རྟོགས་ཡེ་ཤེས་རྣམས་དོན་གཅིག་ཟེར་བ་ནང་བཞིན་གྱི་རྟོགས་པ་རྒྱུད་ལ་ལྡན་པའི་གང་ཟག་ད་ནང་བཞིན་ང་ཚོ་སྟོང་ལྡན་ཟེར་མི་འདུག་སྟོང་ལྡན་ཟེར་ཏེ་རྟོགས་པ་དང་ལྡན་པ་ཟེར་ཏེ་སྟོང་པ་ཉིད་ལ་མྱོང་བ་ཐོན་པ། སྟོང་པ་ཉིད་རྒྱུད་ལ་སྐྱེས་པའི་གང་ཟག་དེ་ལ་སྟོང་ལྡན་ཟེར་བ་རེད། འོ་དེ་སྟོང་ལྡན་ཟེར་དེ་ཨ་ནི་ཁོ་སྟོང་པ་ཉིད་རྒྱུད་ལ་སྐྱེས་ཚར་དུས་ཨ་ནི་ད་དེ་འདྲས་ཀྱི་སྟོང་པའི་སྒང་ནས་ཨ་ནི་སྣ་ཚོགས་པ་རེད་བ། སྣ་ཚོགས་པ་དེ་འདྲའི་སྣང་ཡ་ཡི་ཅིག་དེ་ཨ་ནི་རྟོགས་པ་སྔོན་དུ་སོང་བ་ལ་བརྟེན་ནས་ཨ་ནི་ང་ཚོ་སྟོང་ལྡན་གྱི་ཨ་ནི་འདྲ་མི་འདྲ་ལྷོ་ཕྱོགས་སྣང་ཡ་དེ་གས་དེ་གང་ལྟར་བདེ་བའི་ཉམས་དང་ལྡན་པའི་སྒོ་ནས་རེད་བ། གང་ལྟར་ཟབ་མོ་སྟོང་པ་ཉིད་རྒྱུད་ལ་སྐྱེས་ཚར་དུས་གང་ལ་དེ་ནི་གང་ག་རེ་བྱས་ན་ཡང་ཨ་ནི་ཐོགས་པ་མེད་པ་ཡིན་པ་རེད། འོ་དེ་འདྲའི་སོང་ཙང་ད་དེ་འདྲའི་ཡི་རྟོགས་པ་དེ་རྒྱུད་ལ་སྐྱེ་ཡོང་དུས་གང་ལ་དེ་ཉམས་ཞིག་ཤར་ཡ་ཡོད་རེད། དེ་འདྲའི་ཉམས་ཤར་བའི་ཨ་ནི་ཉམས་ཤར་བ་དེ་ག་རེ་རེད་ཟེར་ན། ཨ་ནི་གཞོན་ནུའི་བདེ་བ་དང་གཅིག་པ་རེད་གསུང་བ་རེད་ད། ད་གོང་ས་མཆོག་གིས་གསུང་གི་འདུག་བ། ད་ང་ཉི་མ་གཅིག་སྟོང་ཉིད་རྟོགས་ཡའི་རེ་བ་འདུག་ཟེར། ད་ང་ཚོ་པའི་ཐ་མལ་པའི་ང་རང་ཚོ་ལ་ད་ཐ་མལ་པའི་རྣམ་པ་ལ་ཤར་ནས་གོང་ས་མཆོག་ཨ་ནི་ཐ་མལ་པའི་འདུ་ཤེས་འཛིན་པའི་ཐོག་ནས་ང་ཚོ་ལ་ཨ་ནི་ཐབས་ལ་ཁྲིད་མཁས་པའི་ཐོག་ནས་ད་ངས་སྟོང་ཉིད་ལ་བག་ཆགས་ཅིག་བཞག་གི་ཡོད་རེད། ཉི་མ་གཅིག་སྟོང་ཉིད་ཅིག་རྒྱུད་ལ་སྐྱེས་ན་ཨ་ནི་སྐྱིད་ཉལ་ཅིག་རྒྱག་གོ་བསམ་གྱི་འདུག་གསུང་ཡས་དེ་ཚོ་ཨ་ནི་ཟབ་མོ་སྟོང་པ་ཉིད་རྟོགས་ཆོག་ཆོག་ཅིག་ཡོད་པའི་རྣམ་པའི་ཐོག་ནས་གོང་ས་མཆོག་འོ་དེ་འདྲས་གསུངས་པ་རེད། ད་དེ་ནང་བཞིན་ང་ཚོ་ཡང་ཚོགས་ལམ་ནས་ཨ་ནི་སྦྱོར་ལམ། སྦྱོར་ལམ་གྱི་གནས་སྐབས་སུ་ཚོགས་ལམ་གྱི་སྐབས་སུ་ད་ཐེག་ཆེན་སེམས་བསྐྱེད་བྱང་ཆུབ་སེམས་ཁོ་ན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་ཐེག་ཆེན་ལམ་དུ་ཚུད་པ་དང་ཐེག་ཆེན་སེམས་བསྐྱེད་རྒྱུད་ལ་སྐྱེ་བ་དུས་མཉམ་འདུག་ཟེར་ནས་བརྩི་ཡོད་རེད། ད་ཐེག་ཆེན་སེམས་བསྐྱེད་དེ་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་བྱས་ནས་ཐེག་ཆེན་སེམས་བསྐྱེད་རྣམ་པར་དག་པ་རྒྱུད་ལ་སྐྱེས་ཚར་དུས་ཨ་ནི་དེ་ནས་ད་སྦྱོར་བའི་ལམ་ལ་འཇུག་པ་རེད། སྦྱོར་བའི་ལམ་ལ་འཇུག་པ་དེའི་ཚེ་ན་སྦྱོར་བ་ཟེར་དེ་ད་ཡ་སྟོང་ཉིད་ལ་བག་ཆགས་འཇོག་བྱེད་ཀྱི་ཆེད་དུ་ཨ་ནི་སྟོང་ཉིད་ལ་སློབ་སྦྱོང་བྱས་དེ་ལ་སྦྱོར་བའི་ལམ་ཟེར་བ་རེད། དེ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་བཞི་བྱས་ནས་ཆོས་མཆོག་སྐད་ཅིག་ཐ་མའི་ཡེ་ཤེས་དེ་སྟོང་ཉིད་ཚད་ལྟ་བུ་གང་གང་འཚམ་སློབ་སྦྱོང་བྱས་ནས། ཨ་ནི་རྩེ་གཅིག་མཉམ་པར་བཞག་ནས་ད་མྱོང་བ་ཐོན་ནས་རྩེ་གཅིག་མཉམ་པར་བཞག་ཡོང་དུས་སྒང་ལ་ཨ་ནི་མཉམ་བཞག་ད་ག་རང་ནས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སླེབས་པ་དུས་མཉམ་འོ་འདུག་ཆགས་ཏེ་དུས་མཉམ་ཟེར་ན་ད་ག་འདྲ་ཅིག་སྐད་ཅིག་སྔ་ཕྱི་གཉིས་ནང་ལ་ཨ་ནི་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མའི་ཡེ་ཤེས་དེ་དེ་ལ་མཉམ་པར་བཞག་བཞིན་པའི་སྒང་ནས་སྟོང་ཉིད་མངོན་སུམ་རྟོགས་པ་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཟེར་ཏེ་ཐོག་མར་སྟོང་ཉིད་རྟོགས་པ་དང་ཐེག་ཆེན་མཐོང་ལམ་དུ་སླེབས་ནས་ཨ་ནི་ཐེག་ཆེན་འཕགས་པ་ཟེར་ཏེ་སོ་སྐྱེ་ནས་ཡར་ཐར་ནས་ད་ག་འདྲ་ང་ཚོ་ད་སོ་སྐྱེ་ཟེར་ཏེ་འཇིག་རྟེན་པ། སོ་སོ་སྐྱེ་བོ་ཟེར། འོ་དེ་ལ་བོར་བ། དེ་ནས་ཨ་ནི་འཕགས་པའི་ས་ལ་སླེབས་ནས་འོ་དེ་ལ་རྟོགས་པ་དང་ལྡན་པ་ཟེར། ལམ་རྒྱུད་ལ་སྐྱེ་ལམ་ཐོབ་པ་རེད་བ། ད་ལམ་རྒྱུད་ལ་སྐྱེ་བ་རེད་བ། འོ་དེ་ལ་རྟོགས་པའི་ཉམས་ཤར་ཟེར་ཏེ་འོ་དེ་རེད། ད་དེ་འདྲའི་གི་སྟོང་ཉིད་ཅིག་མངོན་སུམ་དུ་རྟོགས་པ་དང་ཨ་ནི་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་པ་ཡིན་པ་རེད། འོ་དེ་སྟོང་ཉིད་རྒྱུད་ལ་སྐྱེས་པའི་གི་སྐྱིད་པོ་དེ་དང་བདེ་བ་དེ་རེད་བ། ད་སྦྱོར་ལམ་གྱི་གནས་སྐབས་སུ་དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་སྐབས་སུ་དཀའ་ལས་བརྒྱབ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 ་ནས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་དེའི་ཚེ་ན་ཨ་ནི་བདེ་བ་ཞེ་པོ་ཅིག་ཉམས་ཞེ་པོ་ཅིག་སྐྱེ་ཡ་ཡོད་པ་ཡིན་པ་རེད། རེད་བ། ད་ང་ཚོ་ལ་ཉམས་མྱོང་ཡོད་མ་རེད་བ། ད་གསུང་རབ་དང་རྒན་ལགས་རྣམ་པ་ཚོས་དཔེ་ཆ་ཁྲིད་པ་གཞི་བཟུང་གིས་ད་དེ་ནས་དེ་གཅིག་མཛོད་མཛོད་མཛོད་ཀྱི་ལབ་པ་ན་ང་ཚོ་ལ་ཉམས་མྱོང་ཡོད་མ་རེད་བ། འོ་དེ་འདྲའི་སྟོང་ཉིད་ཀྱི་བདེ་ཉམས་དེ་རྒྱུད་ལ་སྐྱེ་བ་དེ་ག་རེ་དང་འདྲ་བ་ཡོད་རེད་ཟེར་ན་ཨ་ནི་གཞོན་ནུའི་བདེ་བ་དང་འདྲ་ཟེར། གཞོན་ནུ་ཟེར་དེ་ལོ་གཞོན་གཞོན། རེད་བ། ད་གཞོན་ནུ་ཟེར་ན་སྤྱི་བཏང་གི་གཞོན་ནུ་ཟེར་དེ་ལོ་16་ལ། 15 16་དེ་ཚོ་ལ་གཞོན་ནུ་ཟེར་བ་རེད། འོ་དེ་གཞོན་ནུ་རྣམས་ཨ་ནི་ད་ཅིག་ག་རེ་ཟེར་བ་རེད། གཟུགས་པོའི་རྩལ་ཡ་རྫོགས་ནས་ཨ་ནི་ད་ཅིག་ག་ད་འཇིག་རྟེན་གྱི་རེད་བ། ཨ་ནི་ཕོ་མོ་བའི་ཨ་ནི་བདེ་བ་མྱོང་བ་ཟེར་བ་མ་རེད་ད། ད་ནེ་པཱལ་སྡེ་བ་ཡིན་ན་ལོ་16་ལ་ཆང་ས་རྒྱག་གི་འདུག་བ། ད་གང་ལ་ཟེར་ན་ཁོང་ཚོའི་ད་ལུས་ཀྱི་ད་ཅིག་རྩལ་ཡ་ཆ་ཚང་ཚང་པའི་དོན་གྱིས་ཨ་ནི་ད་ བདེ་བ་ཉམས་སུ་མྱོང་ཡ་གི་དུས་ཚོད་སླེབས་པའི་དོན་ཡིན་པ་རེད་བ། གང་ལྟར་ང་ཚོས་ད་ན་ཚོད་16་པ་ཟེར་དེ་ད་གཟུགས་པོ་ཆ་ཚང་ཡོངས་སུ་ལོང་བ། ཚད་ལོང་བ། འོ་འདི་འདྲ་ཅིག་བཤད་དགོས་རེད་བ། ཁོ་བྱེད་དུས་ད་དེའི་དུས་ཚོད་དེ་ལ་ཨ་ནི་སོ་སོ་བུ་བུ་མོ་ཕོ་མོ་ཡི་དགའ་བདེ་མྱོང་བ་དེའི་ཟེར་ན་ད་དགའ་བདེ་མྱོང་བ་ཐོག་མ་དེ་ཆགས་བསྡད་དུས་ཨ་ནི་དམིགས་བསལ་སྤྲོ་ཉམས་ཞེ་པོ་ཅིག་ཡོད་པ་ཡིན་པ་རེད་རེད་བ། འོ་འདི་ལ་ཨ་ནི་གཞོན་ནུའི་བདེ་བ་ཟེར་ནས་འོ་འདི་འདྲའི་མིང་བཏགས་པ་རེད། བྱས་ཙང་ད་སྦྱོར་ལམ་གྱི་གནས་སྐབས་སུ་དཀའ་ལས་རྒྱབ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 ་ནས་དྲོད་རྩེ་མོ་བཟོད་པ་ཆོས་མཆོག་སྐབས་སུ་དཀའ་ལས་རྒྱབ་རྒྱབ་རྒྱབ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་ཨ་ནི་ཐེག་ཆེན་གྱི་དབང་དུ་བྱས་ན་ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཐོབ་པ་དང་ཨ་ནི་དེ་འགོག་བདེན་ཅིག་ཐོབ་དགོས་རེད། འོ་ད་དེ་བདེ་བ་བསམ་གྱིས་མི་ཁྱབ་པ་སོ་སོ་སྐྱེ་བོ་ནས་ཨ་ནི་ཡ་ཉོན་མོངས་ལ་ཉོན་མོངས་ཀུན་བརྟགས་ལ་ཆགས་བྲལ་བྱས་པའི་ཨ་ནི་འགོག་བདེན་ཅིག་ཐོབ་དགོས་རེད། འོ་དེ་བདེ་བ་དེ་འགོག་བདེན་དེར་ཆགས་བསྡད་རེད། འོ་དེ་འདྲའི་གི་བདེ་བ་དེ་གཞོན་ནུའི་བདེ་བ་དང་གཅིག་པ་རེད་ཟེར་ནས་དཔེ་སྦྱར་ནས་གསུངས་པ་ཡིན་པ་རེད། འོ་དེ་འདྲའི་དགའ་བདེ་དེ་བརྗོད་དུ་མེད་དོ་དིང་རི་བ་ཟེར། རེད་བ། ད་གཞོན་ནུའི་བདེ་བ་དེ་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་བདེ་བ་གཉིས་པོ་དེ་ལ་དཔེ་བཞག་ནས་རེད་བ། དཔེ་བཞག་ན་འགྲིག་གི་མེད་འགྲོ། འོ་དེ་འདྲ་ཞིག་ངས་ཚོད་དཔག་བྱས་ནས་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ལ་དཔེ་བཞག་ནས་ཞུ་གི་ཡོད། འོ་འདི་ལ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་དེའི་སྙིང་པོ་དེ་ཨ་ནི་རྟོགས་པའི་ཉམས་ཤར་ཡོང་དུས་ག་ལ་དགའ་བདེ་བརྗོད་དུ་མེད་དོ་དིང་རི་བ་ཟེར། དེ་འདྲའི་བདེ་བ་དེ་ཨ་ནི་བརྗོད་དུ་མེད་པ་ཟེར་དུས་ག་ལ་ད་བསམ་གྱིས་མི་ཁྱབ་པ། ཨ་ནི་ངས་སྟོང་ཉིད་རྟོགས་སོང་། ད་ང་ལ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་དངོས་གཉེན་བྱས་པའི་ཨ་ནི་དེ་བྲལ་བའི་བྲལ་འབྲས་ཨ་ནི་འགོག་བདེན་དེ་ཐོབ་སོང་ཟེར་གྱི་ཡོད་རེད་བ། འོ་ད་བདེ་ཉམས་ཤིག་ད་དེ་འདྲའི་བདེ་ཉམས་དེ་ཨ་ནི་མུ་མཐུད་ནས་ཨ་ནི་ཡར་གོང་ནས་གོང་དུ་འཕེལ་དུས་ཨ་ནི་ཡར་དེ་ནི་ཐེག་ཆེན་ག་རེ་ཟེར་བ་རེད་ད། ཚོགས་ལམ་ག་ཚད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཐོབ་པ་དང་དེ་ནི་ས་དང་པོ་ནས་ཡར་རིམ་པས་ཕྱིན་ནས་ཨ་ནི་ས་བཅུ་རིམ་འཛེགས་ཀྱི་གོང་ནས་གོང་དུ་འཕེལ་ནས་ས་བཅུའི་ཐ་མ་དེ་ལ་རྒྱུན་མཐའ་བར་ཆད་མེད་ལམ་ཟེར། རྒྱུན་མཐའ་བར་ཆད་མེད་ལམ་ནས་རྩེ་གཅིག་གིས་མཉམ་པར་བཞག་ཡོང་དུས་གང་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ནི་སྐད་ཅིག་དང་པོ་དེ་ལ་ཨ་ནི་སངས་རྒྱས་གོ་འཕང་ཐོབ་དགོས་པ་ཡིན་པ་རེད། འོ་དེ་འདྲ་ཟེར་ནས་འོ་དེ་གསུངས་བཞག་རྟོགས་པའི་ཉམས་ཤར་བའི་དཔེ་ནི་གཞོན་ནུ་མའི་བདེ་བ་དང་འདྲ་བས་གསུངས་འདུག་བ། དགའ་བ་དང་བདེ་བའི་ཉམས་དེ་ནི་ཚིག་གིས་བརྗོད་དུ་མེད་དོ། ཨ་ནི་འདི་ལ་ཨ་ནི་བརྗོད་དུ་ཡོད་མ་རེད་ཟེར་དུས་གང་ལ་འདི་འདྲས་འདུག་ཟེར་ནས་བཤད་མི་འདུག་བ། འོ་འདི་འདྲས་དཔེ་བཞག་པ་རེད། འོ་དེ་གསུངས་བཞག་དེ་ཡང་འཁོར་ལོ་རང་གནས་སུ་གྲོལ་བས། དེ་ཡང་འཁོར་ལོ་རང་གནས་སུ་གྲོལ་བས། ཨ་ནི་དགའ་བ་བཞིའི་ཡེ་ཤེས་སྐྱེས་ནས་སྤྲོས་མེད་ལྷན་ཅིག་སྐྱེས་པ་རྟོགས་པ་འདི་ནི། ཨ་ནི་བིར་བ་པའི་གདམས་པ་ཡིན་ནོ་གསུངས་བཞག་ད་བིར་བ་པ་ཟེར་དེ་རྒྱ་གར་གྱི་གྲུབ་ཆེན་ཅིག་རེད། འོ་ཁོང་གིས་ཨ་ནི་གདམས་པ་འདིའི་ནང་ལོགས་ལ་ད་ཁོ་རང་གི་སློབ་མ་རྣམས་ལ་གདམས་ངག་སྟོན་ཡོང་དུས་གང་ལ་དེའི་གདམས་པ་དེ་ག་རེ་རེད་ཟེར་ན་གདམས་ངག་མང་པོ་ཞིག་འདིའི་ནང་ལ་ཕྱོགས་སྒྲིག་གནང་འདུག་ཨ། འོ་དེ་བིར་བ་པའི་གདམས་པ་དེ་ག་རེ་རེད་ཟེར་ན་འཁོར་ལོ་རང་གནས་སུ་གྲོལ་བས། འཁོར་ལོ་ཟེར་དེ་ག་རེའི་འཁོར་ལོ་རེད་ཟེར་ན་དགའ་བ་བཞི། དགའ་བ་བཞི་ཟེར་དེ་ད་ཡང་གསང་སྔགས་ཀྱི་སྐབས་སུ་དགའ་བ་བཞི་ཞིག་རྒྱུད་ལ་སྐྱེ་ཡ་རེད། དགའ་བ། ཨ་ནི་མཆོག་ཏུ་དགའ་བ། དགའ་བྲལ་གྱི་དགའ་བ། ལྷན་ཅིག་སྐྱེས་པའི་དགའ་བ་ཟེར་ཕལ་ཆེར་འདི་ཡིན་པ་ཡོད། གང་ལྟར་དགའ་བ་བཞི་འདུག་ཟེར་ནས་ཐོབ་ཡ་རེད། འདི་དགའ་བ་འདི་ནོར་བུ་ལ་དཔེ་བཞག་ནས་ང་ཚོ་ནོར་བུ་དགའ་འཁྱིལ་ཟེར་བཞིན་དེ་ནོར་བུ་དགའ་འཁྱིལ་ཟེར་དེ་ལ་དགའ་བ་བཞི་ཡོད་རེད། འོ་འདི་དགའ་བ་བཞི་པོ་འདི་འདི་ཨ་ནི་འཁོར་ལོ་ནང་བཞིན་འཁོར་ནས་རེད་བ། འོ་འཁོར་ལོ་རང་གནས་སུ་གྲོལ་བས་འཁོར་ལོ་ནང་བཞིན་འཁོར་ནས་འདི་ཁོ་རང་ཁོ་རང་དུ་གྲོལ་བས་ཟེར་ན་འདི་ལ་ཆགས་པ་དང་ཞེན་པ་མེད་པ་བྱས་གྲོལ་བས། དགའ་བ་བཞིའི་ཡེ་ཤེས་སྐྱེས་ནས་ཨ་ནི་སྤྲོས་མེད་ལྷན་ཅིག་སྐྱེ་བ་རྟོགས་པ་དེ་ནི། སྤྲོས་མེད་ཟེར་ན་ད་འདི་ལ་དབྱིངས་དང་དེ་འདྲས་ཀྱི་ཨ་ནི་རྣམ་རྟོག་དང་དེ་འདྲས་མེད་པའི་ཐོག་ནས་འདི་འདྲའི་དགའ་བ་བཞི་རྒྱུད་ལ་སྐྱེས་པ་དེ་ཡང་འདི་དགའ་བ་རེད་བསམ་པའི་གི་རྣམ་རྟོག་གི་རྟོག་པ་དེ་མེད་པ་བྱས་རེད་བ། སྤྲོས་མེད་ཀྱི་ལྷན་ཅིག་སྐྱེས་པ་ཨ་ནི་རྟོགས་པ་འདི་ནི་བིར་བ་པའི་གདམས་པ་ཡིན་གསུངས་ནས་ད་འོ་འདི་འདྲ་གསུངས་ཤག་ད་འདི་ལ་ཨ་ནི་དམ་པ་རིན་པོ་ཆེ་ག་རེ་གསུངས་ཤག་ཟེར་ན། དམ་པ་རིན་པོ་ཆེ་ཞལ་ནས་ང་དང་ནམ་མཁའ་ལ་རྟོག་པ་མེད། རང་ལུས་ལྷ་སྐུར་ཤེས་པས་དམིགས་པའི་ཏིང་འཛིན་དང་བྲལ། སྟོང་འཛིན་དང་བྲལ། རང་སེམས་བླ་མ་རུ་ཤེས་པས་གཞན་ལ་གསོལ་བ་མི་འདེབས། མཁའ་འགྲོ་ལུས་ལ་ཚང་བས་ཚོགས་འཁོར་གཞན་ལ་མི་བསྐྱིལ། སྣང་བ་ཕྱོགས་མེད་དུ་དག་པས་གཉིས་འཛིན་གྱི་རྟོག་པ་དང་བྲལ། མཐའ་བཞི་རང་སར་གྲོལ་བས་བློ་ཡི་སྤྲོས་པ་དང་ཟད། རིག་པ་འགྲོ་འོང་མེད་པས། ཨ་ནི་ངས་རྟོགས་པའི་གླེང་སློང་མི་ཤེས་པར་འདུག་གསུངས་ནས། འོ་དེ་འདྲ་གསུངས་ཤག་ད་འདི་འགྲེལ་བཤད་ཚིག་འགྲེལ་འདྲ་བོ་ཞུས་པ་ཡིན་ན། ང་དང་ནམ་མཁའ་ལ་རྟོག་པ་མེད། ང་ལ་ཡང་ཨ་ནི་རྟོག་པ་མེད་ཟེར་ན་ད་ཅིག་ཆགས་སྡང་གི་རྣམ་རྟོག་གི་ཨ་ནི་བློ་མེད་གསུང་བ་ར། ཨ་ནི་ནམ་མཁའ་ལ་ཡང་ཁ་སྐད་སྟོང་པ་སྟོང་རྐྱང་རེད། ནམ་མཁའ་ལ་ཡང་ཁ་སྐད་ཡོད་མ་རེད། དེ་ནང་བཞིན་ངའི་བློ་ལ་ཡང་ང་ལ་ཡང་དེ་འདྲའི་རྣམ་རྟོག་ཁ་སྐད་མེད་གསུང་བ་རེད། ང་དང་ནམ་མཁའ་ལ་རྟོག་པ་མེད་གསུང་། རེད་བ། རྟོག་པ་དེ་ར་ཏ་བཏགས་ན་རོ་རྟོ་ག་རྟོག་རེད་ད། ཨ་ནི་རྣམ་རྟོག་གི་རྣམ་རྟོག་དེ་རེད། རྟོག་པ་དེ་རེད། རང་ལུས་ལྷ་སྐུར་ཤེས་པས་ཨ་ནི་དམིགས་པའི་སྟོང་འཛིན་དང་བྲལ་ཟེར། འོ་དེ་འདྲ་ལ་བརྟེན་ནས་རྟོག་པ་མེད་པ་ལ་བརྟེན་ནས་རང་ལུས་ཨ་ནི་ལྷ་ཡི་སྐུར་ཤེས་པས་ཟེར། རང་དང་ལྷ་དབྱེར་མེད་དུ་བསྒོམས་ནས། ད་ལྷ་སྒོམ་དུས་སྒང་ལ་སྟོང་པ་ཉིད་ལ་བག་ཆགས་ཤིག་མ་བཞག་ན། ང་ཚོས་ལྷག་པའི་ལྷ་དེ་ཚོ་སྒོམ་ཡས་ལ་ཡོང་ཡ་ཡོད་མ་རེད། རེད་བ། ལྷག་པའི་ལྷ་འཇིག་རྟེན་ལས་འདས་པའི་ལྷ་སྒོམ་གྱི་ཡིན་ན་ད་ང་ཚོ་སྒོམ་ཡས་དེ། སྔགས་ཀྱི་སྐབས་སུ་ལྷ་སྒོམ་ཡས་དེ་འཇིག་རྟེན་ལས་འདས་པའི་ལྷ་སྒོམ་དགོས་རེད་མ་གཏོགས་འཇིག་རྟེན་པའི་ལྷ་སྒོམ་ན་འགྲིག་གི་མ་རེད་བ། བྱས་ཙང་འཇིག་རྟེན་པའི་ལྷ་སྒོམ། འཇིག་རྟེན་ལས་འདས་པའི་ལྷ་སྒོམ་པ་དེའི་ཟེར་ན་ཡིན་གཅིག་མིན་གཅིག་སྟོང་སྦྱང་བྱེད་དགོས་རེད། གལ་སྲིད་སྟོང་ཉིད་མངོན་སུམ་དུ་མ་རྟོགས་ན་ཡང་སྟོང་ཉིད་ཅིག་བསྒོམས་ནས། སྟོང་ཉིད་འདྲ་བོ་ཅིག་བསྒོམས་ནས་དེ་ཨ་ནི་ལྷ་ཡི་སྐུར་ དམིགས་ནས་དེ་འདྲས་བྱས་རེད་མ་གཏོགས། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ལ་ཨ་ནི་ག་རེ་ཟེར་ཏེ་འཇིག་རྟེན་འདས་པའི་ལྷ་སྒོམ་ཐུབ་ཡ་ཡོད་མ་རེད། བྱས་ཙང་འཇིག་རྟེན་འདས་པའི་ལྷ་ཡིན་ན་འཇིག་རྟེན་ལས་འདས་པ་ཟེར་ཨ་ནི་འཕགས་པའི་ལྷ། འོ་དེ་གས་དེ་ཨ་ནི་ཡིན་གཅིག་མིན་གཅིག་ཟབ་མོ་སྟོང་པ་ཉིད་ཀྱི་རང་ལུས་ལྷ་སྐུར་ཤར་བའི་ཐོག་ནས་སྒོམ་དགོས་པ་ཡིན་པ་རེད། རང་ལུས་ལྷ་སྐུར་ཤེས་པའི་དམིགས་པའི་ཨ་ནི་སྟོང་འཛིན་དང་བྲལ་བྱས། རང་སེམས་བླ་མ་རུ་ཤེས་པས་གཞན་ལ་གསོལ་བ་མི་ཐེབས། ད་རང་ཉིད་ཨ་ནི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་རང་ཉིད་བྱས། བླ་མ་བྱས། ལྷག་པའི་ལྷ་གསུམ་པོ་དེ་ངོ་བོ་དབྱེར་མེད་དུ་བསྒོམས་པས་ཨ་ནི་བླ་མ་གཞན་ལ་གསོལ་བ་འདེབས་དགོས་ཡ་གང་ཡང་མི་འདུག་ཟེར། རང་ཉིད་བླ་མ་རུ་གསལ་བསྡད་རེད་བ། གསལ་བསྡད་དུས་སྒང་ལ་བླ་མ་གཞན་ལ་ཨ་ནི་གསོལ་བ་འདེབས་དགོས་ཡ་གང་ཡང་མི་འདུག་ཟེར། ད་གསང་སྔགས་ཀྱི་ཚད་མཐོ་བ་རེད་བ་དེ་ཚོ། འོ་དེ་འདྲ་ཤེས་པས་གསོལ་བ་འདེབས་མི་ཐེབས། མཁའ་འགྲོ་ལུས་ལ་ཚང་བས་ཚོགས་འཁོར་གཞན་ལ་མི་འཁྱིལ་ཟེར། འོ་དེ་འདྲ་བྱེད་དུས་ད་རང་སེམས་དང་བླ་མ་ལྷག་པའི་ལྷ་གསུམ་དབྱེར་མེད་དུ་བསྒོམས་པ་ལ་བརྟེན་ནས་ཨ་ནི་མཁའ་འགྲོ་ལ་སོགས་པ་འདི་ཚོ་ཡང་འབད་མེད་ལྷུན་གྲུབ་ཀྱིས་ང་རང་ཚོས་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་བ། འོ་དེ་འདྲ་ཅིག་ཆགས་ཡོད་རེད། རེད་བ། ལྷག་པའི་ལྷ་དང་ཨ་ནི་བླ་མ་རང་ཉིད་ངོ་བོ་དབྱེར་མེད་དུ་བསྒོམས་པ་ལ་བརྟེན་ནས་ཨ་ནི་མཁའ་འགྲོ་འདི་ཚོ་མཁའ་འགྲོ་ཆོས་སྐྱོང་ལ་སོགས་པ་རྣམས་ཨ་ནི་རང་ལ་ཨ་ནི་བྲན་གཡོག་བྲན་དུ་བས་ཏེ་འདུག་སེ་བཀོལ་ཐུབ་པ་དེ་འདྲ་ཡོང་བ་ཡིན་པ་རེད། འོ་དེ་འདྲ་བྱེད་དུས་ཨ་ནི་ཚོགས་འཁོར་གཞན་ལ་སྐྱེལ་དགོས་མ་རེད། ཚོགས་འཁོར་དེ་རང་ཉིད་ཀྱིས་མཆོད་ནས་རང་ཉིད་ཀྱིས་ཨ་ནི་རང་ཉིད་རང་ལ་ཚོགས་འཁོར་ཕུལ་བས་མ་གཏོགས་མི་ལ་ཨ་ནི་ཚོགས་ཕུལ་དགོས་ཡ་ཡི་ཨ་ནི་དེ་འདྲའི་གི་གནས་སྟངས་ཡོད་མ་རེད་ཟེར་ནས། འོ་དེ་རེད་ཤག་མཁའ་འགྲོ་ལུས་ལ་ཚང་བས་ཨ་ནི་ཚོགས་འཁོར་གཞན་ལ་མི་འཁྱིལ་བྱས། སྣང་བ་ཕྱོགས་མེད་དུ་དག་པས་གཉིས་འཛིན་གྱི་རྟོག་པ་དང་བྲལ། ད་དེ་འདྲའི་གི་བདེན་མེད་ཀྱི་རྣམ་པ་ཤར་བའི་སྣང་བ་ཕྱོགས་མེད་དུ་ཟེར་ན་ཨ་ནི་མཐའ་ཅི་ཡང་མེད་པ་བྱས། མཐའ་མེད་དུ་དག་པས་གཉིས་འཛིན་གྱི་ཟེར་ན་ད་དེ་རེད། རྟག་མཐའ་དང་ཆད་མཐའ་གཉིས། གཉིས་འཛིན་གྱི་རྟོག་པ་དང་བྲལ། རེད་བ། རྟོག་པ་དང་བྲལ། ཨ་ནི་མཐའ་བཞི་དང་མཐའ་བཞི་རང་སར་གྲོལ་བས་བློ་ཡི་སྤྲོས་པ་ཟད། རིག་པ་འགྲོ་འོང་མེད་པས་ཟེར། རིག་པ་ལ་ཨ་ནི་འགྲོ་བ་དང་འོང་བ་ཡོད་མ་རེད། ད་ནང་བཞིན་གྱི་ངས་རྟོག་པའི་གླེང་སློང་མི་ཤེས་པ་འདུག་ད་ངས་ང་ལ་རྟོགས་པ་དེ་འདྲས་ཅིག་རྒྱུད་ལ་སྐྱེས་སོང་ཟེར་གྱི་ཨ་ནི་གླེང་སློང་བྱེད་ཤེས་ཁོ་རང་མི་འདུག་གསུང་བ་ཡིན་པ་རེད། ད་མདོར་བསྡུས་ན་སྨྲ་བསམ་བརྗོད་མེད་ཟེར་ཏེ། འོ་དེ་འདྲས་གསུངས་ཤག་ཡ་ཡ། འོ་ལགས་སོ། ད་དེ་ནི་དེ་ཡང་རྣམ་ཐར་ལས། དེ་ནས་མེ་མོ་བྱ་ལོས། བྱ་ཡི་ལོ། ཨ་ནི་དགུན་ཟླ་འབྲིང་པོ། ཧོར་ཟླ་12པའི་ཚེས་4། རབ་བྱུང་2པའི་ནང་ཚན། 117ལ་བབས་པའི་ཉི་མ། ད་ཕ་དམ་པ་སངས་རྒྱས་མྱ་ངན་ལས་འདས་པའི་དུས་ལ་བབས་པའི་གནས་སྐབས་སུ་རེད་ཤག་རེད་བ། རབ་བྱུང་2པའི་ནང་ཚན་སྤྱི་ལོ་1117ལ་བབས་པའི་ཉི་མ། ཨ་ནི་དགོང་མོ་སོང་ཙང་ན་ཟེར། ད་དགོང་མོ་ཧྲོས་དེ་འདྲ་ལ་ཧྲོས། དགོང་མོ་དགོང་ས་ཟེར་དེ་འདྲ་ཞིག་ལ་ཨ་ནི་ག་རེ་བྱས་རེད་ཟེར་ན། དམ་པ་རིན་པོ་ཆེ་ཞལ་ནས་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ང་ན་གི་འདུག་གསུངས་པ་རེད། སྤྱིར་བཏང་དམ་པ་རིན་པོ་ཆེ་ལ་སྨྱུང་གནས་དང་ཚ་ཡ་ཟེར་ཡ་འདྲ་ག་གེ་ཡོད་མ་རེད། གང་ཟེར་ན་ཁོང་ཨ་ནི་བའི་རྫོགས་པ་ཆེན་པོའི་ཉམས་ལེན་གྱི་ཨ་ནི་དེ་འདྲའི་གི་ད་རྣམ་རྟོག་དང་ན་བ་དང་ཚ་བ་ཟེར་ཡ་དེ་ཚོ་ད་ཆ་ཚང་བྲལ་བ་རེད་བ། སངས་རྒྱས་ཀྱི་སྐུ་ལ་ན་བ་དང་ཚ་བ་ཡོད་མ་རེད། འོ་དེ་ནང་བཞིན་ཨ་ནི་དམ་པ་རིན་པོ་ཆེ་ལ་ན་བ་དང་ཟེར་འདྲ་ཡོད་མ་རེད། ཡིན་ན་ཡང་ད་དམ་པ་རིན་པོ་ཆེ་ཞལ་ནས་གསུང་ཡ་དེ་ལ་ང་ནའོ་གསུང་བ་ཡིན་པ་རེད། ད་ནའོ་ཟེར་དེ་ན་སྟངས་དེ་ག་རེ་རེད་ཞུས་ན། ནའོ་གསུངས། དེའི་ཚེ་བླ་མ་དྷརྨ་ཙཀྲ་སྐུ་དྲུང་ན་བཞུགས་པས་ཟེར། དེའི་སྐབས་སུ་ང་ནའོ་གསུང་དུས་སྒང་ལ་བླ་མ་དྷརྨ་ཙཀྲ་ཞུ་མཁན་དེ་ཨ་ནི་སྐུ་དྲུང་ན་བཞུགས་ཡོད་རེད། ཞུས་ཡོད་ཙང་ད་བླ་མ་དྷརྨ་ཙཀྲ་ཡིས་ཨ་ནི་ག་རེ་ཞུས་པ་རེད་ཟེར་ན། དམ་པ་ཅི་སྙུང་ལགས་ཞུས་པ་ཡིན་པ་རེད། དམ་པ་རིན་པོ་ཆེ་ག་རེ་སྙུང་གི་འདུག་ཟེར་ནས་ཞུས་པ་ཡིན་པ་རེད། ཨ་ནི་དམ་པ་རིན་པོ་ཆེ་ལན་ཅིག་གསུང་གི་རེད་བ། ངོ་བོ་སྟོང་པ་ཉིད་ནའོ་ཟེར། བྱས་ཙང་ད་ཞུས་ཡིན་པ། ད་དམ་པ་རིན་པོ་ཆེ་ལ་སྙུང་བ་དང་ཚ་བ་དང་ཟེར་དེ་འདྲ་ག་གེ་ཡོད་མ་རེད་ཟེར། རེད་བ། གང་ཟེར་སྟོང་པ་ཉིད་ལ་རྣམ་པར་ཨ་ནི་བྱང་ཆུབ་པའི། མདོར་བསྡུས་ན་ད་རྫོགས་པ་ཆེན་པོའི་ཉམས་ལེན་གྱི་གང་ཟག་དེ་ཚོ་ལ་ད་དེ་འདྲའི་གི་ན་བ་དང་ཚ་བ་ཟེར་འདྲ་ཤར་གྱི་ཡོད་མ་རེད་བ། བྱས་ཙང་ཨ་ནི་ག་རེ་སྙུང་གི་འདུག་ཞུ་དུས་ངོ་བོ་སྟོང་པ་ཉིད་ནའོ་ཟེར། སྟོང་པ་ཉིད་ན་གི་འདུག་གསུང་བ་ཡིན་པ་རེད། ད་མདོར་བསྡུས་ན་དེ་དུས་སྒང་ལ་རང་གི་ཉམས་རྟོགས་དེ་གྱད་དེ་གདུལ་བྱ་ལ་མར་བསྟན་གནང་གི་འདུག་བ། ན་ཟེར་དེ་ད་ཅིག་ཚིག་ཙམ་ཅིག་རེད་མ་གཏོགས། དོན་དམ་པ་ལ་གང་ལྟར་མར་རྒྱུ་དང་རྐྱེན་ཅིག་བསྐུལ་ནས་ཨ་ནི་མར་གང་ལྟར་ལམ་དང་རྟོགས་པ་དེ་མར་ད་གདུལ་བྱ་ལ་མར་བསྟན་པར་མཛད་དེ་རེད་འདུག་བ། ངོ་བོ་སྟོང་པ་ཉིད་ནའོ་གསུངས་བཞག་སྟོང་པ་ཉིད་ལ་ན་ཡ་ཅིག་ད་ག་བ་ཡོད་རེད་བ། སྟོང་པ་ཉིད་ན་གི་འདུག་གསུང་བ་རེད། ཨ་ནི་སྙུང་ལུགས་ཇི་ལྟར་སྙུང་ཟེར། སྙུང་སྟངས་དེ་ག་འདྲས་སེ་སྙུང་གི་འདུག་ཟེར་ནས་ཡར་དྲི་བ་ཞུས་པ་རེད། ད་དྷརྨ་ཙཀྲ་དང་གང་ལྟར་ཕ་དམ་པ་སངས་རྒྱས་རྣམ་པ་གཉིས་ཀྱིས་ཨ་ནི་མདོར་བསྡུས་ན་ཟབ་མོ་སྟོང་པ་ཉིད་སྐོར་ལ་བགྲོ་གླེང་མཛད་པ་རང་ཆགས་བསྡད་རེད་བ། སྙུང་ལུགས་ཇི་ལྟར་སྙུང་ཞུས་པས། ཆོས་ཐམས་ཅད་རང་བཞིན་གྱིས་སྐྱེ་འགག་མེད་པ་དང་། ད་སྙུང་སྟངས་དེ་ག་འདྲས་སྙུང་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་སྐྱེ་འགག་མེད་པ་ཟེར། སྐྱེ་བ་དང་འགག་པ་མེད་པ་ཟབ་མོ་སྟོང་པ་ཉིད་ཀྱི་ངང་ལ་གསུངས་པ་རེད། སེམས་དངོས་པོའི་གཤིས་ཀྱིས། སེམས་ཀྱི་དངོས་པོའི་གཤིས་དེ་ག་རེ་རེད་ཟེར་ན་ཨ་ནི་ལུགས་གཉིས་གཅིག་ཏུ་འདྲེས་ནས་དབྱེར་མི་ཕྱེད་པར་ནའོ་ཟེར། ད་ལུགས་གཉིས་གཅིག་ཟེར་ན་ཀུན་རྫོབ་ཀྱི་ལུགས་དང་ཨ་ནི་དོན་དམ་པའི་ལུགས་གཉིས་ཡོད་རེད་བ། འོ་དེ་ཕལ་ཆེར་ལུགས་གཉིས་ཟེར་ན་དེ་ཡིན་གྱི་རེད། ཀུན་རྫོབ་ཀྱི་ལུགས་དང་དོན་དམ་པའི་ལུགས་གཉིས། ལུགས་གཉིས་གཅིག་ཏུ་འདྲེས་ནས་ཟེར་དུས་སྒང་ལ་ཨ་ནི་ཀུན་རྫོབ་དང་དོན་དམ་གཉིས། མདོར་བསྡུས་ན་བྱང་ཆུབ་སེམས་དང་སྟོང་ཉིད་གཉིས་པོ་དེ་ཟུང་དུ་འབྲེལ་ནས་ན་གི་འདུག་གསུང་བ་རེད། དེ་སྤྱིར་བཏང་བྱས་ན་ན་བ་མ་རེད་བ། རྟོགས་པ་རྒྱུད་ལ་སྐྱེ་བ་རེད་བ། ད་འདི་མདོར་བསྡུས་ན་འདིའི་ཉམས་རྟོགས་དེ་གྱད་དེ་མར་ད་གདུལ་བྱ་ལ་བསྟན་པར་མཛད་པ་ཡིན་པ་རེད་བ། འདྲེས་ནས་ནའོ་གསུངས། དུས་ཇི་ཙམ་སྙུང་ན་ཟེར། ད་ག་དུས་ཚོད་ན་སོང་ཟེར་ནས་ཞུས་པ་ཡིན་པ་རེད། ག་དུས་ན་སོང་ཟེར་ཞུས་ན། ཨ་ནི་ཞུས་པས་མ་རིག་པའི་ཁང་བུ་རང་སར་རྡིབ་ཟེར། ད་ག་དུས་ན་བ་རེད་ཟེར་ན་མ་རིག་པའི་ཁང་བུ་རང་སར་རྡིབ་ཟེར། ད་སྔར་མ་རིག་པའི་དབང་གིས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ད་རྣམ་རྟོག་གི་ཆ་མང་པོ་གིས་ཨ་ནི་ཁང་པ་འདྲ་བོ་ཅིག་ཆགས་བསྡད་རོ། འོ་དེ་ཁང་པ་དེ་རྡིབ་སོང་ཟེར། མ་རིག་པའི་ཁང་བུ་རང་སར་རྡིབ་ཟེར་དུས་མ་རིག་པ་རང་སར་ཞི་སོང་ཟེར། ད་ནང་བཞིན་སྤྲོས་བྲལ་གྱི་ཆོས་སྐུས་ནམ་ལངས་ཚུན་ལ་ནའོ་ཟེར། འོ་དེ་འདྲ་བྱས་ནས་ད་མ་རིག་པའི་ཁང་བུ་རང་སར་རྡིབ། སྤྲོས་བྲལ་གྱི་ཆོས་སྐུས་ནམ་ལངས་ཚུན་ཆད་ལ་ནའོ་ཟེར། ད་སྤྲོས་བྲལ་ཟེར་དུས་སྒང་ལ་ཟབ་མོ་སྟོང་པ་ཉིད་ལ་ཞུ་བ་རེད། སྤྲོས་པ་དང་བྲལ་བ་ཟེར་ཏེ། སྤྲོས་བྲལ་ཆོས་སྐུས་ནམ་ལངས་ཚུན་ཆད་ལ་ནའོ་ཟེར། ད་ནམ་ཧྲོས་པ་དང་ཐོ་རངས་ཟེར་གྱི་འོ་དེ་འདྲས་ཀྱི་ཅིག་དུས་ཚོད་ལ་སྦྱར་གནང་འདུག་བ། ནམ་ཧྲོས་དེ་ག་རེ་ཟེར་ན་མ་རིག་པའི་ཁང་བུ་རྡིབ་པ་དེ་ནམ་ཧྲོས་པ་བྱས། མ་རིག་པ་མེད་པ་ཆགས་པ་དེ་ལ་ནམ་ཧྲོས་པ་བྱས། སྤྲོས་བྲལ་གྱི་ཆོས་སྐུས་ནམ་ལངས་པ་ཟེར་ཏེ་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་སྤྲོས་བྲལ་གྱི་རང་བཞིན། འོ་དེ་ཨ་ནི་རྟོགས་པ་འོ་དེ་འདྲས་བྱས་ནས་དེ་བར་དུ་ལ་ན་སོང་ཟེར་གསུངས་པ་རེད། མདོར་བསྡུས་ན་ད་འདི་འདྲས་ཀྱི་ང་ཚོ་མ་སོང་ད་སྟོང་ཉིད་དང་བྱང་ཆུབ་སེམས་ཟུང་དུ་འབྲེལ་བའི་བདེ་ཉམས། ད་མདོར་བསྡུས་ན་རྫོགས་པ་ཆེན་པོ་ཞུས་ན་འགྲིག་པ་རེད། རྫོགས་པ་ཟེར་དེ་ད་ཡོངས་སུ་རང་གི་རྒྱུད་ལ་སྐྱེས་པ་དེ་ལ་རྫོགས་པ་ཟེར་ཏེ། ལམ་ཡོངས་རྫོགས་རང་གི་རྒྱུད་ལ་སྐྱེས་པ་དེ་ལ་རྫོགས་པ་ཟེར་དེ་འདྲ་ཞུ་མེད་འགྲོ། ངོ་སྤྲོས་བྲལ་ཆོས་སྐུས་ནམ་ལངས་ཚུན་ཆད་ལ་ནའོ་གསུངས། ད་སྙུང་བ་དེ་ལ་ཅི་ཕན་ཞུ་བས། ཨ་ནི་དེ་འདྲས་སྙུང་དགོས་ན་ད་དེ་ལ་ག་རེ་བྱས་ན་ཕན་གི་རེད་གསུང་བ་ཡིན་པ་རེད། དེ་ནི། ཕྱི་ཡུལ་གྱི་སྣང་བ་ནུབ། ནང་སེམས་ཀྱི་དྲན་པ་སྟོར། ཚོགས་དྲུག་གི་དབང་པོ་འགགས་ན་ཕན་ནོ་ཟེར། ད་དེ་ལ་ཕན་ཡ་དེ་ག་རེ་ཕན་གི་རེད་ཟེར་ན་ཕྱི་ཡུལ་གྱི་སྣང་བ་ནུབ་པ་རེད། དེ་ལ་ཕན་ཡ་དེ་ལ། ཕྱི་ཡུལ་གྱི་སྣང་བ་ནུབ། ནང་སེམས་ཀྱི་དྲན་པ་སྟོར། ཚོགས་དྲུག་གི་དབང་པོ་འགགས་ན་ཕན་ནོ་ཟེར། ད་ཚོགས་དྲུག་ཟེར་དེ་ད་དེ་རེད། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར། སྣའི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ལ་སོགས་པའི་དབང་པོའི་ཚོགས་དྲུག་དེ་དབང་པོ་དེ་གྱད་དེ་འགགས་ནས། ཨ་ནི་ཟག་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་བ་རེད་བ། འོ་དེ་འདྲས་ཅིག་འགགས་ནས་ཟག་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་ན་ཨ་ནི། སྐྱེ་ན་འདི་ཕན་གི་རེད་གསུངས་པ་ཡིན་པ་རེད། དེར་ཨ་ནི་བླ་མ་དྷརྨ་ཙཀྲས་ཡང་བསྐྱར་དྲི་བ་ཅིག་བྱུང་། དམ་པ་གྲོངས་པ་མིན་ནམ་ཟེར། ཨ་ནི་དམ་པ་ཁྱེད་རང་གྲོངས་ཚར་བ་མ་རེད་པས་ཟེར། འོ་དེ་འདྲས་ཅིག་བཀའ་འདྲི་ཞུས་པ་རེད། གྲོངས་པའི་ཤག་ནི་མེད་ན་ཞུས་པས། དམ་པའི་ཞལ་ནས། ཨ་ནི་ང་གྲོངས་པའི་གི་ཨ་ནི་ཤག་ནི་མེད་ཟེར། ད་ཟབ་མོ་སྟོང་པ་ཉིད་ཀྱི་ངང་ལ་མཉམ་པར་བཞག་ནས་ཞུ་དུས་ཤག་དང་ཨ་ནི་ཕྱི་དང་ནང་གི་ཁྱད་པར་དབྱེ་བ་ག་གེ་ཡོད་མ་རེད་བ། བྱས་ཙང་ང་གྲོངས་པའི་ཤག་ནི་མེད་གསུངས་ཞུས་པ་རེད། གྲོངས་པའི་ཤག་ནི་མེད་ཟེར་ན་ཨ་ནི་གྲོངས་ཡ་ཁོ་རང་མེད་གསུངས་པ་རེད་བ། དོན་དག་རྡོག་རྡོག་ལ། ཕ་དམ་པའི་ཞལ་ནས་ཡང་དག་པའི་དོན་རྟོགས་པའི་དུས་སུ་བླ་མ་ལ་འདས་གྲོངས་མེད་ཀྱི་ཟེར། བྱས་ཙང་ཡང་དག་པའི་དོན་རྟོགས་པའི་ཨ་ནི་དེ་འདྲས་ཀྱི་རྫོགས་པ་ཆེན་པོའི་ཉམས་རྟོགས་རྒྱུད་ལ་སྐྱེ་བའི་བླ་མ་ལ་ཨ་ནི་འདས་པ་དང་གྲོངས་པ་ཡོད་མ་རེད་ཟེར། འོ་དེ་གསུངས་ཤག་ད་འདས་པ་དང་གྲོངས་པ་ཟེར་དེ་འདྲས་བླ་མ་ལ་དེ་མི་འདུག་བ། ཕ་དམ་པ་སངས་རྒྱས་ལ་འདས་པ་དང་གྲོངས་པ་ཟེར་འདྲ་ཡོད་མ་རེད། སེམས་ཀྱི་རྟོག་པ་མ་ཟད་པའི་གང་ཟག་གིས་འདས་པ་དང་གྲོངས་པ་ཡང་མཐོང་ན་འཆིའོ་ཟེར། ད་སེམས་ཀྱི་རྟོག་པ། རྣམ་པར་རྟོག་པ་མ་ཟད་པ། རྣམ་པར་རྟོག་པ་དང་ལྡན་པ། གང་ལྟར་ད་བདག་འཛིན་གྱི་འཆིང་བས་བཅིངས་པ། ཆགས་སྡང་གི་བློ་དང་ལྡན་པ་འདི་ཚོ་ལ་ཨ་ནི། འདས་པ་དང་གྲོངས་པ་ལ་སོགས་པའི་སྣང་བ་འདྲ་མི་འདྲ་ཞིག་མཐོང་བསྡད་ཡོད་རེད་མ་གཏོགས་དོན་དམ་པ་ལ་ང་ལ་འདས་པ་དང་གྲོངས་པ་དེ་འདྲའི་ག་གེ་མེད་ལ། ཨ་ནི་དེ་འདྲའི་གི་རྟོགས་པ་རྒྱུད་ལ་ལྡན་པའི་གང་ཟག་གིས་ང་འདས་པ་དང་གྲོངས་པ་ཡང་མཐོང་གི་མ་རེད་གསུངས། འོ་དེ་ང་ཚོ་ཐ་མལ་པ་ཚོས་དེ་འདྲ་ཞིག་མཐོང་བསྡད་ཡོད་རེད་མ་གཏོགས་ཨ་ནི་འཕགས་པའི་གང་ཟག་རྣམས་ཀྱིས་དེ་འདྲའི་འདས་པ་དང་གྲོངས་པ་དེ་འདྲའི་ག་གེ་མཐོང་གི་ཡོད་མ་རེད་གསུངས་ཤག་འོ་དེ་གསུངས་ཤག་རེད་བ། སེམས་ཀྱི་རྟོག་པ་མ་ཟད་པའི་གང་ཟག་གིས་འདས་པ་དང་གྲོངས་པ་ཡང་མཐོང་ནས་འཆིའོ་གསུངས། ད་འདི་ནི་མ་བཀའ་མོལ་མང་པོ་ཆགས་ཡོད་འདུག་ད་གལ་ཆེན་པོ་རྐྱང་རྐྱང་འདུག་འདི་ནི་མ་ཞུས་བཞག་རེད་བ། ད་བླ་མ་ཆ་ཆུང་པའི་མགུར་ཞུས་བཞག་མགུར་དེ་ཡག་པོ་ཞུས་འདུག་མགུར་སྙན་པོ་ཞིག་འདུག་གང་ལྟར་ང་ཚོས་ད་གོ་བ་རྟོགས་ན་རེད་མ་རྟོགས་ན་སྙན་པོ་ཞུས་འདུག་བླ་མ་ཆ་ཆུང་པ་ཟེར་དུས་ད་འདི་རེད་བ། ཕ་དམ་པ་སངས་རྒྱས་ཀྱི་སློབ་མ། བླ་མ་ཆ་ཆུང་གི་མགུར་ཞུས་པ་རེད། ཨ་ནི་བདེ་བ་ཆེན་པོའི་དོན་རྟོགས་ན། སྤྲང་པོའི་ལུས་ཀྱང་རྒྱལ་པོའི་སྐུ། མཉམ་པ་ཉིད་ཀྱི་དོན་རྟོགས་ན། རིགས་དྲུག་གི་གནས་ཀྱང་སངས་རྒྱས་ཞིང་། བདུད་རྩི་ཆེན་པོའི་དོན་རྟོགས་ན། ཁམས་སེམས་ཀྱིས་ཀྱང་བདུད་རྩི་ཡིན། རྩ་བ་བྲལ་བའི་དོན་རྟོགས་ན། དུག་ལྔའི་སེམས་ཀྱང་བྱང་ཆུབ་ལམ། གཉིས་སུ་མེད་པའི་དོན་རྟོགས་ན། སེམས་ཀྱི་དེ་ཉིད་རྫོགས་སངས་རྒྱས། འོ་དེ་ནི་ད་དེ་ཚིག་མཐོ་པོ་རྐྱང་རྐྱང་རེད་ཤག་ཨ་ནི་གོ་ནི་བདེ་པོ་རེད་འདུག་བ། འོ་དེ་འདྲ་རེད་ཤག་དེ་འདྲ་གསུངས་ཤག་དེ་ཡུམ་བར་མའི་རྒྱལ་བའི་ཡུམ་གྱི་ནང་ལ་ག་རེ་གསུངས་ཤག་ཟེར་ན། ད་འདིའི་སྒང་གི་གནས་ཚུལ་འདི་གྱད་དེ་རོབ་ཙམ་ཞིག་གོ་བ་ཆགས་པ་ལ་བརྟེན་ནས་ད་ཡུམ་བར་མའི་གཞུང་འདི་ཚོ་ཐ་མ་འདི་ལ་ཡང་དྲངས་འདུག་བ། ད་ཡུམ་བར་མ་ལ་ཡང་ཁུངས་གཏུགས་ས་འདྲ་བོ་དེ་ཡུམ་བར་མ་དང་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡང་གཏུགས་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཟབ་མོ་སྟོང་པ་ཉིད་དེ་ཨ་ནི་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ནང་ལ་ག་རེ་གསུངས་འདུག་ག་རེད་བ། འདི་དང་འབྲེལ་བའི་ཐོག་ནས་ལུང་དྲངས་འདུག་བ། ཡབ་ཡུམ་ཡུམ་ལ་རབ་འབྱོར་གྱིས་གསོལ་བ། ཀྱེ་མ་ཟེར། བཅོམ་ལྡན་འདས་དེ་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པའི་ཡེ་ཤེས་ཟག་པ་མ་མཆིས་པ་དང་དེ་ལྟར་ལྡན་ཞིང་། ལུས་གང་དང་གང་གིས་སེམས་ཅན་རྣམས་ཀྱི་དོན་དུ་འགྱུར་བ་དེ་དང་དེ་ལྟ་བུའི་ལུས་ཡོངས་སུ་འཛིན་པ་ནི་ཐབས་ཤིན་ཏུ་མཁས་པ་སྟེ། དེ་ནི་ངོ་མཚར་ཆེའོ་ཞེས་གསུངས་ཟེར། རེད་བ། འགྲེལ་བཤད་གལ་ཞུ་མི་དགོས་བྱས་རེད་བ། གང་ལྟར་གང་གི་འདི་གྱད་དེ་ཤེས་བྱེད་ལ་ཨ་ནི་སངས་རྒྱས་ཀྱི་ཡུམ་བར་མའི་མདོ་འདི་ལུང་འདི་དྲངས་པ་ཡིན་པ་རེད་ཞེས་གསུངས། དེ་ལྟར་ཡང་ད་མདོ་སྡུད་པ་མདོ་སྡུད་པ་གོ་བདེ་བོ་ཞེ་དྲག་ཡོད་རེད། དེ་ལྟར་ཡང་བྱང་ཆུབ་སེམས་དཔའ་མཁས་རིག་གང་གི་དུས་ཀྱི་ཚེ། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ། རེད་བ། གང་གི་དུས་ཀྱི་ཚེ། བྱང་ཆུབ་སེམས་དཔའ་མཁས་པ། མཁས་རིག་གང་གི་དུས་ཀྱི་ཚེ། སྐྱེ་མེད་རྣམ་པ་རྣམས་བསམས་ཏེ། དུས་ཚོད་གང་ཡང་རུང་བ་ཅིག་ལ་སོང་། སྐྱེ་བ་མེད་པ། རྣམ་པར་བསམས་ཏེ་ཟེར་ན་ཟབ་མོ་སྟོང་པ་ཉིད་རྣམ་པར་བསམས་ཏེ། སྟོང་པ་ཉིད་བསྒོམ་པ་དེའི་ཟེར་ན་བྱང་ཆུབ་སེམས་དཔའ་རྣམས་སྟོང་ཉིད་སྒོམ་བྱེད་གཙོ་བོ་བྱས་ནས་སྒོམ་དགོས་རེད་བ། སྒོམ་པ་དེའི་ཚེ་ནི་བསམ་སྟེ་འདི་ལྟར་སྤྱོད་བྱེད་ཅིང་། ག་འདྲས་བྱས་ནས་སྤྱོད་དགོས་རེད་ཟེར་ན། འདི་འདྲས་བྱས་ནས་སྤྱད་དགོས་རེད་ཟེར། ག་འདྲས་སྤྱད་དགོས་རེད་ཟེར་ན། སྙིང་རྗེ་ཆེན་པོ་སྐྱེས་ཀྱང་སེམས་ཅན་འདུ་ཤེས་མེད་ཟེར། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་སྙིང་རྗེ་ཆེན་པོ་ཡོད་རེད་ཟེར། ཡིན་ནའི་སྙིང་རྗེ་ཆེན་པོ་དེ་སྐྱེ་བཞིན་པའི་ངང་ནས་ཨ་ནི་དེ་འདྲའི་སྙིང་རྗེ་ཆེན་པོ་དེ་ལ་ཨ་ནི་འཛིན་པ་མེད་པ་བྱས། རེད་བ། སྙིང་རྗེ་ཆེན་པོ་ལ་འཛིན་པ་མེད་པ་བྱས། ཨ་ནི་སྙིང་རྗེ་ཆེན་པོ་དེ་སྟོང་པ་ཉིད་ཀྱིས་ཟིན་པའི་སྒོ་ནས། རེད་བ། དེ་ལ་ཨ་ནི་འཛིན་པ་མེད་པ་བྱས། སྙིང་རྗེ་ཆེན་པོ་སྐྱེས་ཀྱང་། བྱང་ཆུབ་སེམས་སྐྱེས་ཀྱང་། ཨ་ནི་སེམས་ཅན་འདུ་ཤེས་མེད། འདི་སེམས་ཅན་ཡིན་ད། ང་འདི་ལ་སྙིང་རྗེ་བྱེད་ཀྱི་ཡོད་ད། ཨ་ནི་ངས་སྙིང་རྗེ་བྱེད་ཀྱི་ཡོད་ད། བསམ་པའི་གི་དེ་འདྲའི་འདུ་ཤེས་ཡི་འཛིན་པ་དེ་ཡོད་མ་རེད། གང་ལ་ཟེར་ན། ཨ་ནི་དེ་འདྲའི་བདེན་མེད་ཀྱི་རྣམ་པ་ཤར་བའི་ཐོག་ནས་སྙིང་རྗེ་ཆེན་པོ། གང་ལྟར་མདོར་བསྡུས་ནས་ཞུས་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཆགས་དགོས་རེད། སྟོང་ཉིད་ཀྱིས་ཟིན་པའི་སྙིང་རྗེ་ཆེན་པོ་དེ་ཨ་ནི་སྙིང་རྗེ་སྟོབས་ཆེན་པོ་ཞེ་པོ་ཆགས་དགོས་རེད། ང་ཚོའི་སྙིང་རྗེ་དེ་ཨ་ནི་མགོ་ལོག་སྙིང་རྗེ་རེད་བ། ད་ང་ཚོའི་སྙིང་རྗེ་དེ་སྟོང་ཉིད་ཀྱིས་མ་ཟིན་པའི་སྙིང་རྗེ་སོང་ཙང་ད། ཕ་མ་དང་སྤུན་ཀྱག་དང་དེ་ཚོ་ལ་བརྩེ་བའི་སྙིང་རྗེ་ཆེན་པོ་དེ་སྙིང་རྗེ་འཇིག་རྟེན་པའི་སྙིང་རྗེ་ཆགས་བསྡད་རེད་བ། འཕགས་པ་རྣམས་ཀྱི་སྙིང་རྗེ་དེ་འཇིག་རྟེན་ལས་འདས་པའི་སྙིང་རྗེ། བྱས་ཙང་དེ་འདྲའི་སྙིང་རྗེ་དེ་ག་རེ། འཇིག་རྟེན་ལས་འདས་པའི་སྙིང་རྗེ་ཡིན་པའི་རྒྱུ་མཚན་དེ་ག་རེ། སྟོང་ཉིད་རྟོགས་པའི་ཨ་ནི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་དེ་ཆགས་དགོས་རེད། འོ་འདི་ལ་གོ་བ་ཆགས་དགོས་རེད། འོ་འདི་ལ་ནི་ག་རེ་རེད་ཟེར་ན། སེམས་ཅན་དུ་འཛིན་པ་ཡོད་མ་རེད། སྙིང་རྗེ་ཆེན་པོ་སྐྱེས་ཀྱང་སེམས་ཅན་དུ་འདུ་ཤེས་ཡོད་མ་རེད་ཟེར། འདུ་ཤེས་པ་ཟེར་ན་འདི་སེམས་ཅན་ཡིན། ངས་ཁོ་ལ་སྙིང་རྗེ་བྱེད་ཀྱི་ཡོད་བསམ་པའི་དེ་འདྲའི་གི་འཛིན་པའི་འདུ་ཤེས་དེ་ཡོད་མ་རེད་གསུངས། འདུ་ཤེས་མེད། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཏེ། ད་མདོ་སྡུད་པ་དེ་གོ་བདེ་བོ་ཞེ་དྲག་འདུག་ག་ཅིག་བསམ་བློ་བཏང་ས་ཅིག་གོ། དེ་མ་ཡིན་པའི་ད་ཅིག་ཡུམ་བར་མ་ལ་ཨ་ནི་རྦད་དེ་དེ་དུས་གང་གི་མི་ད་ཆེད་དུ་བྱ་བའི་གདུལ་བྱ་འཕགས་པ། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། འཕགས་པ་བྱང་ཆུབ་སེམས་དཔའ། ཨ་ནི་དབང་པོ་རྣོན་པོ་རྐྱང་རྐྱང་ལ་གསུངས་པ་ཡིན་ཙང་ང་ཚོས་གོ་བ་ལེན་ཡག་ཁོ་རང་ཡོད་མ་རེད་བ། ཅིག་དང་ང་ཚོ་ཐ་མལ་པའི་སོ་སྐྱེ་ཅིག་གོ་བ་ལེན་ཡག་ཁོ་རང་ཡོད་མ་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་པའི་ཨ་ནི་རྣམ་པ་འདྲ་མི་འདྲ་གསུངས་ནས་ཤེར་ཕྱིན་གྱི་མདོ་སྡུད་པ་དེ་དེས་གོ་བསྡད་འདུག་བ། སྙིང་རྗེ་ཆེན་པོ་སྐྱེས་ཀྱང་སེམས་ཅན་འདུ་ཤེས་མེད། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། འོ་དེ་འདྲས་ཀྱི་སྙིང་རྗེ་ཆེན་པོ་སྐྱེས་ནས་སེམས་ཅན་དུ་འདུ་ཤེས་མེད་པ་དེ། ངས་སེམས་ཅན་འདི་ལ་སྙིང་རྗེ་བྱེད་ཀྱི་ཡོད་བསམ་པའི་འདུ་ཤེས་དེ་ཡོད་མ་རེད། མེད་ཙང་ཨ་ནི་འདི་ག་རེ་རེད་ཟེར་ན། འོ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་ཆེན་པོ་ཡིན་ཙང་འདི་ཤེས་རབ་འདི་ལ་སྙིང་རྗེ་འདི་ལ་ག་རེ་ཟེར་གྱི་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཨ་ནི་མཆོག་ལ་སྤྱོད་པ་ཡིན་ཟེར། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། འོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ། ཡང་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་ཆེན་པོ། འོ་དེ་འདྲ་ཅིག་ཡིན་དགོས་རེད་ད། ད་དེ་ནས་དིང་རི་བརྒྱ་རྩ་མའི་ནང་ཚན་64པ་འདི་ལ། སྣང་སྟོང་དབྱེར་མེད་ནམ་མཁའ་སྟོང་པ་འདྲ། སེམས་ལ་མཐའ་དབུས་མེད་དོ་དིང་རི་བ། འོ་དེ་འདྲ་གསུངས་ཤག་ད། ཨ་ནི་ད་འདི་ལ་ཚིག་འགྲེལ་ཞུ་ཡས་འདི་ལ་ང་ཚོ་བགྲོ་གླེང་ཞུ་ཡས་འདི་ལ། སྣང་སྟོང་དབྱེར་མེད་ཀྱི་དཔེ་ནི། སྣང་བ་སྟོང་པ་ཟེར་དུས་སྒང་ལ། ད་སྣང་སྟོང་རིག་སྟོང་འཛིན་སྟོང་ཟེར་ང་ཚོ་ཡུལ་གྱི་ངོས་ནས་ཚུར་སྣང་བ་གང་སྣང་བ་འདི་ག་དེ་བདེན་པར་མ་གྲུབ་པ་རེད། སྟོང་པ་རེད། རེད་བ། སྣང་བ་དང་སྟོང་པ་གཉིས་དབྱེར་མེད་པ། འོ་འདི་ག་འདྲ་ཅིག་ཡོད་རེད་ཟེར་ན། ནམ་མཁའ་སྟོང་པ་དང་འདྲ་བ་རེད་གསུངས་ད། བྱས་ཙང་སྣང་བ་ལ་གང་ཤར་ན་ཡང་ནམ་མཁའ་ལྟ་བུའི་ཨ་ནི་འདུ་ཤེས་མ་གཏོགས། ཨ་ནི་འདི་ངས་འདི་འདྲ་ཅིག་ཡག་ག་ཅིག་མཐོང་སོང་། ངས་སྡུག་ག་ཅིག་མཐོང་སོང་བསམ་པའི་གི་འདི་འདྲས་ཀྱི་ཡག་ག་ལ་ཆགས་པ་དང་སྡུག་ག་ལ་ཨ་ནི་ཁོང་ཁྲོ་སྐྱེ་ཡི་ཨ་ནི་རྒྱུ་འདི་འདྲས་ཀྱི་ཨ་ནི་རྣམ་རྟོག་རེད་བ། འོ་འདི་འདྲས་ཤར་གྱི་ཡོད་མ་རེད་བ། འོ་འདི་ལ་སྣང་སྟོང་དབྱེར་མེད་ནམ་མཁའ་སྟོང་པ་འདྲ། སེམས་ལ་མཐའ་དབུས་མེད་དོ། འོ་ད་འདི་འདྲས་ཀྱི་ནམ་མཁའ་སྟོང་པ་འདྲ་བའི་གི་ཨ་ནི་འཕགས་པའི་གང་ཟག་གི་ཨ་ནི་སྣང་བ་འདི། ཨ་ནི་འདི་ལ་ཨ་ནི་འདི་འདྲས་ཀྱི་སེམས་འདི་ལ་མཐའ་དང་དབུས་ཡོད་མ་རེད། འོ་འདི་འདྲས་གསུངས་ཤག་ད་ཕ་དམ་པ་སངས་རྒྱས་ཀྱིས་ང་ཚོ་ལ་ད་གདམས་པ་ཟབ་མོ་ཞེ་པོ་ཅིག་བསྟན་གནང་འདུག་བ། ད་ང་ཚོ་ད་ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། ད་ཧང་སང་ཡས་ཟེར་མ་རེད། ཨ་ནི་ད་བྱིན་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ། སྣང་སྟོང་དབྱེར་མེད་ཀྱི་དཔེ་ནི། ནམ་མཁའ་སྟོང་པ་དང་འདྲ་བས། སེམས་ལ་མཐའ་དང་དབུས་མེད་དོ་ཟེར། བྱས་ཙང་འདི་འདྲས་ཀྱི་སེམས་འདི་ལ་མཐའ་དང་དབུས་ཡོད་མ་རེད་ད། དིང་རི་བ་གསུངས། སྣང་སྟོང་ཟུང་འཇུག་ཏུ་མ་ཤེས་ན། བློ་དངོས་ཀྱི་འབྲེལ་བ་མི་ཆོད་པས། སྣང་བ་དང་སྟོང་པ་གཉིས་ཟུང་དུ་མ་འཇུག་པ་ཡིན་ན། རེད་བ། ཨ་ནི་སྣང་བ་དེ་ལ་འདྲ་མི་འདྲ་ཞིག་ཤར་གྱི་ཡོད་ཚུལ་དེ་དང་དེ་རུ་ཨ་ནི་འཛིན་པའི་གི་ཨ་ནི་རྣམ་རྟོག་སྐྱེ་བ་ཡིན་ན། ཨ་ནི་དེའི་བློ་ཡིས་ཨ་ནི་བདེ་སྡུག་གི་རྣམ་གཞག་མང་པོ་ཞིག་གི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཆགས་སྡང་གི་བློ་ལ་བརྟེན་ནས་ཨ་ནི་ངན་སོང་ལ་སྐྱེ་བྱེད་ཀྱི་རྒྱུ་མང་པོ་བཟོ་གི་ཡོད་རེད་བ། བྱས་ཙང་སྣང་སྟོང་ཟུང་འཇུག་ཏུ་མ་ཤེས་ན། བློ་དངོས་ཀྱི་འབྲེལ་བ་མི་ཆོད་པས་ཟེར། བློ་ངོ་མ་གི་ཨ་ནི་འབྲེལ་བ་དེ་ཆོད་ཐུབ་མ་རེད། འོ་ཡོད་མེད་ཀྱི་དངོས་པོ་བལྟ་བར་བྱ། འོ་དེ་འདྲ་ཡིན་ཙང་ཡོད་མེད་ཀྱི་དངོས་པོ་བལྟ་བར་བྱ། འདི་ཨ་ནི་ཏེ་ལོ་པའི་གདམས་པ་ཡིན་གསུངས་ཤག་ད་གདམས་ངག་ཅིག་རེད་དོ། འོ་ད་འདི་ལ་དམ་པ་རིན་པོ་ཆེས་ག་རེ་གསུངས་ཤག་ཟེར་ན། རང་གི་རིག་པའི་རྩལ་སྣང་བ་ལ་སྦྱངས་པས། རང་གི་རིག་པ་འདི་རེད་བ། ཕར་ཚུར་ག་ས་ག་ལ་རྒྱ་ཡན་ལ་མ་བཏང་བ་བྱས། ཨ་ནི་ག་རེ་རེད་ཟེར་ན། རིག་པའི་རྩལ་འདི་ཨ་ནི་སྣང་བ་ལ་ཚུར་ག་རེ་ཤར་དགོས་ན་ད་ག་རང་ལ་དཔྱད་པ་བྱས་པའི་ཐོག་ནས་རྩེ་གཅིག་གིས་དེ་ལ་དཔྱད་པ་བྱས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 ་ནས། འོ་འདི་འདྲས་ལ་ཨ་ནི་སྣང་བ་ལ་རྩལ་སྦྱངས་པས། ཨ་ནི་དུས་ཚོད་གཅིག་ན་གང་འཚམ་གཅིག་ནི་ག་རེ་རེད་ཟེར་ན། སྣང་བའི་ངོ་བོ་དེ་ཨ་ནི་སྟོང་པར་ཤེས་ནས། ཨོ་ང་ལ་སྣང་བ་དེ་བ་དེ་ལ་ཡག་པོ་དཔྱད་པ་བྱས་ན་ཨ་ནི་སྟོང་པའི་རང་བཞིན་ཅན་རང་རེད་ཤག་བསམ་པའི་དེ་འདྲས་ཀྱི་ཨ་ནི་སྟོང་སེམས་ཅིག་ཤར་ཡ་ཡོད་ཡིན་པ་རེད་བ། དེས་སྣང་སྟོང་དབྱེར་མེད་དེ། དེ་འདྲས་ཀྱི་སྟོང་པར་ཤར་ཀྱོག་གི་བློ་དེ་དང་ཕ་ཡི་སྣང་བ་གཉིས་པོ་དེ་ཨ་ནི་དབྱེར་མེད་དུ་ཨ་ནི་སྟོང་པ་ཉིད་དུ་ཤར་ཡོང་དུས་སྒང་ལ་སྣང་སྟོང་དབྱེར་མེད་དེ་ཨ་ནི་དེ་གཉིས་སྣང་གི་ཤེས་པ་གྲོལ་བ་ལགས། འོ་ད་དེ་གཉིས་སྣང་གི་ཤེས་པ་དེ་གྲོལ་བ་རེད། གཉིས་སྣང་ཟེར་དེ་ཨ་ནི་ཀུན་རྫོབ་དང་དོན་དམ་གཉིས་ཐ་དད་དུ་ཤར་རེད། ཐ་དད་དུ་འཛིན་པའི་བློ་ཅིག་ཡོད་རེད་བ། འོ་དེ་གཉིས་སྣང་གི། གཉིས་སྣང་སྤྱི་དང་གཉིས་སྣང་ཟེར་ན་ཐེ་ཚོམ་ལ་ཟེར་བ་རེད། ཨ་ནི་ཐེ་ཚོམ་གྱི་བློ་དེ་འགག་འགྲོ་གི་རེད། དེ་གཉིས་སྣང་གི་ཤེས་པ་གྲོལ་བ་ལགས་གསུངས་ས། འོ་ད་དེ་ཕ་དམ་པ་སངས་རྒྱས་ཀྱིས་དེ་གསུངས་ཤག་ ཨ་ནི་དེ་ནི་ག་རེ་གསུངས་བཞག་ཟེར་ན། ཁྲིད་ཡིག་ལ། ཁྲིད་ཡིག་ནང་ལ་ག་རེ་གསུངས་བཞག་ཟེར་ན། རང་གི་རིག་པ་མ་འགགས་ཤིང་། ཕྱི་མ་མ་སྐྱེས་པའི་ད་ལྟ་བ། སོ་མ་རང་རིག་པ་མ་བཅོས་མ་བསླད་པ་འདི་ག་རང་སངས་རྒྱས་ཀྱི་དགོངས་པ་ཆོས་སྐུ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པར་བྱ་བ་ཡིན་ཏེ། ད་ཕྱག་རྒྱ་ཆེན་པོ་ཟེར་དུས་སྒང་ལ་ཞེ་པོ་ཅིག་ཚད་མཐོ་པོ་རེད། ང་ཚོ་དེ་འདྲས་ལ་འགྲེལ་བཤད་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲས་བྱས་ནས་ཆོས་སྐུ་ཕྱག་རྒྱ་ཆེན་པོའི་ལྷན་ཅིག་སྐྱེས་པ་ཞེས་བྱ་བ་ཡིན་ཏེ། དོན་དག་ཐོག་ལ་སྣང་སྟོང་དབྱེར་མེད་ནམ་མཁའ་སྟོང་པ་འདྲ། སེམས་ལ་མཐའ་དབུས་མེད་དོ་དིང་རི་བ་ཟེར་དེ་ལ་འགྲེལ་བཤད་སྐྱོན་དགོས་རེད་བ། དམ་པ་རིན་པོ་ཆེས་སོ་ཆུང་བ་ལ་ག་རེ་གསུངས་བཞག་ཟེར་ན། ཁྱོད་རང་གི་མིག་གིས་ཨ་ནི་ཐད་ཀའི་ནམ་མཁའ་ལ་ཅེ་རེ་ལྟོས་དང་ཟེར། ད་འདི་ནས་ལབ་ཀྱི་འདུག་བ། ད་ང་ཚོ་ལ། ང་ཚོ་ཡང་འདི་ནང་བཞིན་ཅིག་ཐབས་ཤེས་བྱས་པ་ཡིན་ན། ད་ཁོ་ཅིག་གང་ལ་གང་འཚམ་ཅིག་བག་ཆགས་ཅིག་བཞག་ཡིན་པ་རེད་བ། གཉིས་ནས་ང་ཚོ་ལ་དིང་རི་བ་རྣམས་ལ་ཕ་དམ་པ་སངས་རྒྱས་ཀྱི་གདམས་པ་འདིའི་ཐོག་ནས་དམིགས་བསལ་གྱི་སྒྲུབ་རྟགས་ཉེ་བ་ཡོད་རེད་བ། ཕ་དམ་པ་སངས་རྒྱས་ཀྱིས་ང་ཚོ་ལ་རེ་བ་ཅིག་བྱས་ནས་དིང་རི་བ་ལ་འདི་འདྲ་ཅིག་བཤད་པ་ཡིན་ན་ཅིག་ཕན་གྱི་རེད་དགོངས་ནས་གསུངས་ཡོང་དུས་སྒང་ལ་ང་ཚོ་དིང་རི་བ་ལ་ཕན་གྱི་ཡོད་པ་ད་ཐག་ཆོད་ཚར་བ་རེད་བ། ཕན་ཐོགས་མེད་ན་ཕ་དམ་པ་སངས་རྒྱས་དུས་གསུམ་ས་ཞིག་རེད། ཨ་ནི་གསུང་གི་མ་རེད་བ། བྱས་ཙང་ཕན་གྱི་ཡོད་པ་ལ་བརྟེན་ནས་དེ་ང་ཚོ་དིང་རི་བ་ལ་གསུངས་པ་རེད། དིང་རི་བ་དིང་རི་བ་ཟེར་བའི་ས་100་ཐམ་པ་གསུངས་པ་རེད་བ། ད་གསུངས་པ་དེ་གྱིས་ནི་འདི་རྦད་དེ་ཟབ་མོའི་ཆོས་རྐྱང་རྐྱང་རེད་ཤག་བྱས་ཙང་ད་དེ་འདྲས་ཅིག་འབད་བརྩོན་བྱས་ན་ང་ཚོ་དིང་རི་བ་ལ་དེ་འདྲས་ཀྱི་བློ་ཅིག་སྐྱེ་རྒྱུ་ཡོད་པ་དེ་ཐག་ཆོད་པ་རེད་བ། བྱས་ཙང་དེ་འདྲས་ཅིག་ཡིད་ཆེས་བྱས་ནས་ང་ཚོ་བག་ཆགས་ཅིག་འཇོག་ཨ་ཐུབ་མ་ཐུབ་ཅིག་བལྟས་ན་ད་ཅིག་ལྟ་ཡ་འདུག་བ། ཡིད་ཆེས་བྱེད་ས་ཅིག་ཕ་དམ་པ་སངས་རྒྱས་ལ། འོ་བྱས་ཙང་ཁྱེད་རང་གི་མིག་གི་ཐད་ཀའི་ནམ་མཁའ་ལ་ཅེ་རེ་ལྟོས་དང་ཟེར། ད་འདི་འདྲ་བོ་ཅིག་ང་ཚོས་བྱེད་དང་། རེད་བ། ང་ཚོ་བྱེད་པ་དང་ཟེར་བ་དང་ང་དང་ང་འདྲ་བ་ང་རང་ཚོ་གཅིག་པ་རེད་བ་ད། ཁྱེད་རང་གི་མིག་གི་ཐད་ཀའི་ནམ་མཁའ་ལ་ཅེ་རེ་ལྟོས་དང་ཟེར། ད་ནམ་མཁའ་ལ་འདུག་སེ་ཧྲིག་ཅེ་རེ་ཟེར་ན་ཧྲིག་དེ་སྣང་བ་མ་ཡོང་བའི་ཐོག་ནས་ཅེ་རེ་ལྟོས་དང་ཟེར། ལྟ་བྱེད་ཀྱི་ཤེས་པ་དེ་ཉིད་ལ་ལྟོས་དང་ཟེར། ཡང་ནམ་མཁའ་ལ་འདུག་སེ་ལྟ་བཞིན་པའི་ངང་ནས་དེ་ལྟ་མཁན་གྱི་ཤེས་པ་ད་ག་རང་ལ་ཡང་བསྐྱར་ཅིག་ལྟ་དང་ཟེར། རེད་བ། དུས་མཉམ་དུ་ལྟ་དགོས་ད། ལྟ་བྱེད་ཀྱི་ཤེས་པ་དེ་ཉིད་ལ་ལྟོས་དང་། དེའི་དུས་ན་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བ། འོ་དེའི་སྐབས་སུ་ཕ་ཡི་ནམ་མཁའ་དེ་མཐོང་མཁན་གྱི་སེམས་དེ་ལ་བལྟས་ཡོང་དུས་ག་ལ་ནམ་མཁའ་སྟོང་པ་ཡིན་ཙང་དེ་སྟོང་པ་དེ་གི་སྣང་བ་དེ་སེམས་དེ་ལ་ཚུར་ཤར་ཡོང་དུས་ག་ལ་དེ་ནམ་མཁའ་སྟོང་པ་དེ་དང་སེམས་གཉིས་པོ་དེ་ཨ་ནི་གཉིས་ཀ་སྟོང་པའི་རང་བཞིན་ཅན་ཞིག་རྟོགས་རྒྱུ་ཡོད་པ་ཡིན་པ་རེད་བ། འོ་དེའི་དུས་ན་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བ་རང་གི་ངོ་བོར་ཡང་མ་གྲུབ་པའི་ཉམས་ཤིག་འཆར་རོ་ཟེར། འོ་ད་སྟོང་ཉིད་ལ་སློབ་སྦྱོང་བྱེད་སྟངས་འདི་ནི་མ་གསལ་བོ་ཞུས་གསུངས་བཞག་ཏོ། འོ་དེ་ཤར་རོ་ཟེར། དེ་མ་ཤར་ན་ང་ལ་གདམས་ངག་གི་གནད་མེད་པ་ཡིན་ནོ་ཟེར། ད་འདི་ལ་སློབ་སྦྱོང་ཅིག་བྱས་ན་ཨ་ནི་འདི་འདྲས་ཅིག་ཆགས་ཡ་ཡོད་རེད་ཟེར། གལ་སྲིད་འདི་ལ་ཁྱེད་རང་གིས་འདི་འདྲས་སློབ་སྦྱོང་ཅིག་བྱས་ནས་ཁྱེད་རང་ལ་ཨ་ནི་སྣང་བ་སྟོང་པའི་ཡི་དེ་འདྲ་གང་དེ་སྣང་བ་སྟོང་པ་ཤར་སྟངས་ཀྱི་སྐོར་གསུངས་སོང་། སྣང་སྟོང་དབྱེར་མེད་ནམ་མཁའ་སྟོང་པ་འདྲ་བ་ཟེར་གསུངས་པ་རེད་བ། སྣང་བ་སྟོང་པ་ཤར་སྟངས་འདི་འདི་འདྲས་བྱས་ནས་སྣང་བ་སྟོང་པ་ཞིག་མ་ཤར་ན་ཨ་ནི་ང་ལ་གདམས་ངག་བསྟན་ཁག་ཁག་མེད་ཟེར། ད་ཁྱེད་རང་དིང་རི་བ་ལ་རེད་བ། ངས་ཆོས་བཤད་མ་བཤད་མེད་ཟེར། འདི་འདྲས་ཞིག་ཤར་གྱི་ཡོད་ཙང་ཁྱེད་རང་ཚོ་ལ་ལྟོས་དང་ཟེར་ལབ་པ་ཡིན་ཟེར། ད་ཁྱེད་རང་ཚོས་འབད་བརྩོན་བྱེད་དང་ཐབས་ཤེས་བྱེད་དང་ཤུགས་ཤིག་རྒྱབ་དང་རེད་བ། འོ་དེ་གསུངས་པ་ཡིན་པ་རེད། ང་ལ་གདམས་ངག་གི་གནད་མེད་པ་ཡིན་ནོ་ཟེར། ད་ངས་གདམས་ངག་བསྟན་པ་དེ་ལ་ཨ་ནི་ཕན་ཐོགས་ག་གེ་མེད་པ་ཡིན་པ་རེད་གསུངས། དེ་འདྲས་བྱས་ནས་ཤར་གྱི་མེད་ན། ད་དེ་འདྲས་ཤར་ནི་མི་ཕ་དམ་པ་སངས་རྒྱས་གདམས་པ་བསྟན་པ་གཞི་བཟུང་གི་དེ་དང་དེ་ཨ་ནི་རྩེ་གཅིག་མཉམ་པར་བཞག་ནས་ཨ་ནི་ང་ཚོ་སྟོད་ཁུལ་ལ་ད་བས་ག་ད་ཨ་ནི་ཅིག་ག་རེ་ཞུ་བ་རེད། ད་གྲུབ་ཐོབ་དང་མཁས་དབང་བླ་མ་བསམ་གྱིས་མི་ཁྱབ་པ་ག་ཚོད་ག་ཚོད་ཕེབས་ཚར་བ་རེད་བ། འོ་དེ་སོང་ཙང་དེའི་དུས་ན་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བ་རང་གི་ངོ་བོ་ཡང་མ་གྲུབ་པའི་ཉམས་ཤིག་ཤར་རོ་གསུངས་ཤག་དེ་མ་ཤར་ན་ང་ལ་གདམས་ངག་གི་གནད་མེད་པ་ཡིན་ནོ་གསུངས། འོ་འདི་ད་རྒྱལ་བའི་ཡུམ་ནང་ལ་ག་རེ་གསུངས་ཤག་ཟེར་ན། མདོ་ལས། ཇི་ལྟར་སྒྱུ་མ་བྱེད་པས་དུག་སྤྲུལ་བ། གླང་པོ་རྟ་ཡི་ཤིང་རྟ་སྣ་ཚོགས་ཏེ། དེ་ལ་ཇི་ལྟར་སྣང་བ་གང་ཡང་མེད། ཆོས་རྣམས་རྣམ་པ་དེ་བཞིན་ཤེས་པར་གྱིས་གསུངས་ཤག་འདི་ཤེར་ཕྱིན་མདོ་ཡི་ནང་ལ་དེ་འདྲ་གསུངས་འདུག་ཨ། རྒྱལ་བའི་ཡུམ་ནང་ལ་ག་རེ་གསུངས་ཤག་ཟེར་ན། རྒྱལ་བའི་ཡུམ་ལས་གསོལ་བ། བཅོམ་ལྡན་འདས། ཅིའི་སླད་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་ཚེ། ཚུ་རོལ་གྱི་འགྲམ་མམ་ཕ་རོལ་གྱི་འགྲམ་མམ་གཉིས་ཀའི་དབུས་ན་མི་གནས་པར་ཤིན་ཏུ་རྣམ་པར་དག་པ་ལགས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་དེའི་ཚེ་ན་ཕ་རོལ་གྱི་འགྲམ་དང་ཚུ་རོལ་གྱི་འགྲམ་དང་གཉིས་ཀའི་དབུས་ན་ཨ་ནི་མི་གནས་པ་བྱས། འོ། ཅི་ཡང་མེད་པ་བྱས་དེ་འདྲའི་རྣམ་པར་དག་པ་ཅིག་རེད་བ་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར། དུས་གསུམ་མཉམ་པ་ཉིད་ཡིན་པའི་ཕྱིར་རོ་ཟེར། དུས་གསུམ་མཉམ་པ་ཉིད་རེད་ཟེར། ཟབ་མོ་སྟོང་པ་ཉིད་ཀྱི་ངང་ལ་དུས་གསུམ་ལ་དབྱེ་བ་ཡོད་མ་རེད་ཟེར། ད་ཁ་སང་དུས་གསུམ་གྱི་རྣམ་གཞག་དེ་ཁ་སང་ཕ་དམ་པ་སངས་རྒྱས་ཀྱི་གདམས་པ་སྒང་ནས་མར་གསུངས་སོང་ང་། འོ་དེ་རེད་ཟེར། འདས་པ་ནི་འགག་ཚར་བ་རེད་ཟེར། བྱས་ཙང་ནི་ག་གེ་ཡོད་མ་རེད་ཟེར། མ་འོངས་པ་ནི་འཆར་རྒྱུ་རེད། ག་གེ་ཡོད་མ་རེད་ཟེར། ད་ལྟ་ནི་ཨ་ནི་ཁྱེད་རང་གི་སེམས་འདི་ལ་ལྟོས་དང་ཟེར། ཨ་ནི་རྦད་དེ་སེམས་རྩེ་གཅིག་པ་འདི་ལྟ་བཞིན་པའི་གི་དེ་ནས་མཉམ་པར་བཞག་ནས་ལྟ་བཞིན་པ་དེ་ཨ་ནི་མི་འདུག་བ་ཟེར། ག་གེ་སྟོང་པ་རེད་འདུག་བ་ཟེར། དེ་འདྲ་ཡིན་ཙང་འདས་པ་ཡང་ཡོད་མ་རེད། མ་འོངས་པ་ཡང་ཡོད་མ་རེད། ད་ལྟ་བ་ཡང་ཡོད་མ་རེད་ཟེར། བྱས་ཙང་དུས་གསུམ་མཉམ་པ་ཉིད་ཟེར་དུས་སྒང་ལ་ཨ་ནི་དུས་གསུམ་ཀ་ཨ་ནི་སྟོང་པའི་རང་བཞིན་ཅན་རེད་ཟེར། འོ་ཞེས་དང་། ཨ་ནི་སྡུད་པ་ལས། ད་སྡུད་པའི་ནང་ལ་ག་རེ་གསུངས་ཤག་ཟེར་ན། བྱང་ཆུབ་སེམས་དཔའ་སྔོན་གྱི་མཐའ་དང་ཕྱི་མཐའ་དང་ཟེར། ད་སྔོན་གྱི་མཐའ་ཕྱི་མའི་མཐའ། ད་ལྟར་བྱུང་བ་མི་དམིགས་དུས་གསུམ་དག་པ་སྟེ། དུས་གསུམ་རྣམ་པར་དག་པ་རེད། དུས་གསུམ་བདེན་པར་མ་གྲུབ་པ་རེད། གང་དག་དེ་ནི་འདུས་མ་བྱས་ཡིན་སྤྲོས་མེད་དེ། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། གང་དག་དེ་ནི་འདུས་མ་བྱས་ཡིན་སྤྲོས་མེད་དེ། ད་དུས་གསུམ་རྣམ་པར་དག་པ་ཡིན་ཙང་། དུས་གསུམ་མཉམ་པ་ཉིད་ཡིན་ཙང་། འདི་ལ་ཨ་ནི་སྤྲོས་པ་ག་གེ་ཡོད་མ་རེད་ཟེར་ན། ཨ་ནི་འདི་ལ་ཨ་ནི་འདི་རེད་འདི་མ་རེད། འདས་པ་ཡོད་རེད། མ་འོངས་པ་འདི་འདྲས་བྱེད་ཀྱི་ཡིན་ཟེར་རེ་དོགས་འདི་འདྲས་ག་གེ་ཡོད་མ་རེད་ཟེར། མེད་ཙང་འོ་ད་འདི་འདྲས་མེད་པར་ཨ་ནི་སྒོམ་མཁན་འདི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མཆོག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཆོག་ཏུ་གྱུར་པ་ལ་སྤྱོད་པ་ཡིན་ཟེར། འོ་དེ་གསུངས་ཤག་དིང་རི་བརྒྱ་རྩ་མ། ཨ་ནི་65་པ་འདི་ནང་ལ་བསམ་སྟོང་ཟུང་འཇུག་ཆུ་ནང་ཟླ་བ་འདྲ། ཨ་ནི་དངོས་པོར་ཨ་འཐས་མེད་དོ་དིང་རི་བ་གསུངས། ད་དེང་གི་འདི་ལ་སྣང་སྟོང་རེད། སྣང་སྟོང་། ད་འདི་ནི་གསལ་སྟོང་ཟེར། ད་སྣང་བ་ལ་སྟོང་པ་ཤར། སྟོང་པ་ཤར་བ་འདི་ལ་ཨ་ནི་འགྲེལ་བཤད་དེ་གསུངས། གསལ་བ་ཟེར་དེ་ད་ཕར་ནས་ཚུར་གཅིག་ཤར་ཤར་བ་ནང་བཞིན་ཤེས་པའི་ནང་ལ་གཅིག་གསལ་ཡོང་དགོས་རེད་བ། ང་ཚོས་གཅིག་རིག་ཡོང་དགོས་རེད་བ། འོ་དེ་རིག་པ་དེ་ལ་ཨ་ནི་གསལ་བ་ཟེར། གསལ་སྟོང་ཟུང་འཇུག་ཆུ་ནང་ཟླ་བ་འདྲ་ཟེར། གསལ་སྟོང་ཟུང་འཇུག་དེ་ག་རེ་རེད་ཟེར་ན་གསལ་བ་དང་སྟོང་པ་གཉིས་ཟུང་དུ་འཇུག་པ་དེ་ལ་ག་རེ་རེད་ཟེར་ན་ཨ་ནི་ཆུའི་ནང་ལ་ཟླ་བ་མཐོང་བ་དང་གཅིག་པ་རེད། ཆུའི་ནང་གི་ཟླ་བ་དེ་ག་རེ་རེད་ཟེར་ན་ཆུའི་ནང་ལ་ཟླ་བའི་གཟུགས་བརྙན་མཐོང་བསྡད་ཡོད་རེད་བ། ཆུའི་ནང་ལ་ཟླ་བ་ད་ཡོད་མ་རེད་དེ་ཟླ་བའི་གཟུགས་བརྙན་མཐོང་གི་ཡོད་རེད་བ། འོ་དེ་ཟླ་བ་དངོས་ཡོད་རེད་ཟེར་ན་ཡོད་མ་རེད་བ། རྫུན་མ་རེད་བ། འོ་དེ་ནང་བཞིན་ང་ཚོ་སེམས་ནང་ལ་གང་གསལ་གྱི་ཡོད་བ། གང་གསལ་བསྡད་བ། སེམས་ནང་ལ་འདྲ་མི་འདྲ་གསལ་ཤར་གྱི་ཡོད་རེད་བ། འོ་དེ་ཤར་བ་དེ་དང་སྟོང་པ་ཉིད་གཅིག་པ་རེད། དེ་གཉིས་དབྱེར་མེད་ངོ་བོ་གཅིག་ཏུ་ཨ་ནི་བསྒོམ་པ་ཡིན་ན། འོ་དེ་གསལ་སྟོང་ཟུང་འཇུག་ཟེར་གྱི་ཨ་ནི་དེ་བློ་གཅིག་ཤར་ཡ་ཡོད་རེད། འོ་དེ་ཨ་ནི་ཆུའི་ནང་ལ་ཟླ་བ་མཐོང་བ་དེ་ཟེར་ན་ཆུའི་ནང་ལ་ཟླ་བ་ཡོད་མ་རེད། ཟླ་བའི་གཟུགས་བརྙན་གཅིག་པོ་ཤར་བསྡད་རེད་བ། ཟླ་བ་ཡོད་མ་རེད་བ། འོ་དེ་དང་གཅིག་པ་རེད་གསུངས། དངོས་པོར་ཨ་འཐས་མེད་དོ་དིང་རི་བ། བྱས་ཙང་དངོས་པོ་ག་རེ་ཡིན་ན་དེ་ལ་ཨ་འཐས་ཟེར་ན་ཨ་ནི་རང་བཞིན་གྱིས་གྲུབ་པ། དེ་འདི་འདྲ་ཞིག་འདུག་འདི་འདྲ་ཆེན་པོ་ཞིག་འདུག་ཆུང་ཆུང་འདུག་ཟེར། ཨ་ནི་འདི་འདྲ་གི་ཨ་འཐས་ཟེར་ན་འདི་འདྲ་གི་དེ་འདིར་སྔོན་པོ་སྔོན་པོ་རུ་འཛིན་པ་དང་སེར་པོ་སེར་པོ་རུ་འཛིན་པ་དང་ལྗང་གུ་ལྗང་གུ་རུ་ལྗང་ཐིང་ངེ་མཐོང་ཡ་གི་བློ་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་དེ་འདྲ་དེ་ལྗང་གུ་ལྗང་ཐིང་ངེ་རུ་ཨ་ནི་ཨ་འཐས་སུ་འཛིན་ཡ་ཡོད་མ་རེད་གསུངས་ཡིན་པ་རེད། གསལ་སྟོང་ཟུང་འཇུག་གི་དཔེ་ནི་ཆུ་ནང་གི་ཟླ་བ་དང་འདྲ་བས་དངོས་པོར་མ་གྲུབ་པས་ཨ་འཐས་དང་ཞེན་པ་བྱེད་ས་མེད་དོ་ཟེར། འོ་དེ་འདྲ་ལ་ཨ་ནི་ཞེན་པ་བྱེད་དང་འོ་དེ་འདྲ་ཞིག་འདུག་ག་བསམ་པའི་གི་ཨ་འཐས་འཛིན་ཡ་ཡོད་མ་རེད་གསུངས་ཡིན་པ་རེད། ད་འདི་ལ་ཁྲིད་ཡིག་ནང་ལ་ག་རེ་གསུངས་ཤག་ཟེར་ན། སོས་ཀའི་མེ་ཏོག་ལ་མཚན་མོ་ཆར་པ་བབས་པས་སྔ་དྲོ་ཉི་མའི་འོད་ཕོག་པས་ཁ་དོག་སྣ་ཚོགས་དྭངས་པ་དང་གསལ་བ་དང་ཨ་ནི་དྭངས་གསལ་མི་བྱེད་པར་བཀྲ་བ། མདོག་གཞན་དུ་མི་འགྱུར་བ་ལྟར་རིག་པ་ལ་ངར་ཐོགས་པས་གསལ་བ་དང་དྭངས་པ་དང་གསལ་སྟོང་དབྱེར་མེད་དབྱེར་མི་ཕྱེད་པའི་ཁོའི་རང་བཞིན་འགྱུར་མེད་ཧྲིག་གེར་གནས་པ་དེ་ཀར་ཆོས་སྐུ་ཡིན་ཏེ་ཟེར། ད་གསལ་ཟེར་དེ་ང་ཚོའི་སེམས་རེད། སྣང་སྟོང་ཟེར་དེ་ཕ་ནས་ཡུལ་སྣང་བ་དེ་ལ་སྐད་ཆ་བཤད་ཀྱི་འདུག་གསལ་ཟེར་དེ་སེམས་ནང་ལ་ཕ་ནས་ག་རེ་མཐོང་བ་དེ་སེམས་ལ་གསལ་གྱི་ཡོད་རེད་བ། འོ་དེ་འདྲ་ཡི་གསལ་བའི་གསལ་རིག་གི་བློ་དེ་རང་ཨ་ནི་བདེན་པ་མ་གྲུབ་པ་སྟོང་པ་རེད། དེ་འདྲ་ཡི་སྟོང་པ་གསལ་རིག་གི་ཆ་དེ་སྟོང་པ་ཉིད་དུ་རྟོགས་ན་འོ་ད་ད་ག་རང་ག་རེ་རེད་ཟེར་ན་ཆོས་སྐུ་ཆོས་སྐུ་ཟེར་མཁན་དེ་ད་ག་རང་རེད། ཨ་ནི་དེ་འདྲ་ཡིན་ན་ང་ཚོ་ཆོས་སྐུ་རྟོགས་ཡ་དེ་ཨ་ནི་ཅིག་ཉེ་བོ་འདྲ་བོ་ཅིག་རེ་བ་ཆེན་པོ་འདྲ་ཅིག་འདུག་བ། ད་ཡིན་ན་ཡང་ལས་སླ་བོ་ཅིག་རྒྱུད་ལ་སྐྱེ་ཡ་ཡོད་མ་རེད་བ། འོ་དེ་འདྲ་ལ་ཅིག་ཞེན་པ་མེད་པ་བྱས། ཧྲིག་གེར་འགྱུར་མེད་ཀྱི་ཧྲིག་གེར་གནས་པ་དེ་ཀ་ཆོས་སྐུ་ཡིན་ཏེ། ཐ་མལ་གྱི་ཤེས་པ་སྒོམ་དུ་ཤར་བ་དེ་ཟེར་བ་ཡིན་ནོ་ཟེར། ང་ཚོ་ཐ་མལ་པའི་གང་ཟག་གཅིག་གིས་ཨ་ནི་ཤེས་པ་སྒོམ་དུ་ཤར་བ་ཟེར། དེ་འདྲ་གི་ང་ཚོ་གཟུགས་པོ་དེ་ད་ཐ་མལ་པ་རེད་དེ། ཡིན་ན་དེའི་སེམས་དེ་ཨ་ནི་རྦད་དེ་གསལ་རིག་གི་ཆ་དེ་ཨ་ནི་གསལ་སྟོང་དབྱེར་མེད་དུ་སྒོམ་པ་དེའི་ཚེ་ན་ཨ་ནི་སེམས་དེ་གཟུགས་པོ་དེ་ད་མ་དག་པའི་ལུས་རེད་དེ། ཡིན་ན་སེམས་དེ་ཆོས་སྐུའི་ངོ་བོ་ལ་ཡ་ཨ་ནི་འགྱུར་འགྲོ་བ་རེད་ད། རེད་བ། མ་དག་པའི་སྒྱུ་ལུས་ཟེར་རེད་བ། མ་དག་པའི་སྒྱུ་ལུས་དེ་ཨ་ནི་དག་པའི་སྐུ་ཡི་ཨ་ནི་ད་ཅིག་ངོ་བོར། ལུས་དེ་ད་སྐྱེ་ཡ་ཡོད་མ་རེད་བ། ཡིན་ན་སེམས་དེ་ཕར་ད་སྣང་སྟོང་དང་གསལ་སྟོང་དང་རིག་སྟོང་ལ་སོགས་པ་དེ་ཚོ་གི་སྣང་བ་ཡ་རྩེ་གཅིག་གི་སྣང་བ་དྭངས་ཡོང་དུས་སྒང་ལ་ཨ་ནི་སེམས་དེ་འགྱུར་བ་ཕྱིན་ནས་སངས་རྒྱས་ཀྱི་ངོ་བོར་འགྲོ་བ་རེད་བ། སངས་རྒྱས་ཀྱི་ངོ་བོར་སྐྱེ་མཁན་གྱི་སེམས་ད་ག་རང་རེད་དེ་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ལྟ་ང་ཚོ་ག་རེ་བྱས་རེད་ཟེར་ན་ཨ་ནི་སྒྲིབ་པས་བསྒྲིབས་ནས། ཆགས་སྡང་དང་མ་རིག་པའི་བློ་ཡི་དབང་གིས་བསྒྲིབས་ནས་ཨ་ནི་ང་ཚོ་མ་དག་པའི་སེམས་ཆགས་བསྡད་རེད་བ། དེ་ག་ལེ་ག་ལེ་ག་ལེ་སེམས་གསལ་རིག་གི་རང་བཞིན་དེ་གསལ་རུ་གསལ་རུ་གསལ་རུ་སྒོམ་སྒོམ་སྒོམ་ན་ཨ་ནི་ཁོ་གསལ་སྟོང་དུ་གྱུར་པ་དེའི་ཚེ་ན་དེ་སེམས་ཁོ་རང་སངས་རྒྱས་འགྲོ་བ་ཡིན་པ་རེད། འོ་འདི་ལ་ཨ་ནི་ཆོས་སྐུ་ཟེར་དེ་ཐ་མལ་གྱི་སྒོམ་པ་ཤར་བ་ཟེར་བ་ཡིན་ནོ་གསུངས་ཤག་རྒྱལ་པོའི་ཡུམ་ལའང་ག་རེ་གསུངས་སོ། གསོལ་བ། བཅོམ་ལྡན་འདས། འདི་ལྟ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་སྐད་ཅིག་མ་མ་མཆིས་པའི་ཕ་རོལ་ཏུ་ཕྱིན་པའོ། སྐད་ཅིག་མ་ཡོད་མ་རེད་ཟེར། སྐད་ཅིག་མ་ཟེར་ན་མི་རྟག་པ་ལ་ཟེར་གྱི་རེད་བ། ཨ་ནི་མི་རྟག་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས་སུ་མི་རྟག་པ་ཡོད་རེད་ཟེར་ན་མི་རྟག་པ་ཡང་ཡོད་མ་རེད་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཆོས་ཐམས་ཅད་བྱང་ཞིང་ཟད་པའི་ཕྱིར། ཆོས་ཐམས་ཅད་བྱང་ཞིང་ཟད་པའི་ཕྱིར་རོ་གསུངས། ཆོས་ཐམས་ཅད་ཨ་ནི་བྱང་བ་དང་ཟད་འགྲོ་བ་ཡོད་རེད་ཟེར། གང་ཟེར་ན་ད་སྒོམ་སྒོམ་སྒོམ་ནི་ཨ་ནི་བྱང་ཡ་ཡོད་རེད་བ། སྒོམ་སྒོམ་སྒོམ་ནི་བྱང་ནས་ཨ་ནི་སྒྲིབ་པ་ཟད་ཡ་ཡོད་རེད། ཡོད་རེད་ཟེར་ནས་གསུངས་པ་ཡིན་པ་རེད། མདོ་ལས། འཇམ་དཔལ་སེམས་ནི། མདོའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ན་འཇམ་དཔལ་ཟེར། ད་ཟབ་མོ་སྟོང་པ་ཉིད་བསྟན་བྱའི་གཙོ་བོ་དེ་བསྟན་ས་དེ་འཕགས་པ་འཇམ་དཔལ་རེད་དེ་རེད། ཐེག་ཆེན་སེམས་བསྐྱེད་དེ་བསྟན་བྱའི་གཙོ་བོ་བྱེད་སའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་འཕགས་པ་བྱམས་པ་རེད་དེ་རེད། ད་དེའི་འཁོར་དུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་ལ་སོགས་པ་བྱང་ཆུབ་སེམས་དཔའ་10། བྱང་ཆུབ་སེམས་དཔའ་བརྒྱད་ཟེར་གྲངས་ཀ་རྒྱག་སྟངས་མང་པོ་འདུག་ཨ། དེ་དང་མཉམ་དུ་ཨ་ནི་བྱང་ཆུབ་སེམས་དཔའ་གང་ལྟར་36000ལ་ཨ་ནི་འདུག་སེ། བྱང་ཆུབ་སེམས་དཔའ་སངས་རྒྱས་བཅོམ་ལྡན་འདས་འཁོར་བྱང་ཆུབ་སེམས་དཔའ་36000ཞིག་ཡོད་རེད། བྱས་ཙང་དེས་ཟབ་མོ་སྟོང་པ་ཉིད་བསྟན་བྱའི་གཙོ་བོ་བྱས་ནས་བསྟན་སའི་ཆེད་དུ་བྱ་བའི་གདུལ་བྱ་དེ་འཕགས་པ་འཇམ་དཔལ་ཡིན་པ་རེད། བྱས་ཙང་ད་ཟབ་མོ་སྟོང་ཉིད་བསྟན་བྱའི་གཙོ་བོ་བྱས་ཡོང་དུས་སྒང་ལ་འཇམ་དཔལ། སེམས་ནི་རང་བཞིན་གྱིས་འོད་གསལ་བ་ཡི་ཕྱིར་ཏེ། སེམས་ཀྱི་རང་བཞིན་གྱིས་རང་བཞིན་དེ་འོད་གསལ་བ་རེད། དེ་ནི་གློ་བུར་གྱི་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱིས་ཉེ་བར་ཉོན་མོངས་པར་ཟད་ཀྱི། རང་བཞིན་གྱིས་ཀུན་ནས་ཉོན་མོངས་པ་ཉིད་མ་ཡིན་ནོ། བྱས་ཙང་དེ་འདྲའི་སེམས་དེ་ག་རེ་རེད་ཟེར་ན། ཨ་ནི་ཉེ་བའི་ཉོན་མོངས་པ། ཉེ་བའི་ཉོན་མོངས་པ་ཟེར་ན་གནས་སྐབས་ཀྱི་རིང་ཟེར། ཉེ་བ་ཟེར་ན་གནས་སྐབས་ཟེར་བ་རེད་བ། གནས་སྐབས་ཀྱི་རིང་ལ་ང་ཚོ་ཉོན་མོངས་ཀྱི་སྒྲིབ་པས་བསྒྲིབས་པ་རེད། དེའི་ཉོན་མོངས་དེ་ཕར་སྤངས་སྤངས་སྤངས་ནས་རིམ་པས་རིམ་པས་ཟད་འགྲོ་དུས་རང་བཞིན་གྱི་སེམས་དེ་ཨ་ནི་ཀུན་ནས་ཉོན་མོངས་པ་ཉིད་མ་ཡིན་ནོ་ཟེར། སེམས་ཁོ་རང་རང་བཞིན་དེ་ཨ་ནི་ཉོན་མོངས་པ་མ་རེད་ཟེར། སེམས་དེ་ལ་ཉོན་མོངས་པའི་དྲི་མས་བསྒྲིབས་པ་རེད་མ་གཏོགས་སེམས་ཁོ་རང་བཞིན་ཉོན་མོངས་པ་མ་རེད་ད་གསུངས། རང་བཞིན་འོད་གསལ་བ་གང་ཡིན་པ་དེ་ནི། དེ་འདྲའི་གི་སེམས་རང་བཞིན་འོད་གསལ་བ་གང་ཡིན་པ་དེ་ཨ་ནི་ཀུན་ནས་ཉོན་མོངས་པ་མེད་པ་ཉིད་ཡིན་ནོ་ཟེར། དེ་འདྲའི་སེམས་དེ་ཨ་ནི་ཉོན་མོངས་ག་ལེ་ག་ལེ་ག་ལེ་ཟད་ཡོང་དུས་སྒང་ལ་ཨ་ནི་ཉོན་མོངས་ཟད་པའི་ཨ་ནི་ཟད་པ། དེ་འདྲའི་སེམས་དེ་ ནི་ཀུན་ནས་ཉོན་མོངས་པ་མེད་པ་ཉིད་ཡིན་ནོ་ཞེས། ཨ་ནི་ཀུན་ནས་ཉོན་མོངས་པ་མེད་པ་གང་ཡིན་པ་དེ་ནི་གཉེན་པོ་གང་གིས་ཨ་ནི་ཉོན་མོངས་པ་སྤོང་བར་འགྱུར་བའི་གཉེན་པོ་མེད་དོ་ཟེར། དེ་འདྲས་ཀྱི་གང་ཟག་དེ་འདྲས་ཀྱི་སེམས་དེ་ལ་ཨ་ནི་གཉེན་པོར་གྱུར་བའི་སྤོང་ཡ་ག་གེ་ཡོད་མ་རེད། སྤངས་ཚར་བ་རེད། ད་ཁོ་རང་སེམས་ཀྱི་རང་བཞིན་ཁོ་རང་འོད་གསལ་བ་ཡིན་ཙང་དེ་ལ་སྤོང་ཡ་ག་གེ་ཡོད་མ་རེད། གཉེན་པོ་མེད་དོ། དེ་ཅིའི་ཕྱིར་ཞེ་ན་འཇམ་དཔལ། དེ་ནི་དག་པ་ཉིད་ཡིན་ནོ་ཟེར། ད་སེམས་དེ་རང་བཞིན་འོད་གསལ་བ་ཡིན་ཙང་དེ་རྣམ་པར་དག་པ་རེད་ཟེར། ཁོ་རང་གདོད་མ་ནས་རང་བཞིན་རྣམ་པར་དག་པ་རེད། དག་པ་གང་ཡིན་པ་དེ་ནི་སྐྱེ་བ་མེད་པའོ་ཟེར། དེ་འདྲའི་སེམས་དེ་ལ་སྐྱེ་བ་ཡོད་རེད་ཟེར། སྐྱེ་བ་ཡོད་མ་རེད། མི་སྐྱེ་བ་གང་ཡིན་པ་དེ་ནི་བྱང་ཆུབ་བོ། དེ་འདྲའི་སེམས་དེ་ག་རེ་ཟེར་ན་ནི་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་ག་རེ་ཟེར་དེ་ཆོས་སྐུ། སྒྲུབ་བྱེད་ཀྱི་སྐུ། ལུས། སྒྱུ་ལུས། ག་རེ་ཟེར་དེ། སེམས་འདི། འོ་ད་བྱང་ཆུབ་སྒྲུབ་མཁན་དེ་སེམས་དེ་རེད་གསུངས། བྱང་ཆུབ་གང་ཡིན་པ་དེ་ནི་མཉམ་པ་ཉིད་དོ། མཉམ་པ་ཉིད་ཟེར་ན། མཉམ་པ་ཉིད་དོ། མཉམ་པ་ཉིད་གང་ཡིན་པ་དེ་ནི་དེ་བཞིན་ཉིད་དོ། འོ་དེ་འདྲ་ཟེར་ནས་ད་གང་ལྟར་སེམས་ཀྱི་རང་བཞིན་འོད་གསལ་བ། དེ་འདྲ་རེད་གསུངས་ཤག་ད་སྡུད་པའི་ནང་ལ་ག་རེ་གསུངས་ཤག་ཟེར་ན། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲར་ཤེས་ཤིང་། ཕུང་པོ་ལྔ་པོ་དེ་རེད་བ། གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པའི་ཕུང་པོ་ལྔ་པོ་དེ་ག་རེ་རེད་ཟེར་ན། སྒྱུ་མ་དང་འདྲ་བ་ཤེས་དགོས་རེད་ཟེར། སྒྱུ་མ་ནང་བཞིན། སྒྱུ་མ་ཟེར་ན་མིག་འཕྲུལ་བསྟན་བཞག་དུས་སྒང་ལ་རྡེའུ་དང་ཤིང་ལ་སྔགས་བརྒྱབ་ནས་ཨ་ནི་རྟ་དང་གླང་པོ་ཆེ་རུ་སྤྲུལ་བཞག་པ་རེད་བ། ཨ་ནི་རྡེའུ་དང་ཤིང་དེ་རྟ་དང་གླང་པོ་ཆེ་རེད་ཟེར་ན་མ་རེད་བ། འོ་དེ་ཅན་དེ་ནང་བཞིན་ཨ་ནི་ང་ཚོས་གང་མཐོང་བ་དེ་གྱད་དེ་ཨ་ནི་ཀུན་རྫོབ་ཏུ་གང་མཐོང་བ་དེ་གྱད་དེ་དེ་དེ་རུ་མེད་པ་ཅིག་གོ་ཨ་ནི་རྟོགས་དགོས་རེད། འོ་དེ་སྒྱུ་མར་རྟོགས་པ་ཟེར་ཏེ་ཆོས་ཐམས་ཅད་སྒྱུ་མར་རྟོགས། འོ་དེ་འདྲའི་སྒྱུ་མར་འདྲ་ཤེས་ཤིང་སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་ལ་ཟེར། ཨ་ནི་སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། སྣ་ཚོགས་པའི་དེ་འདྲའི་འདུ་ཤེས་དང་བྲལ་ནས་ཞི་བར་སྤྱོད་པ་ཟེར་ན་ཟབ་མོ་སྟོང་པ་ཉིད་ལ་མཉམ་པར་ཞོག་པ། ཞི་བར་སྤྱོད་པ་འདི་འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། འོ་དེ་འདྲ་ལ་མཉམ་པར་བཞག་ནས་བྱེད་མཁན་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མཉམ་པར་བཞག་པ་རེད་ད་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཆོག་ཏུ་གྱུར་པ་ལ་ཨ་ནི་མཉམ་པར་བཞག་པ་རེད་གསུངས་པ་ཡིན་ས་རེད། ད་དེ་རིང་བཀའ་མོལ་མང་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ད་ང་ཚོ་ཕ་དམ་པ་སངས་རྒྱས་ཀྱིས་དིང་རི་བརྒྱ་རྩ་མ་ལ་བགྲོ་གླེང་བྱས་པ་སྐལ་བ་བཟང་པོ་རེད། བག་ཆགས་འཇོག་བྱེད་རང་རེད། ད་ང་ཚོ་གོང་ས་མཆོག་གིས་གསུངས་པ་ནང་བཞིན་ང་ཚོ་ཕན་ཚུན་བགྲོ་གླེང་གི་རྣམ་པའི་ཐོག་ནས་ཨ་ནི་ད་འདུག་ཕ་དམ་པ་སངས་རྒྱས་ཀྱི་གདམས་པ་ལ་ང་ཚོ་ཡིན་ད་ཡིན་རེད་བ། ད་ག་ཚོད་ཐུབ་ཐུབ་ཀྱིས་བགྲོ་གླེང་བྱས་ཏེ་སྐལ་བ་བཟང་པོ་རེད། དེ་རིང་སྐུའི་ཚོགས་བསགས་མིག་དམར་གྱིས་ཞུ་བ་དང་ཆབས་ཅིག་དེ་རིང་གི་ཨ་ནི་ལས་རིམ་གྱི་ནང་ལ་ཕ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་མའི་ཞུ་མཚམས་འདི་ཁ་ཚིག་སྔོན་མ། སྣང་སྟོང་དབྱེར་མེད་ནམ་མཁའ་སྟོང་པ་འདྲ། སེམས་ལ་མཐའ་དབུས་མེད་དོ་དིང་རི་བ། འོ་དེ་གཅིག་ཞུས་ཤག་བསམ་སྟོང་ཟུང་འཇུག་ཆུ་ནང་ཟླ་བ་འདྲ། དངོས་པོར་ཨ་འཐས་མེད་དོ་དིང་རི་བ་དེ་ཞུས་ཤག་ད་སྣང་སྟོང་དང་། གྲགས་སྟོང་དང་རིག་སྟོང་དང་། འོ་དེ་ཚོ་ད་གསང་སྔགས་རྙིང་མའི་ཨ་ནི་རྫོགས་ཆེན་གྱི་ཉམས་ལེན་གྱི་རིགས་ཡིན་ས་རེད། ད་ཞིབ་ཚགས་པོ་ང་ཚོ་ཤེས་ཀྱི་མ་རེད། ཨ་ནི་དགོངས་དག་ཞུ་ཡིན། སྤྱིར་བཏང་སྣང་སྟོང་ཟེར་དེ་སྣང་བ་སྟོང་པ་ཟེར། ང་ཚོ་སེམས་ལ་གང་སྣང་བ་ཐམས་ཅད་ཨ་ནི་སྟོང་པ་དབྱེར་མེད་དུ། སྟོང་པ་དབྱེར་མེད་དུ་ཤར་བ་དེ་ལ་སྣང་སྟོང་། གྲགས་སྟོང་ཟེར་དེ་སྒྲ་གྲགས་ཀྱི་སྒྲ་ཐམས་ཅད་ཨ་ནི་སྟོང་པར་ཤར་བ། སྟོང་པར་བསྒོམ་པ་ཟེར་ན་རེད། སྟོང་པར་སྣང་བ་ཟེར་ན་རེད། ད་དེ་འདྲའི་གི་ཟབ་མོ་སྟོང་པ་ཉིད་ཀྱི་རྣལ་འབྱོར་ལ་རྩེ་གཅིག་གིས་བརྩོན་པའི་དེ་འདྲའི་གི་ཨ་ནི་གསང་སྔགས་ཉམས་ལེན་པའི་ཨ་ནི་སྒོམ་གྱི་རིམ་པ་ཅིག་ཆགས་བསྡད་རེད། སྣང་སྟོང་གྲགས་སྟོང་རིག་སྟོང་ཟེར་ཏེ་དེ་འདྲའི་གི་སྣང་བ་དང་གྲགས་པ་འདི་གྱད་དེ་གཙོ་བོ་རིག་པ་བློ་ཡིས་དཔྱད་པ་ཡིན་ཙང་། རིག་པ་བློ་ཡིས་བྱས་པ་ཡིན་ཙང་དེ་འདྲའི་རིག་པ་དེ་ཡང་ཨ་ནི་སྟོང་པ་དབྱེར་མེད་ཀྱི་བློས་བཟུང་ནས་ཨ་ནི་སྒོམ་པ། འོ་ད་མདོར་བསྡུས་བྱས་ན་དེ་འདྲའི་རེ་བ་ཞིག་ཡིན་ས་རེད། སྣང་སྟོང་གྲགས་སྟོང་རིག་སྟོང་ཟེར། ནམ་རྒྱུན་ཡོངས་གྲགས་ཀྱི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་སྐུ་ཟེར་འདྲ་གསུང་གི་འདུག་བ། འོ་དེ་འདྲ་རེད་ཤག་ད་དེ་ནི་མ་ཟབ་མོ་སྟོང་པ་ཉིད་སྐོར་རྐྱང་རྐྱང་ཅིག་རེད་ཤག་ད་དེ་ནི་མ། ད་གཙོ་བོ་དེ་ད་ཆགས་སྡང་གི་བློ་དེ་ཞི་ཡས་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ལ་ཨ་ནི་ཡང་ནས་ཡང་དུ་ཡང་ནས་ཡང་དུ་ཨ་ནི་དཔྱད་སྟོབས་ཀྱིས་ཨ་ནི་འདི་འདྲའི་བློ་ངེས་ཤེས་སྐྱེས་ནས་སྒོམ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 ་ནས་ཨ་ནི་ངེས་ཤེས་སྐྱེས་ནས་ཨ་ནི་སྟོང་ལྷང་ལྷང་གི་ཨ་ནི་ཆགས་སྡང་རགས་པའི་ཆགས་སྡང་རགས་པ་ཟེར་ན་ཆགས་སྡང་ཕྲ་མོ་ཡིན་ན་རེད། ད་ག་ནས་དང་པོ་རགས་པ་དེ་གྱད་དེ་བཀག་ནས་ཨ་ནི་རིམ་པས་རིམ་པས་ཆགས་སྡང་གི་ཨ་ནི་ཕྲ་མོ་འདི་ཚོ་ལ་ཕར་ཨ་ནི་དགག་བྱ་བྱས་ནས་དེ་འདྲའི་གི་ཨ་ནི་སྒོམ་ཚུལ་ཅིག་ཡིན་ས་རེད། འོ་དེ་བྱས་ད་དེ་ནི་ད་རིང་ཞུ་མཚམས་འདི་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་གདམས་པ་བརྒྱ་རྩ་མའི་ནང་ནས་66པ་དེ། སྟོང་དབྱེར་མེད་མེ་ལོང་གཟུགས་བརྙན་འདྲ། དེ་ལ་སྐྱེ་འགག་མེད་དོ་དིང་རི་བ་གསུངས་ཤག་འོ་དེ་བྱས་ནི་ད་ད་དེ་སྟོང་དབྱེར་མེད་ཟེར་དེ་གཙོ་བོ་དེ་རིག་སྟོང་དེ་རེད། རིག་པ་སྟོང་པ། རིག་པ་སྟོང་པ་ཟེར་ན་ང་ཚོའི་བློ། ཕ་ཡུལ་ལ་སྟོང་པ་རྐྱང་རྐྱང་དཔྱད་པ་བྱས་ནས་དགག་བྱ་བཀག་ནས་སྒོམ་སྒོམ་སྒོམ་ནས་ཨ་ནི་རང་གི་བློ་དེ་ཡང་ཨ་ནི་བདེན་མེད་ཀྱི་རྣམ་པ་ཤར་དགོས་དུས་ད་ཕྲ་བོ་ཞེ་པོ་ཅིག་སྒང་ལ་ཡང་སྒོམ་གྱི་ཡོད་རེད་བ། བློ་རིག་པ། འོ་དེ་ལ་ཨ་ནི་རིག་སྟོང་དབྱེར་མེད་ཟེར། རིག་པ་དང་སྟོང་པ་དབྱེར་མེད་ཀྱི་སྒོ་ནས་བསྒོམ་པ། འོ་འདི་ཨ་ནི་ག་རེ་རེད་ཟེར་ན་མེ་ལོང་གི་གཟུགས་བརྙན་དང་འདྲ་བ་རེད་གསུངས། མེ་ལོང་གི་གཟུགས་བརྙན་དེ་ག་རེ་རེད་ཟེར་ན་ང་ཚོས་ཕར་སོ་སོའི་གདོང་པ་དེ་སོ་སོའི་ངོ་ལ་ཡོད་བཞིན་དུ་ཕར་མེ་ལོང་ལ་བལྟས་ཡོང་དུས་ཕར་ཡ་གཅིག་གསལ་ཡོད་རེད་བ། ཨ་ནི་སོ་སོའི་གདོང་པ་དེ་སོ་སོ་ལ་ཡོད་བཞིན་དུ་ཕར་ཕྱོགས་མདུན་དེ་མེ་ལོང་གཅིག་ཤར་གྱི་ཡོད་ན་ཕར་མེ་ལོང་དེ་ངའི་གདོང་པ་རེད་བསམ་པ་ཤར་གྱི་མ་རེད་བ། ངའི་གདོང་པ་འདྲ་བོ་ཞིག་ཕར་སྣང་བརྙན་ཅིག་ཤར་གྱི་འདུག་བསམ་པ་མ་གཏོགས། འོ་དེ་ནང་བཞིན་ཨ་ནི་རིག་པ་ལ། ཨ་ནི་རིག་པ་བློ་ལ་གང་ཤར་བ་དེ་གྱད་དེ། དང་ཨ་ནི་དེ་རིག་མཁན་གྱི་བློ་ཁོ་རང་ཡང་ཨ་ནི་བདེན་མེད་ཀྱི་རྣམ་པ་ལ་སྒོམ་དགོས། འོ་དེ་འདྲས་ཀྱི་སྒོམ་ཚུལ་དེ་ཨ་ནི་མེ་ལོང་ནང་གི་གཟུགས་བརྙན་དང་འདྲ་བ་རེད། དེ་འདྲས་ཀྱི་ཨ་ནི་སྒོམ་ཚུལ། འོ་དེ་རེད་ཤག་མེ་ལོང་གཟུགས་བརྙན་ལ་ཤར་བསྡད་པ་དེ་དང་གཅིག་པ་གཅིག་རྐྱང་ང་ཚོའི་བློ་ལ་ད་ཆགས་སྡང་གི་རྣམ་རྟོག་འདྲ་མི་འདྲ་ཞིག་ཤར་བསྡད་པ་དེ། ཨ་ནི་བློ་རེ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 ་གི་རྟོག་པ་རེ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 ་གི་མ་འདྲ་མ་འདྲ་འཛིན་གྱི་ཡོད་རེད་བ། དེ་གྱད་འཛིན་མཁན་གྱི་བློ་ཁོ་རང་ཡང་ཨ་ནི་བདེན་པར་མེད་པ། འོ་དེ་འདྲའི་ཨ་ནི་སྒོམ་སྟངས་ཅིག་ཁྱད་པར་ཅིག་ལ་གསུང་གི་ཡོད་ས་རེད། ད་དཔེ་དེ་སྒང་ནས་ཞུས་ན། ཨ་ནི་དེ་ལ་ཨ་ནི་སྐྱེ་བ་དང་འགག་པ་ཡོད་མ་རེད། འོ་དེ་འདྲ་གསུངས་ཤག་དེ་ལ་སྐྱེ་འགག་མེད་དོ་དིང་རི་བ། དེ་འདྲའི་བློ་དེ་ལ་ཨ་ནི་སྐྱེ་བ་ཡང་ཡོད་མ་རེད། འགག་པ་ཡང་ཡོད་མ་རེད། འགག་པ་མེད་པ་སྐྱེ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བརྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་གསུངས་ཞུ་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་བདག་ཉིད་ཀྱིས། ཨ་ནི་གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད་ཟེར། ཟབ་མོ་སྟོང་པ་ཉིད་དུ་གཟིགས་ནས་ཆོས་ཐམས་ཅད་སྟོང་པ་ཉིད་དུ་གཟིགས་ནས་དེ་ལྟ་བུའི་སྟོང་པ་ཉིད་དེ་ཨ་ནི་ང་རང་ཚོ་ལ་བསྟན་པར་མཛད་ནས། ཨ་ནི་འདི་ཡིས་ཨ་ནི་ཆགས་སྡང་གི་བློ་མང་པོ་ཞིག་ད་རྒྱུ་བྱས་ནས་སྡུག་བསྔལ་སྣ་ཚོགས་པ་ཞིག་འབྱུང་བ་དེ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་སེམས་ཅན་གྱི་སྡུག་བསྔལ་སེལ་ཐབས་ལ། ཨ་ནི་ལམ་བསྟན་པར་མཛད་པ་རེད་བ། བདག་ཉིད་སྡུག་བསྔལ་ཐམས་ཅད་ལས་ཆགས་བྲལ་གནང་ནས། ཨ་ནི་མྱ་ངན་ལས་འདས་པ་ཟེར་ཏེ་སྡུག་བསྔལ་ལས་འདས་པ་ཟེར་བ་དང་མྱ་ངན་ལས་འདས་པ་ཟེར་གཅིག་པ་རེད། ད་ང་ད་གོ་བ་རགས་པ་བྱས་ན་ད་སྡུག་བསྔལ་ལས་འདས་པ་ཟེར་ཏེ་གཅིག་པ་རེད་བ། སྡུག་བསྔལ་ཐམས་ཅད་དང་བྲལ་བ། སྡུག་བསྔལ་ཐམས་ཅད་སྤངས་པའི་སྤངས་པ་ཐོབ་པ། འོ་དེ་འདྲའི་སོང་ཙང་། འོ་དེ་འདྲའི་གི་ལམ་གྱི་རྣམ་གཞག་བདག་ཉིད་ཀྱིས་གཟིགས་པ་དེ་ཨ་ནི་ང་ཚོ་ལ་བསྟན་པར་མཛད་པ། འོ་དེ་འདྲ་ཞིག་རེད་བ། འོ་དེ་ལ་ད་དེ་ཊཱིཀ་ན་པ་སེང་། ཨ་ནི་རྒྱ་གར་གྱི་གྲུབ་ཆེན་གཅིག་གི་གདམས་པ་ཞིག་འདུག་བ། ལྟ་སྟངས་ཀྱིས་བྱི་བ་བྱིའུ་ཐུར་དུ་དེད་པས་འཁྲུལ་པའི་རླུང་གིས་གླགས་ཙམ་དུ་མེད་དེ། འོད་གསལ་འགྲོ་འོང་མེད་པར་རྟོགས་པ་འདི་ནི་ཊཱིཀ་ན་པའི་གདམས་པ་ཡིན། འོ་ད་འདི་ག་རེ་ལ་འགྲེལ་བཤད་སྐྱོན་དགོས་པ་རེད་ཟེར་ན། རིག་སྟོང་ཟེར་དེ་ལ། ཨ་ནི་རིག་སྟོང་དེ་སྒོམ་ཚུལ་གྱི་ཨ་ནི་རྒྱ་གར་གྱི་གྲུབ་ཆེན་སོ་སོའི་ཨ་ནི་རང་གི་གདུལ་བྱ་ལ་མ་རང་གི་མྱོང་བ་དེ་བསྟན་བཞག་སངས་རྒྱས་བཅོམ་ལྡན་འདས་བདག་ཉིད་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་གནང་ནས་འདི་ང་ཚོ་ལ་བསྟན་པར་མཛད་པ་ནང་བཞིན་གྲུབ་ཆེན་རྣམས་ཀྱིས་ཀྱང་རང་རང་གི་ཨ་ནི་དེ་འདྲའི་གི་བསྟན་པའི་རྗེས་འཇུག་ཉམས་སུ་བླངས་པའི་གདམས་པ་ཉམས་སུ་བླངས་པའི་གནད་དེ་ང་ཚོ་ལ་སྟོན་པར་མཛད་པ་ཡིན་ཙང་། དེ་སྟོན་པར་མཛད་མཁན་གྱི་ཊཱིཀ་ན་པའི་གདམས་པ་འདི་ལ་ལྟ་སྟངས་ཀྱི་རིག་པས་བྱིའུ་ཐུར་དུ་དེད་པས། འཁྲུལ་པའི་རླུང་གིས་གླགས་ཙམ་དུ་མེད་དེ། འོད་གསལ་འགྲོ་འོང་མེད་པར་རྟོགས་པ་འདི་ནི་ཊཱིཀ་ན་པའི་གདམས་པ་ཡིན། ད་ཞེ་དྲག་ཞེ་དྲག་འགྲེལ་བཤད་ཟེར་ཞུ་ཡོད་ཐུབ་ཡས་མི་འདུག་བ། བྱི་བ། རིག་པ་བྱིའུ་ཐུར་དུ་དེད་པས་བྱིའུ་འཕུར་བ་ནང་བཞིན་གྱི་རིག་པ་དེ་ལ་ཨ་ནི་ཡ་གནས་ལ་དེད་ཡོང་དུས་གང་ལ། ཨ་ནི་འཁྲུལ་པའི་རླུང་བར་སྣང་འཕུར་འགྲོ་དུས་གང་བྱིའུ་གནམ་ལ་འཕུར་བ་ནང་བཞིན་གྱི་ཨ་ནི་བསམ་བློ་རིག་པ་དེ་ལ་ཨ་ནི་འཁྲུལ་པའི་རྩ་རླུང་ཅིག་རྒྱུ་བ་ལ་འདི་ག་དེ་ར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 ེ་ནས་གནས་ལ་བཀག་ཡོང་དུས་གང་ལ་དེ་གནས་དེ་ཧ་གོ་ཡོང་དུས་གང་ལ་གླགས་ཙམ་དུ་མེད་པ་ཟེར་དེ་ཨ་ནི་འོད་གསལ་དུ་ཤར་ནས། རིག་པ་འོད་གསལ་དུ་ཤར་ནས་ཨ་ནི་དེ་འོད་གསལ་དུ་ཤར་ཡོང་དུས་གང་ལ་ཨ་ནི་འགྲོ་འོང་མེད་པར། གང་དུ་སྐྱེ་འགག་མེད་དོ་དིང་རི་བ་གསུངས་འདུག་བ། འདི་ལ་འགྲེལ་བཤད་སྐྱོན་གྱི་འདུག་བ། འདིའི་གནད་དེ་དམ་པ་དེ་བསྟན་གྱི་འདུག་བ། འོད་གསལ་ལ་འགྲོ་འོང་མེད་པར་རྟོགས་པ་འདི་ནི་ཨ་ནི་ཊཱིཀ་ན་པའི་གདམས་པ་ཡིན་གསུངས་ཤག་ད་དེ་ལ་ཕ་དམ་པ་སངས་རྒྱས་ཀྱི་འགྲེལ་བ་ཞི་བྱེད་ཟེར་གྱི་འདུག་འོ་འདིའི་ནང་ལ་ག་རེ་གསུངས་ཤག་ཟེར་ན། རིག་པ་དང་སྟོང་པ་གཉིས་སུ་མེད་པ་ཟུང་འཇུག་ཅེས་པ། གང་དུ་སྟོང་དབྱེར་མེད་ཟེར་དེ་རིག་སྟོང་ལ་ཞུ་བ་རེད། རིག་སྟོང་དབྱེར་མེད་ཟེར་རིག་པ་དང་སྟོང་པ་གཉིས་ཨ་ནི་གཉིས་སུ་མེད་པའི་ཐོག་ནས། ཕ་ཡུལ་ལ་དཔྱད་པ་མ་ཡིན་པ་བྱས་ཡུལ་རྟོགས་མཁན་གྱི་བློ་ཁོ་རང་ཡང་ཨ་ནི་བདེན་མེད་ཀྱི་རྣམ་པ་རུ་བསྒོམས་ནས། དེའི་རིག་པ་དེ་དང་སྟོང་པ་གཉིས་གཉིས་སུ་མེད་པ། ཟེར་དུས་ག་ལ་རིག་པ་སྟོང་པ་རུ་བསྒོམས་ནས་ཟེར་བ་དོན་དག་གཅིག་པ་རེད་བ། འོ་དེ་འདྲས་ཀྱི་ཟུང་འཇུག་ཟུང་དུ་འཇུག་པ་ཟེར། རིག་པ་དང་སྟོང་པ་ཟུང་དུ་འཇུག་པ་དེ། དོན་དམ་སྟོང་པ་དེའི་རྩ་གི་རིག་པ། དེའི་རྟོག་པ་སྤངས་པས་རྣམ་པར་མི་རྟོག་པའི་ཡེ་ཤེས་ཞེས་བྱའོ། འོ་དེའི་རིག་པ་སྟོང་པ་དེ་ལ་ཨ་ནི་རྣམ་རྟོག་རྩ་ནས་ཤར་ཡས་མེད་པ་ཡིན། ཨ་ནི་གཏན་ནས་སྤངས་པའི་སྤངས་པ་ཐོབ་པ། སྤངས་པའི་སྤངས་པ་ཐོབ་པ་ཟེར་ན་སླར་མི་སྐྱེ་བའི་ཆོས་ཅན་དུ་བྱ་བ་ཟེར་བ་རེད། སྤངས་པ་ཐོབ་ཟེར་དུས་གང་ལ། འོ་དེ་འདྲའི་རྟོག་པ་ཐམས་ཅད་སྤངས་ནས་ཨ་ནི་རིག་སྟོང་ས་ལེ་ལ་ཤར་བ་མ་གཏོགས་ཨ་ནི་དེ་ལ་ཨ་ནི་རྣམ་རྟོག་ཤར་ཡས་གོ་སྐབས་རྩ་ནས་ མི་འབྱུང་བ་ཡིན་པ་རེད། གང་ཟེར་ན་སྤངས་པ་ཐོབ་པ་རེད་བ། འོ་དེ་འདྲས་ཀྱི་རིག་པ་དེ་ལ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ནས། ད་ཡེ་ཤེས་ཟེར་ན་ལམ་ལ་ཟེར་བ་རེད། བདེན་མེད་རྟོགས་པའི་བློ་དེ་ཡེ་ཤེས། རྣམ་པར་མི་རྟོག་པའི་ཡེ་ཤེས་ཞེས་བྱའོ་གསུངས་ཤག་ད་དེ་འདྲས་ཀྱི་ཨ་ནི་རླུང་དང་རིག་པ་གཉིས་ངོ་བོ་ཉིད། ངོ་བོ་ཉིད་ཀྱིས་སྟོང་པར་འཇུག་པ་ནི། ད་ལྟ་རླུང་ཟེར་དེ་ཤིན་ཏུ་ཕྲ་བའི་རླུང་། རླུང་སེམས་ཟེར་དེ། ཨ་ནི་ང་ཚོའི་རྣམ་པར་ཤེས་པ་དེ་བཞོན་པ་རླུང་ཕྲ་མོ་ཞིག་རེད་ཟེར་གྱི་འདུག་བ། ནམ་རྒྱུན་གོང་ས་མཆོག་གིས་གསུང་གི་འདུག་བ། འོ་དེ་འདྲས་ཀྱི་རླུང་དང་རིག་པ་གཉིས་ངོ་བོ་ཉིད་ཀྱིས་སྟོང་པར་འདུག་པ་ནི་ཟེར་དེ། ཨ་ནི་བདེན་པར་མེད་པར་སྟོང་པར་འདུག་པ་དེ་ནི་རྒྱུ་ཆོས་ཉིད་སྟོང་པ་ཉིད་ལས་བྱུང་བའོ། ཁོ་རང་ངོ་བོ་དེ་བདེན་པར་མ་གྲུབ་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ཨ་ནི་འདི་འདྲའི་ཨ་ནི་སྟོང་པ་ཉིད་ཟེར་ཅིག་ཡོང་དགོས་རེད། ཁོ་རང་སྟོང་པ་ཉིད་ལས་མ་གྲུབ་ན་ཨ་ནི་ཁོ་སྟོང་པ་ཉིད་དུ་རྟོགས་ཡ་ཡོད་མ་རེད་བ། ཁོ་རང་སྟོང་པ་ཉིད་དུ་གྲུབ་པ་ཡིན་ཙང་ཨ་ནི་རྒྱུ་ཆོས་ཉིད་སྟོང་པ་ཉིད་ལས་བྱུང་བའོ་གསུངས་ཤག་འོ་དེ་འགྲེལ་པ་ཞི་བྱེད་ཀྱི་འགྲེལ་པ་དེ་ནང་ལ་དེ་འདྲ་གསུངས་ཤག་ད་དམ་པ་རིན་པོ་ཆེའི་ཞལ་ནས་ག་རེ་གསུངས་ཤག་ཟེར་ན། རང་གི་རིག་པ་རིག་ཐོག་ཏུ་རྩལ་སྦྱངས་པས། རིག་པ་ཁོ་རང་ལ་དཔྱད་པ་བྱས་བྱས་བྱས་ཡོང་དུས་ག་ལ་རིག་པ་དེའང་བདེན་པར་མ་གྲུབ་པ་སྟོང་པ་ཉིད་དུ་ཨ་ནི་སྒོམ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 ་ནས་ཨ་ནི་གང་འཚམ་ཅིག་ནི་རིག་སྟོང་དུ། རིག་སྟོང་དབྱེར་མེད་དུ་ཨ་ནི་མྱོང་བ་ཐོན་ཡོང་དུས་ག་ལ་རིག་སྟོང་གི་རྩལ་སྦྱངས། རྩལ་སྦྱངས་པ་ཟེར་ན་ང་ཚོས་ད་དཔེར་ན་རྐང་སྤོལ་ཕུཊ་བོལ་དེ་རིང་ཁ་སང་ད་ཕུཊ་བོལ་དེ་སྐད་གྲགས་ཆེན་པོ་ཆགས་བསྡད་ར། ད་དེ་རྐང་སྤོལ་དེ་སྦྱངས་སྦྱངས་སྦྱངས་ནས་རྩལ་རྫོགས་ཡོང་དུས་ག་ལ་དེ་ནི་ང་རང་ཚོའི་ནམ་རྒྱུན་ཨ་ནི་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་མེ་སི་དང་ཨ་ནི་རོ་ནལ་ཌོ་ཟེར་ཚོ་སྐད་གྲགས་ཤོས་བྱས་བསྡད་ཡོད་ར། ཁོ་རང་ཚོ་དམིགས་བསལ་གྱི་རྩལ་ཐོན་ནས། རྩེད་མོ་རྩེ་མཁན་གཞན་ལས་ལྷག་ཏུ་ཁྱད་པར་དུ་འཕགས་པའི་རྩལ་ཐོན་ནས་ཨ་ནི་ཁོ་ཚོ་རྩེད་མོ་རྩེ་ལ་རྩལ་སྦྱངས་ནས་སྐད་གྲགས་ཆེན་པོ་ཆགས་པ་དང་། དེ་ལ་ཨ་ནི་རྣམ་དཔྱོད་ཕུན་དུ་བྱུང་བ་ཆགས་ཡོད་རེད། འོ་དེ་ནང་བཞིན་ད་རིག་པ་ཐོག་ཏུ་རྩལ་སྦྱངས་ནས་རྩལ་དེ་སྦྱངས་ཡོང་དུས་ག་ལ་དེ་ནི་དེའི་མྱོང་བ་ཐོན་པ་དེ་ལ་ཨ་ནི་རྩལ་སྦྱངས་པས། དུས་ཚོད་གཅིག་ཙམ་ན་ཟེར། འོ་དེ་འདྲ་སྦྱངས་སྦྱངས་སྦྱངས་ནས་དུས་ཚོད་གང་འཚམ་ཅིག་ན་ཨ་ནི་རང་གི་རིག་པ་སྟོང་པར་ཤེས་ནས་ཟེར། རང་གི་རིག་པ་དེའང་ཨ་ནི་བདེན་པར་མེད་པར་སྟོང་པར་ཤེས་ནས། དེར་རིག་སྟོང་དབྱེར་མེད་དེ། འོ་དེ་ལ་རིག་སྟོང་དབྱེར་མེད་ཟེར་ནས་ཞུ་བ་རེད། ཨ་ནི་དེས་ག་རེ་བྱེད་པ་རེད་ཟེར་ན། གཉིས་སྣང་གི་ཤེས་པ་སྒྲོལ་བ་ལ། དེས་ག་རེ་བྱེད་རེད་ཟེར་ན། ཨ་ནི་གཉིས་སྣང་གི། གཉིས་སུ་སྣང་བ་ཟེར་ན་རྟོག་པ་ལ་ཟེར་བ་རེད། རྟོག་པ་ཟེར་ན་དོགས་པ། འདི་ག་འདྲ་ཡིན་ནམ་བསམ་པའི་ད་ཆོས་ཐམས་ཅད་བདེན་པར་མེད་པ་ཨ་ཡིན་མ་ཡིན། རིག་པ་སྟོང་པ་ཨ་ཡིན་མ་ཡིན་ཟེར་སྦྱོར་བ། འོ་དེ་ལས་རྣམ་པར་གྲོལ་ནས། གང་ལྟར་མདོར་བསྡུས་ན་གོང་དུ་གསུངས་པ་ནང་བཞིན་རྟོག་པ་སྤངས་ནས། རྣམ་པར་རྟོག་པ་དེ་སྤངས་ནས། སྤངས་པ་ཐོབ་ནས། སྤངས་པ་ཐོབ་ཡོང་དུས་ག་ལ་རིག་པ་སྟོང་པར་ཨ་ནི་མྱོང་བ་ཐོན་འགྲོ་བ་རེད་བ། འོ་དེ་འདྲས་ཀྱི་རིག་སྟོང་ཤེས་པ་སྒྲོལ་བ་ལ་གསུངས་ས། དེ་ནས་བླ་མ་ཆ་ཆུང་པས་ག་རེ་གསུངས་པ་རེད་ཟེར་ན། བླ་མ་ཆ་ཆུང་པའི་ཞལ་ནས། བཙན་པོ་དབུས་པ་ལ་གསུངས་པ། བཙན་པོ་དབུས་པ་ཟེར་མཁན་ཁོང་ལ་ག་རེ་གསུངས་ཤག་ཟེར་ན། བདག་བླ་མ་སངས་རྒྱས་སུ་མཐོང་བས་མོས་གུས་ཆེད་དུ་མི་དགོས། ངས་བླ་མ་སངས་རྒྱས་སུ་མཐོང་གི་ཡོད་པས། ཨ་ནི་མོས་གུས་ལ་ཨ་ནི་བླ་མ་ལ་མོས་གུས་བྱེད་དགོས་རེད། མོས་གུས་བྱེད་དགོས་རེད་ཟེར་གི་དེ་འདྲས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་འབད་བརྩོན་བྱེད་དགོས་མེད་གསུངས་པ་རེད། ད་བླ་མ་སངས་རྒྱས་སུ་མཐོང་བས་ཨ་ནི་མོས་གུས་ལ་ཆེད་དུ་མི་དགོས། མོས་གུས་བྱེད་དགོས་རེད། མོས་གུས་བྱེད་དགོས་རེད་ཟེར་དེ་འདྲས་ཀྱི་ཨ་ནི་མོས་གུས་བྱེད་དགོས་པའི་རྒྱུ་མཚན་ལ་བསམ་བློ་བཏང་དགོས་མེད། གང་ཟེར་ན་ད་བླ་མ་སངས་རྒྱས་སུ་མཐོང་བ་ལ་ཨ་ནི་བྱང་ཆུབ་པ་རེད། ད་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར། བླ་མའི་རྣལ་འབྱོར་ལ་བྱང་ཆུབ་ན་ཨ་ནི་བླ་མ་སངས་རྒྱས་སུ་མཐོང་གི་ཨ་ནི་ངམ་ངམ་ཤུགས་ཤུགས་ཀྱིས་བླ་མ་སངས་རྒྱས་སུ་མཐོང་ཡ་ཅིག་རེད་བ། འོ་འདི་ལ་འོ་བླ་མ་ལ་མོས་གུས་ཆེད་དུ་མི་དགོས། འབད་བརྩོན་ལ་ལྟོས་མི་དགོས་རེད་གསུངས། བྱིན་རླབས་རང་འབར་དུ་ཞུགས་ཟེར། དེ་འདྲས་ཀྱི་བླ་མ་ལ་མོས་གུས་འབད་བརྩོན་བྱེད་མི་དགོས་ཀྱི་བླ་མ་ལ་མོས་གུས་རང་ངམ་ངམ་ཤུགས་ཤུགས་ཀྱིས་འབྱུང་ཡོང་དུས་ག་ལ་ཨ་ནི་བླ་མའི་བྱིན་རླབས་དེའང་རང་འབར་དུ་ཞུགས་ཟེར་དུས་ག་ལ་བླ་མའི་བྱིན་རླབས་འབར་བ་ཟེར་དེ། ད་བླ་མའི་བྱིན་རླབས་ཞུགས་ཡོང་དུས་ག་ལ་དེ་ནི་ལམ་དང་རྟོགས་པ་ཚོ་ཕྲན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 ་ལ་རྒྱུད་ལ་སྐྱེ་བ། བྱིན་རླབས་ཟེར་དེ་ད་དེ་འདྲས་ཀྱི་ལམ་དང་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་ད་གཙོ་བོ་དེ་བླ་མའི་བྱིན་རླབས་ཟེར་དེ། བླ་མ་དེ་གསང་སྔགས་ཀྱི་ལམ་བསྟན་མཁན་གྱི་ཨ་ནི་དེ་འདྲས་ཀྱི་གང་ཟག་དེ་ལ། དགེ་བའི་བཤེས་གཉེན་དེ་ལ་བླ་མ་ཟེར་ནས་ཞུ་བ་རེད་བ། བླ་མ་ཟེར་དེ་ད་སོ་སོ་ལ་དེ་ལས་ལྷག་པའི་བཀའ་དྲིན་ཆེ་བ་ཅིག་མེད་ཙང་བླ་མ་ཟེར་དེ་བླ་ན་མེད་པ་ཟེར། ད་སོ་སོ་རྩ་ཆེ་ཤོས་དེ་ལ་ཨ་ནི་བླ་མ་ཟེར་ནས་ཞུ་བ་རེད་བ། འོ་དེ་འདྲས་ཀྱི་ཨ་ནི་བླ་མ་དེ་ལ་རྩེ་གཅིག་གི་ཨ་ནི་དད་པ་དང་གུས་པ་ཡོད་དུས་ཨ་ནི་བླ་མ་དེ་བརྒྱུད་ནས་ཡི་དམ་ལྷ་ཡི་ཨ་ནི་དངོས་གྲུབ་དང་བླ་མའི་བྱིན་རླབས་དེ་ཚོ་ངམ་ངམ་ཤུགས་ཤུགས་ཀྱིས་རང་འབར་དུ་ཨ་ནི་འཇུག་པ་རེད། སོ་སོ་ལ་ལམ་དང་རྟོགས་པ་སྒོམ་ཡོང་དུས་ག་ལ་ཕྲན་ཕྲན་ཕྲན་དུ་ཨ་ནི་རྒྱུད་ལ་སྐྱེ་བ་དེ་བླ་མའི་བྱིན་རླབས་ལ་བརྟེན་ནས་བྱུང་བ་རེད་བ། འོ་དེ་བླ་མའི་བྱིན་རླབས་རང་འབར་དུ་ཞུགས་ཟེར་དེ་བྱས། ད་དེ་ནི་མཛད་པ་བརྡར་མཐོང་། མཛད་པ་བརྡར་མཐོང་བས་གདམས་པ་ཆེད་དུ་གདམས་མི་དགོས། ད་བླ་མའི་མཛད་པ་གང་ཡིན་ན་ཡང་ད་ང་ཚོ་ལ་ཨ་ནི་ལམ་སྟོན་པའི་རྣམ་གཞག་ཅིག་ཏུ་མཐོང་བ་ཡིན་ཙང་། ཨ་ནི་བླ་མའི་གདམས་པ་ལ་ཟུར་དུ་ཨ་ནི་དཀའ་ངལ་བརྒྱབ་ནས། འདི་བླ་མའི་གདམས་པ་རེད། འདི་བླ་མའི་གདམས་པ་མ་རེད་ཟེར་དབྱེ་འབྱེད་བྱེད་མི་དགོས་པ་བྱས། བླ་མས་གང་གསུངས་པ་ཐམས་ཅད་ཨ་ནི་གདམས་པ་རུ་ཤར་བསྡད་པ། འོ་དེ་འདྲའི་འབད་བརྩོན་ལ་ལྟོས་མི་དགོས་པ་བྱས། བླ་མའི་གདམས་ངག་དེ་ཚོ་ཆེད་དུ་གདམས་མི་དགོས་ཟེར་དུས་ག་ལ་ཨ་ནི་འབད་བརྩོན་བྱེད་མི་དགོས་པ། འོ་དེ་འདྲ་ལ་བརྟེན་ནས་ནི་བླ་མས་གང་གསུངས་པ་དེ་གས་དེ་སྒྲོ་འདོགས་ཆོད་འགྲོ་བ་ཡིན་པ་རེད། གང་གསུངས་པ་ཐམས་ཅད་ཨ་ནི་ཕྲན་ཕྲན་ཕྲན་དུ་ཨ་ནི་དཔེར་ན་རིག་སྟོང་ཟེར་དེ་ལ་མ་བླ་མའི་གདམས་པ་ བསྟན་ནས་མར་བསླབ་ཡོང་དུས་སྒང་ལ་དེ་ཁ་ཐུག་ཁ་ཐུག་ལ་འཕྲལ་མ་འཕྲལ་མར་ཨ་ནི་བླ་མའི་བྱིན་རླབས་ཞུགས་ཡོང་དུས་སྒང་ལ་བླ་མས་གསུངས་པ་དེ་ག་དེ་ཡིད་ཆེས་དང་རྩེ་གཅིག་གི་དད་པ་བླ་མ་སངས་རྒྱས་སུ་མཐོང་བའི་མོས་གུས་དེ་ཡོད་པ་འདི་ལ་བརྟེན་ནས་དེའི་བྱིན་རླབས་དེ་ལ་བརྟེན་དེ་བླ་མའི་གདམས་པ་བསྟན་པ་དེ་ཚོ་ཡང་ཕྲན་ཕྲན་ཕྲན་དུ་སྒོམ་ཡོང་དུས་ཨ་ནི་ཁ་ཐུག་ཁ་ཐུག་ལ་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་བ། འོ་དེ་འདྲ་ཡོང་བ་རེད། སྣང་བ་སྒྱུ་མར་ཤར་བས་ཡུལ་ངན་སྤང་མི་དགོས་ཟེར། དེ་ནི་སྤང་བྱ་སྤང་ཡ་ལ་ཨ་ནི་འབད་བརྩོན་དམིགས་བསལ་བྱེད་མི་དགོས་ཀྱི་བླ་མའི་བྱིན་རླབས་ལ་བརྟེན་ནས་ཨ་ནི་དེ་འདྲ་ཡོང་དེ་རེད། ཆགས་སྡང་གི་རོ་མི་ལྡང་། ཨ་ནི་ཆགས་སྡང་གི་ཨ་ནི་མ་དགའ་ས་ལ་ཨ་ནི་སྡང་བ་དང་དགའ་ས་ལ་ཆགས་པའི་བློ་ཨ་ནི་རྩ་བ་ཉིད་ཤར་ཡའི་གོ་སྐབས་ཡོད་མ་རེད་གསུངས་པ་ཡིན་པ་རེད། བློ་ཡུན་ཐོག་ཏུ་གྲོལ་བས་ལས་ཀྱིས་སྒྲིབ་མི་དགོས། ལྟ་སྒོམ་ཡིད་ལ་བྱ་རྒྱུ་མི་གདའ། ད་ལྟ་རང་རིགས་ཀྱི་བླ་མ་ཞིག་ནང་ནས་བྱོན་ནས་གདའ་བས་དེ་འདྲའི་ཨ་ནི་བླ་མ་རྩེ་གཅིག་གི་ཨ་ནི་སྒོམ་པ་བླ་མའི་རྣལ་འབྱོར་ལ་ཨ་ནི་རྩེ་གཅིག་གིས་གཞོལ་བ་ཡིན་ཙང་ཀ་ཨ་ནི་རང་གི་རིག་པ་རང་གི་རིག་པ་ཁོ་རང་ཨ་ནི་བླ་མའི་ངོ་བོར་ཤར་ནས། ད་ང་ཚོ་བླ་མ་སྒོམ་སྒོམ་སྒོམ་དུས་རང་དང་བླ་མ་དབྱེར་མེད་དུ་སྒོམ་སྒོམ་དགོས་པ་རེད་བ། འོ་དེ་བྱེད་དུས་དེ་འདྲའི་སྒོམ་སྒོམ་སྒོམ་ཡོང་དུས་གང་རང་གི་བློ་ཁོ་རང་བླ་མ་རུ་ཤར་ཡོང་ནས། བླ་མ་དང་དབྱེར་མེད་དུ་ཤར་ཡོང་དུས། རང་རིགས་ཀྱི་བླ་མ་ཞིག་ནང་ནས་བྱོན་ནས་གདའ་བས་བྱས་ཙང་ཨ་ནི་ཕྱི་ལ་བླ་མ་འཚོལ་མ་དགོས་པ་བྱས་བླ་མ་རང་རང་གི་བློ་ཐོག་ཏུ་ཡང་ཨ་ནི་ཤར་ཡོང་གི་འདུག་བས། ཤར་ཡོང་དུས་གང་ལ་ཨ་ནི་བླ་མ་ནང་ལོགས་ནས་འདུག་གསུངས་པ་ཡིན་པ་རེད། རང་རིག་པའི་བླ་མ་ཞིག་ནང་ནས་བྱོན་ནས་གདའ་བས། ནག་རིས་ཀྱི་ཡི་གེ་ལ་མི་ལྟོས། ཨ་ནི་བྲིས་བཞག་ཀྱོག་གི་ཨ་ནི་གསུང་རབ་དེ་ཚོ་ལ་ཨ་ནི་ལྟོས་མ་དགོས་པ་བྱས་བླ་མས་གནང་བའི་གདམས་པ་དེ་ཚོ་རང་ཁོ་རང་ཁོ་རང་ཡང་ནང་ནས་མར་རྟོགས་པ་འཁྲུངས་ཡོང་དུས་གང་ལ་དེ་ནི་དཔེ་ཆ་ལ་བལྟས་ནས་ཨ་ནི་རྦད་དེ་ཞིབ་ཞིབ་འབད་བརྩོན་བྱས་བརྡར་ཤ་བཅད་མ་དགོས་པ་བྱས་བླ་མའི་གདམས་ངག་གནང་བ་ད་ག་རང་ཨ་ནི་དཔེ་ཆའི་སྒང་ལ་ལྟ་མ་དགོས་པ་བྱས་བླ་མའི་གདམས་ངག་ད་ག་རང་ལ་རྩེ་གཅིག་སྒོམ་ཡོང་དུས་གང་ལ་ད་ག་རང་ནི་མར་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་བ་ཡིན་ཙང་ཡི་གེ་ལ་ལྟོས་མ་དགོས་པ་རེད། ནག་རིས་ཀྱི་ཡི་གེ་ལ་མི་ལྟོས། ཁོ་བོ་ལ་དཔེ་ཆ་ཡིག་འབྲུ་གཅིག་ཀྱང་མེད་དོ་གསུངས། འོ་ཆ་ཆུང་བའི་བླ་མ་ཆ་ཆུང་བས་ང་ལ་དཔེ་ཆ་ཟེར་ཡ་འདྲ་ད་ཡིག་འབྲུ་གཅིག་རེ་གཅིག་ཀྱང་མེད། ཡིག་འབྲུ་ཟེར་དེ་ད་ང་ཚོ་བྲིས་པའི་ཡིག་འབྲུ་ཟེར་གྱི་ཡོད་རེད་ད། ང་ཚོ་ད་གསུང་རབ་མང་པོ་ཞིག་ལ་སློབ་སྦྱོང་བྱས་ནས་སྦྱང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 ་ད་ང་ཚོ་ཕ་དམ་པ་སངས་རྒྱས་ཀྱི་ཨ་ནི་གདམས་པ་དིང་རི་རྒྱ་ཚ་མ་ཨ་ནི་དེ་དཔེ་ཆ་ལ་བལྟས་ནས་ང་ཚོ་ཅིག་དེ་བྱས་བསྡད་ཡོད་རེད། ང་ཚོ་སྦྱོང་བརྡར་བྱས་བསྡད་ཡོད་རེད་བགྲོ་གླེང་། ཡིན་ན་ཡང་ད་བླ་མ་ཆ་ཆུང་པ་ལྟ་བུ་ཨ་ནི་བླ་མའི་རྣལ་འབྱོར་ལ་གནས་པ་ཡིན་ཙང་དེ་འདྲའི་བླ་མ་རྩེ་གཅིག་ཏུ་བསྟེན་པ་དེས་བླ་མ་ནང་ནས་བྱོན་པ་ལ་བརྟེན་ནས་ཨ་ནི་ཕྱིའི་ཡིག་འབྲུ་ལ་ལྟོས་མི་དགོས། ད་ག་ནང་བཞིན་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ཡིག་འབྲུ་ཅི་ཡང་མེད་གསུངས་པ་རེད་ད། ཡིག་འབྲུ་ཟེར་དེ་ཕྱིའི་ཡི་གེ་ཡིག་འབྲུ་ཅི་ཡང་མེད། བླ་མའི་གདམས་ངག་ཐམས་ཅད་རང་སེམས་ཀྱི་སྒང་དུ་ཉམས་རྟོགས་ལ་ཤར་ཡོང་དུས་སྒང་ལ་ཕྱིའི་ཡི་གེ་ལ་ལྟོས་འོང་མི་འདུག་གསུངས་པ་ཡིན་པ་རེད། འོ་དེ་འདྲ་རེད་ཤག། ད་འདི་ནི་མ་ཡང་གཅིག་འདུག། ལྷ་སྲས་དཔལ་ཤེར་གྱིས་གསུངས་པ་གསུངས་ཤག་རེད་བ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། བདེ་བར་གཤེགས་པའི་ཤུལ་ཡིན་ནོ། གོལ་ས་མེད་པར་གསུངས་པས་ན། ཐབས་དང་ཤེས་རབ་ལྡན་པར་བྱ་གསུངས་ཤག། ད་ང་ཚོ་ནམ་རྒྱུན་ནས་གོང་ས་མཆོག་གིས་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། སྐྱོར་ཡོང་དུས་སྒང་ལ་ད་འདི་ཚོ་ལ་ཚིག་ལ་བསམ་བློ་བཏང་པ་ཡིན་ན་ད་འདི་ཚོ་དཔེ་མི་སྲིད་བྱིན་རླབས་ཆེན་པོ་རེད་འདུག། བླ་མའི་རྣལ་འབྱོར་སྒོམ་ཚུལ་ད་ག་རང་ནི་མར་ཚིག་ད་ག་རང་ནི་མར་ཤར་ཡོང་གི་འདུག། དེ་ནི་མར་ཚིག་ཟིན་དང་འགྲེལ་བ་བྱས་པ་ཡིན་ན། འོ་དེ་འདྲ་རེད་ཤག། མདོ་ལས། མེ་ལོང་ངོས་སམ་སྣུམ་གྱི་སྣོད་ནང་དུ། ཨ་ནི་རྒྱན་གྱིས་ལེགས་སྤྲས་མི་མོས་བཞིན་རས་མཐོང་། བྱིས་པ་དེ་ནི་དེ་ལ་ཆགས་སྐྱེས་ནས། འདོད་པ་ཚོལ་བས་རབ་ཏུ་རྒྱུག་པར་བྱེད། བཞིན་རས་འཕོས་པ་ནམ་ཡང་ཡོད་མིན་ཏེ། གཟུགས་བརྙན་ལས་ནི་བཞིན་རས་རྙེད་དུ་མེད། དེ་ལྟར་གླེན་པ་དེ་ནི་ཆགས་སྐྱེས་པ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། ཞེས་གསུངས། དེ་ལྟར་ཡང་རྒྱལ་བའི་ཡུམ་ལས། འོ་ད་བུ་མོ་ལ་ཆགས་པ་སྐྱེ་ཡ་དེ་ཚོ། ཨ་ནི་ང་ཚོས་བུ་མོ་སྙིང་རྗེ་བོ་ཅིག་གོ་པར་ཡིན་ན་རེད། ཡང་ན་དེ་བ་ཅིག་སོབ་འདྲ་བོ་བཟོས་བཞག་རྒྱུ་དེ་ལ་བུ་མོ་ལ་བུ་མོ་འདི་ལ་འདི་བུ་མོ་ཅིག་ཡིན་བསམ་པ་བྱས་ནས་དགའ་བ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ག་ད་ཕའི་བུ་མོ་ངོ་མ་དེ་དང་དེ་བུ་མོ་བཟོས་བཞག་པ་གཉིས་པོ་དེ་ལ་ཁྱད་པར་དེ་ཙམ་ཡོད་མ་རེད། གཉིས་ཀར་བདེན་པར་མ་གྲུབ་པ། འདི་ལ་ཆགས་ཡའི་ཡུལ་དང་ཆགས་ཡའི་རྟེན་འདི་ཁ་ཁ་མེད་པ། འོ་དེ་གསུང་གི་འདུག། བཞིན་རས་འཕོས་པ་ནམ་ཡང་ཡོད་མིན་ཏེ། གཟུགས་བརྙན་ལས་ནི་བཞིན་རས་རྙེད་དུ་མེད། དེ་ལྟར་གླེན་པ་དེ་ནི་ཆགས་པ་སྐྱེ། ཆགས་སྐྱེས་པ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། འོ་ང་ཚོ་བུ་མོ་ལ་ཆགས་པ། བུ་མོ་ལ་དགའ་བ། བུ་མོ་མཛེས་པ་དང་བུ་མོ་གཟུགས་ལེགས་པ་ལ་སོགས་པ། བུ་མོ་རྒྱན་ཆ་ལེགས་པ་ལ་སོགས་པ་དེ་ཚོ་ལ་ཆགས་པ་དང་གཅིག་བྱས་ཏེ། འོ་དེ་དང་གཅིག་པ་རེད་གསུངས། ཞེས་གསུངས། དེ་ལྟར་ཡང་རྒྱལ་བའི་ཡུམ་ལས། སངས་རྒྱས་བཅོམ་ལྡན་འདས་ཡུམ་བར་མ་ལས། བཅོམ་ལྡན་འདས། ཆོས་ཐམས་ཅད་ཀྱི་ཡང་དག་པའི་ལྟ་བ་བཞིན་ཞེས་བྱ་བ་དེ་གང་ལགས། ཆོས་ཐམས་ཅད་ཡང་དག་པའི་ལྟ་བ་ཇི་ལྟ་བ་བཞིན་ཟེར་ཞེས་གསུང་གི་འདུག་བ། འོ་དེ་ག་རེ་རེད་ཟེར་ན་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་པ་རེད། ཞུས་འདུག་ག་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྟོང་པ་ཉིད་དོ། འོ་ད་དེ་ག་རེ་རེད་ཟེར་ན་ཆོས་ཐམས་ཅད་ཀྱི་ཡང་དག་པ་ཇི་ལྟ་བ་བཞིན་ཟེར་དེ་ག་རེ་རེད་ཞུས་དུས། ཨ་ནི་དེ་ནི་སྟོང་པ་ཉིད་རེད་ད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་སྟོང་པ་ཉིད་དོ་གསོལ། ཡང་དེ་ནི་ཡང་དྲི་བ་དེ། འོ་ན་སྟོང་པ་ཉིད་ཟེར་མཁན་དེ་ག་རེ་རེད་ཟེར་ཡང་དྲི་བ་ཞིག་དྲིས་པ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རང་གི་མཚན་ཉིད་ཀྱིས་སྟོང་པ་ཉིད་དེ། འོ་དེ་སྟོང་པ་ཉིད་ཟེར་དེ་རང་གི་མཚན་ཉིད་ཀྱིས་སྟོང་པ་ཡིན་ཙང་ཨ་ནི་སྟོང་པ་ཉིད་ལབ་པ་རེད། རང་གི་མཚན་ཉིད་ཀྱིས་སྟོང་པ་ཟེར་ན་ཁོ་རང་སྟོང་པ་ཉིད་ཀྱི་རང་བཞིན་དུ་གྲུབ་བསྡད་པ་ཡིན་ཙང་ཨ་ནི་ཁོ་རང་གི་མཚན་ཉིད་ཀྱིས་སྟོང་པ་རེད། མཚན་ཉིད་ཟེར་ན་ཁོའི་ངོ་བོ་ཁོའི་ ཅིག་དེ་རེད་བ། མཚན་ཉིད་མཚན་ཉིད་ཟེར་དུས་གང་ལ་གང་ལྟར་ཁོ་རང་གི་རང་བཞིན་དེ་ཆགས་བསྡད་རེད་བ། ཁོ་རང་གི་ངོ་བོ་དེ། རང་གི་མཚན་ཉིད་སྟོང་པ་ཉིད་དེ། རྣམ་པ་དེ་ལྟ་བུའི་ལྷག་མཐོང་གིས་ཆོས་ཐམས་ཅད་སྟོང་པའོ། འོ་ད་དེ་དེ་འདྲའི་སྟོང་པ་དེ་ལ་སྟོང་པ་དེ་ཨ་ནི་ལྷག་མཐོང་གི་བློ་ཡིས་དཔྱད་པ་བྱས་ཡོང་དུས་གང་ལ། ནི་དེ་ལྟ་བུ་དེ་ཨ་ནི་བདེན་པར་མེད་པར། དཔྱད་པ་བྱས་པའི་བློ་དེ་ཞི་གནས་ཟེར་དེ་རྩེ་གཅིག་གིས་བསྒོམ་པ་བྱས། དེ་ལ་ལྷག་མཐོང་ཟེར་དེ་དཔྱད་པ་བྱས་པའི་སྟོབས་ཀྱིས་ཨ་ནི་ཞི་གནས་ཡིན་པ་གང་ཞིག་ལ་རྩེ་གཅིག་གིས་བསྒོམ་པ་གང་ཞིག་ལ་དཔྱད་སྟོབས་ཀྱིས་སྒོམ་ཚུལ་དེ་ལ་ཨ་ནི་ལྷག་མཐོང་གསུང་དགོས་ཟེར་བ། དེ་འདྲའི་ལྷག་མཐོང་གིས་ཆོས་ཐམས་ཅད་སྟོང་པའོ་ཟེར། དེ་འདྲའི་དེ་དགག་བྱ་བཀག་ནས་བདེན་པར་མེད་པར་རྟོགས་པ་འདི་ལ་ཨ་ནི་སྟོང་པ་ཞེས་གསུང་དགོས་རེད། འོ་དེ་འདྲ་གསུངས་འདུག་བ། ད་དེ་ནི་67་པ་དེའི་ནང་ལ། བདེ་སྟོང་འཛིན་མེད་གང་ལ་ཉེར་ཤར་འདྲ། དེ་ལ་ངོས་བཟུང་མེད་དོ་དིང་རི་བ། ད་རྩ་བའི་སྟོང་པ་ཉིད་རྐྱང་རྐྱང་བསྟན་པའི་ཚིག་རེད་ཤག་དིང་རི་བརྒྱ་རྩ་མ་དེ་ནི་མ་རེད་བ། ཡིན་ནའི་རེ་རེ་ལ་དཔེ་མ་འདྲ་རེ་དང་ཨ་ནི་གསལ་སྟོང་རིག་སྟོང་བདེ་སྟོང་། ད་དེ་ནི་མ་ཁོ་ཚད་མཐོ་རུ་མཐོ་རུ་འགྲོ་བ་རེད། ད་བདེ་སྟོང་ཟེར་དེ་གང་ལ་གང་འཚམ་ཚད་མཐོ་བོ་ཆགས་བསྡད་རེད། བདེ་སྟོང་འཛིན་མེད་གང་ལ་ཉེར་ཤར་འདྲ། དེ་ལ་ངོས་བཟུང་མེད་དོ་དིང་རི་བ་གསུངས་ཤག་ད་དེ་ནི་དོན་གྱི་རིག་པ་དེ་སྟོང་པ་རེད་གསུངས་སོང་ཨ། ད་དེ་འདྲ་དེ། བདེ་སྟོང་འཛིན་མེད་ཀྱི་དཔེ་ནི། གང་ལ་ཉི་མ་ཤར་བ་དང་འདྲ་བས། དེ་ལ་ངོས་བཟུང་བྱེད་ས་མེད་དོ་དིང་རི་བ་གསུངས་ཤག་ད་དེ་འདྲ་གི་སྟོང་པ་ཉིད་བསྒོམས་ནས། སྟོང་པ་ཉིད་ཀྱི་ངང་ལས་ཨ་ནི་རྣམ་རྟོག་ཐམས་ཅད་ཞི་ནས། ཨ་ནི་རྣམ་རྟོག་ཞི་ཡོང་དུས་གང་ལ་ཆགས་སྡང་གི་བློ་མི་སྐྱེ། ཆགས་སྡང་གི་བློ་མ་སྐྱེས་ན་ཨ་ནི་ང་ཚོའི་སེམས་ལ་ངལ་བ་མི་འབྱུང་བ། སེམས་ལ་དཀའ་ངལ་ཆགས་སྡང་ལ་བརྟེན་ནས་ཨ་ནི་ང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དགའ་ས་ཅིག་ལ་ཆགས་ནས་དཀའ་ངལ་ཞིག་འཕྲད་ཡོད་རེད། སྡུག་ས་ཅིག་ལ་སྡང་ནས་དཀའ་ངལ་ཞིག་འཕྲད་ཡོད་རེད། དེ་འདྲའི་ཆགས་སྡང་གི་བློ་དེ་ཕར་འགག་ཡོང་དུས་གང་ལ་ཨ་ནི་བདེ་བ་བསམ་གྱིས་མི་ཁྱབ་པ་ཞིག་སྐྱེ་ཡོད་རེད། ཡིན་ན་ཡང་དེ་འདྲའི་གི་བདེ་བ་དེ་ཡང་ཨ་ནི་འདི་ལ་ཡང་ཨ་ནི་འཛིན་པ་བྱས་ཡོད་མ་རེད། འཛིན་པ་བྱེད་མི་རུང་སྟེ་བདེ་བ་དེ་འདྲའི་བདེ་བ་དེ་ཡང་། དེ་འདྲའི་སྟོང་ཉིད་རྟོགས་པའི་བདེ་བ་དེ་ཡང་ཨ་ནི་སྟོང་པ་ཉིད་རེད་ཟེར། བྱས་ཙང་ཀ་ད་འདི་ལ་བདེ་སྟོང་ཟེར་ནས་ཚིག་གཉིས། བདེ་བ་སྟོང་པ་རེད་ཟེར་དེ་ལ་ཨ་ནི་བདེ་སྟོང་ཟེར་ནས་ཚུར་ཚིག་མཉམ་དུ། འོ་བདེ་བ་དེ་སྟོང་པར་འཛིན་དགོས་རེད་གསུངས། བྱས་ཙང་བདེ་སྟོང་འཛིན་མེད་ཀྱི་དཔེ་ནི་གང་ལ་ཉི་མ་ཤར་བ་དང་འདྲ་བས། བདེ་བ་སྟོང་པ་དེ་ཡང་ཨ་ནི་འཛིན་པ་མེད་པ། ང་ལ་དེ་འདྲའི་གི་སྟོང་ཉིད་ཀྱི་བློ་ཅིག་ཤར་ནས་ད་རྟོགས་པ་བསམ་གྱིས་མི་ཁྱབ་པ་ཞིག་སྐྱེས་སོང་བསམ་པའི་གི་ཨ་ནི་སྤྲོ་བ་ཅིག་ཡོད་རེད་བ། འོ་དེ་འདྲའི་གི་སྤྲོ་བ་འདི་ལ་ཡང་ཨ་ནི་འཛིན་པ་མེད་པ། འོ་དེ་གསུང་གི་མེད་འགྲོ། འོ་བདེ་སྟོང་འཛིན་མེད་ཀྱི་དཔེ་ནི་གང་ལ་ཉི་མ་ཤར་བ་དང་འདྲ་བས། དེ་ལ་ངོས་བཟུང་བྱེད་ས་མེད་དོ་དིང་རི་བ་གསུངས། བདེ་སྟོང་འཛིན་མེད་གང་ལ་ཉི་ཤར་འདྲ། དེ་ལ་ངོས་བཟུང་མེད་དོ་དིང་རི་བ་གསུངས། ད་དེ་ནས་གདམས་པ་ཞིག་འདུག་དེ་ཉི་མ་ཀློག་བཞག་རོགས། ཉམས་མྱོང་གི་སྣ་བདེ་བས་འདྲེན་པར་བྱེད་པས། ད་དེ་འདྲའི་གི་ཨ་ནི་སྟོང་པ་ཉིད་ལ་བག་ཆགས་བཞག་བཞག་བཞག་སྒོམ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 ་ནས་ཨ་ནི་ཉམས་མྱོང་གི་སྣ་བདེ་བས་འདྲེན་པར་བྱེད་པས་ཟེར། དེ་འདྲའི་ཨ་ནི་སྟོང་པ་ཉིད་ཀྱི་བདེ་བ་དེ་ཨ་ནི་འདྲེན་པར་བྱེད་པས། གཞན་ལུས་ཕྱག་རྒྱའི་དཀྱིལ་འཁོར་ལ་བརྟེན་ནས། བདེ་གསལ་སྟོང་པའི་ཉམས་དངོས་སུ་སྐྱེ་བར་བྱེད་པ་འདི་ནི་མཚོ་སྐྱེས་རྡོ་རྗེའི་གདམས་པ་ཡིན་ནོ་གསུངས་བཞག་ཞི་བྱེད་ལས་བདེ་སྟོང་སྐྱེ་བའི་ཐབས་རྩ་རླུང་ཡིན་ཟེར། ད་དེ་འདྲའི་གི་བདེ་བ་སྟོང་པ་ལ་ཤར་ཡས་དེ་ཡང་ཨ་ནི་རྩ་རླུང་གི་ཐབས་རེད། རྩ་དང་རླུང་། གཟུགས་པོ་ལ་ད་རྩ་ཟེར་དུས་ག་ལ་རྩ་དབུ་རྐྱང་རོ་གསུམ་ཡོད་རེད། ཨ་ནི་རླུང་ཟེར་དེ་ནི་ཨ་ནི་རྩ་དབུ་མའི་ནང་ལ་ཡ་རྒྱུག་མཁན་གྱི་ཨ་ནི་རླུང་ཕྲ་མོ་ཅིག་ཡོད་རེད། རླུང་སེམས་ཟེར། རླུང་ཕྲ་མོ་དེ་ལ་ཨ་ནི་ང་ཚོའི་སེམས་ཀྱི་བཞོན་པ་དེ་བྱ་ཡོང་དུས། དེ་ཨ་ནི་རྩ་དབུ་མའི་སྒང་ལ་ནང་ལ་ཡ་རྒྱུག་ན། ཨ་ནི་རྩ་དབུ་མ་དེ་གིས་ཨ་ནི་སྟོང་ཉིད་རྟོགས་བྱེད་ཀྱི་ལས་གཙོ་བོ་དེ་རྩ་དབུ་མ་དེ་བྱེད་དགོས་ཡོད་པ་རེད། སོང་ཙང་ད་དེ་འདྲའི་གི་བདེ་སྟོང་སྐྱེ་བའི་ཐབས་རྩ་རླུང་ཡིན། རྩ་དང་རླུང་རེད། དེ་རང་སར་གནས་པ་བདག་གི་དེ་ཁོ་ན་ཉིད། དེ་སྐྱེ་བར་བྱེད་པའི་ཐབས། ལྟ་སྟངས་ལ་རླུང་བཟུང་བ་སྔགས་ཀྱི་དེ་ཁོ་ན་ཉིད། ཐབས་དེ་སྐྱེ་བའི་བདེ་སྟོང་གི་ཉམས་དེ། འོ་བདེ་སྟོང་གི་ཉམས། དེ་དེའི་དེ་ཁོ་ན་ཉིད། ཐབས་དེ་སྐྱེ་བའི་བདེ་སྟོང་འཛིན་མེད་ཀྱི་ཡེ་ཤེས་དེ་ཁོ་ན་ཉིད་ཡིན་ནོ་གསུངས་བཞག་ད་གསང་སྔགས་ཀྱི་རྙིང་མའི་གི་རྫོགས་པ་ཆེན་པོའི་ལམ་གྱི་རྣམ་གཞག་གི་ངོ་བོ་དེ་འདྲ་རེད་ཤག་ད་དེ་ནི་མ། ཐབས་དེ་སྐྱེ་བའི་བདེ་སྟོང་འཛིན་མེད། རྩ་རླུང་ཐིག་ལེ་ཡི་ཨ་ནི་བདེ་སྟོང་གི། འོ་དེ་འཛིན་པ་མེད་པའི་ཡེ་ཤེས་སུ་དེ་འདྲའི་སྟོང་པ་དེ་ལ་ཡང་ཨ་ནི་སེམས་ཀྱི་འཛིན་པ་མེད་པ། འོ་དེ་འདྲའི་ཡེ་ཤེས་དེ་ཨ་ནི་དེ་ཁོ་ན་ཉིད་ཡིན་ནོ་གསུངས་ཤག་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་ག་རེ་གསུངས་ཤག་ཟེར་ན། རང་གི་རིག་པའི་རྩལ་དེ་བདེ་བ་ལ་སྦྱངས་པས་དུས་གཅིག་ན་བདེ་སྟོང་གི་ངོ་བོར་ཤར་ནས་ བདེ་སྟོང་དབྱེར་མེད་དེ། དེ་ཡིས་ཆེད་འཛིན་གྱི་བློ་མི་སྐྱེ་བ་ལགས་གསུངས། འོ་དེ་གསུངས་ཤག་ད་དེ་གནད་འགག་ཆེན་པོ་ཅིག་རེད་འདུག་བ། རང་གི་རིག་པའི་རྩལ་དེ། རང་གི་ཨ་ནི་རིག་པའི་རྩལ་ཟེར་དེ་ད་སྟོང་ཉིད་ལ་སྦྱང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 ས་པའི་དེ་འདྲའི་གི་རྩལ་སྦྱངས་ནས་གོམས་པ་དབང་བསྒྱུར་ཐོབ་ནས། དེ་བདེ་བ་ལ་སྦྱངས་པས། རྩ་རླུང་ཐིག་ལེ་བདེ་བ་ལ་སྦྱངས་པས་དུས་གཅིག་ན་བདེ་སྟོང་གི་ངོ་བོར་ཤར་ནས། བདེ་བ་སྟོང་པའི་ངོ་བོར་ཤར་ནས་ཟེར། བདེ་སྟོང་གི་ངོ་བོར་ཤར་ནས་ཟེར་ན་བདེ་བ་སྟོང་པའི་ངོ་བོར་ཤར་ནས་བདེ་སྟོང་དབྱེར་མེད་དེ། བདེ་བ་དང་སྟོང་པ་དབྱེར་མེད་དེ། དེས་ཆེད་འཛིན་གྱི་བློ་མི་སྐྱེ་བ་ལགས། གསུངས། ཞི་བྱེད་ལས། ལས་ཀྱི་ཕྱག་རྒྱ་མཚོན་བྱེད། ཆོས་ཀྱི་ཕྱག་རྒྱ་སྒོམ་མམ། ཕྱག་རྒྱ་ཆེན་པོ་འབྲས་བུ། དམ་ཚིག་གི་ཕྱག་རྒྱ་འབྲས་བུ་ལས་བྱུང་བའི་ཕྲིན་ལས། མ་རྒྱུད་ཀྱི་གདམས་པ་མཐར་ཐུག་པ་ཡིན་ནོ་ཟེར། ད་འདི་འདྲ་ཡི་ཕྱག་རྒྱ་ཆེན་པོའི་གདམས་པ་ཉམས་སུ་ལེན་པ་དེས་ན། ཨ་ནི་ཕྱག་རྒྱ་ཆེན་པོ་ཟེར་ཏེ། བདེ་སྟོང་གི་ཨ་ནི་རྨང་གཞི་དེ་ཆགས་བསྡད་རེད་བ། ཕྱག་རྒྱ་ཆེན་པོ་བསྟེན་པ་ལ། ཨ་ནི་གསང་སྔགས་ཀྱི་སྐབས་སུ་གཙོ་བོ་དེ་ཡབ་ཡུམ་མཉམ་སྦྱོར་གྱི་སྒོ་ནས་བདེ་སྟོང་གི་ཟུང་འཇུག་དེ་བྱེད་དགོས་པ་ཡིན་ཙང་། ཨ་ནི་ཕྱག་རྒྱ་ཡབ་ཡུམ་མཉམ་སྦྱོར་གྱི་སྒོ་ནས་ཨ་ནི་བདེ་སྟོང་ཟུང་འཇུག་དེ་མངོན་དུ་བྱེད་དགོས་པ་རེད། འོ་འདི་ལ་ད་ཨ་ནི་མ་རྒྱུད་ཀྱི་གདམས་པ་མཐར་ཐུག་པ་ཡིན་ནོ་གསུངས། ད་མ་རྒྱུད་ཀྱི་གདམས་པ་ཨ་ནི་མ་ཞུས་ན་ཨ་ནི་ཕྱག་རྒྱ་ཆེན་པོའི་ལམ་གྱི་གོ་འཕང་ཐོབ་ཡ་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས། དཔེར་ན་སློབ་དཔོན་རིན་པོ་ཆེའི་ཕྱག་ལ་བསྣམས་པའི་ཁ་ཊྭཱཾ་ག་དེ། ཨ་ནི་ཡུམ་མཚོན་བྱེད་ཆགས་བསྡད་རེད། རྡོ་རྗེ་རྣལ་འབྱོར་མའི་ཕྱག་ན་བསྣམས་པའི་ཁ་ཊྭཱཾ་ག་དེ་ཡབ་མཚོན་བྱེད་ཆགས་བསྡད་རེད། ད་དཔེར་ན་འཇིགས་བྱེད་ལྟ་བུ་ཡབ་ཡུམ་མཉམ་སྦྱོར་ཡིན་ན། ཨ་ནི་ཁ་ཊྭཱཾ་ག་ཡིན་གཅིག་མིན་གཅིག་མཚོན་བྱེད་ཀྱི་ཁ་ཊྭཱཾ་ག་དེ་མི་དགོས་པ་ཡིན་པ་རེད། གང་ཟེར་ན་ཡབ་ཡུམ་དངོས་སུ་རྣམ་པ་བསྟན་ནས་ཡོད་རེད་བ། འོ་དེ་འདྲ་རེད། བྱས་ཙང་ད་གང་ལྟར་གསང་སྔགས་ཀྱི་རྫོགས་པ་ཆེན་པོའམ་ཡང་ན་གསང་སྔགས་བླ་མེད་ཀྱི་གསང་སྔགས་ནང་ནས་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཟེར་བྱས་ནས། ད་རྣལ་འབྱོར་བླ་མེད་ཀྱི་སྐབས་སུ་ད་འོ་དེ་འདྲས་ཀྱི་བདེ་སྟོང་གི་ཨ་ནི་ལམ་མངོན་དུ་བྱེད་པ་ལ་ཡིན་གཅིག་མིན་གཅིག་ད་མ་རྒྱུད་ལ་བརྟེན་དགོས་པ་ཡིན་པ་རེད། འོ་དེ་མ་རྒྱུད་ཀྱི་གདམས་པ་མཐར་ཐུག་པ་ཡིན་ནོ་གསུངས་ཤག་ཞེས་བདག་མེད་མ་ཟེར་རོ། འོ་དེ་ལ་ཨ་ནི་ཡུམ་དེ་ལ་བདག་མེད་མ་ཟེར་ནས་ཡུམ་བདག་མེད་མ་ཟེར། འོ་དེ་འདྲའི་ཐ་སྙད་བྱེད་དགོས་རེད་གསུངས། ད་དེ་ནི། གང་དེ་བདེ་སྟོང་དབྱེར་མེད། གང་ལ་གཉིས་ཞེས་གྲགས། དེ་ལ་ངོས་བཟུང་མེད་དོ་དིང་རི་བ་ཟེར་ཏེ་འགྲེལ་བ་དེ་བྱས། ད་དེ་ནི་68་པ་དེའི་ནང་ལ། ཨ་ནི་དྲན་པ་ཡེངས་མེད་སྒེག་མོའི་མེ་ལོང་འདྲ། དེ་ལ་གྲུབ་མཐའ་མེད་དོ་དིང་རི་བ་གསུངས་ཤག་ད། དྲན་པ་ཡེངས་མེད་ཟེར་ཏེ། སེམས་ཀྱི་དྲན་པ་དེ་མ་ཡེངས་པ་བྱས། ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་གིས་བསྒོམ། འོ་དེ་འདྲའི་སྒོམ་ཉམས་ཀྱི། དེ་ཨ་ནི་སྒེག་མོའི་མེ་ལོང་དང་འདྲ་བ་རེད། ད་སྒེག་མོ་ལབ་ན། རྨོ་མོ་རྒན་གོག་གི་སྐད་ཆ་མ་རེད། སྒེག་མོ་ཟེར་ཏེ་ས་ག་བཏགས་སྒ་གེ་ག་སྒེག་མ་ན་རོ་མོ་ཟེར། སྒེག་མོ་ཟེར་ཏེ། སྒེག་པ་ཟེར་ཏེ། གཞོན་ནུ་ལང་ཚོ་16་ལོན་པའི་ཉམས་ཅན། ཨ་ནི་གཟུགས་པོའི་རྩལ་ཡོངས་སུ་རྫོགས་པ་ཚང་ནས་ཨ་ནི། ད་དེ་འདྲས་ཀྱི་བདེ་སྟོང་ཕྱག་རྒྱ་ཆེན་པོ་ཉམས་སུ་མྱོང་ཐུབ་པའི་གི་ཨ་ནི་དེ་འདྲའི་བུད་མེད་ཀྱི་རིགས་དེ་ཚོ་ལ་ཨ་ནི་སྒེག་མོ་ཟེར། གསང་སྔགས་ཀྱི་སྐབས་ནས་སྒེག་མོ་ཟེར་ནས་ཟེར། ད་སྤྱིར་བཏང་ང་ཚོའི་ཐ་སྙད་དཀྱུས་མའི་ནང་ལ་སྒེག་མོ་ཟེར་ཏེ་ཨ་ནི་སྒེག་པ། སྒེག་མ་ཟེར་ཏེ་ཨ་ནི་བུ་མོ་སོ་སོ་གི་ལོ་16་ཡན་ཆད་འདི་ཚོ་ཨ་ནི་གཟུགས་པོའི་རྩལ་ཡང་ཡོངས་སུ་རྫོགས་ཡོང་དུས་སྒང་ལ་དེ་ནི་སོ་སོ་གི་ད་བུད་མེད་ཀྱི་ཉམས་སྟོན་ཡ་སྦྱོར་བ། འོ་དེ་འདྲས་ཀྱི་ཉམས་སྟོན་མཁན་གྱི་བུ་མོ་དེ་ལ་སྒེག་མོ་ཟེར། དེ་འདྲའི་ཐ་སྙད་བྱས་པ་རེད། བུ་མོ་དར་མ་ཚོ་ལ་ཟེར་བ་རེད་ད། རྨོ་མོ་དེ་འདྲའི་སྐད་ཆ་མ་རེད། བུ་མོ་དར་མ་དེ་ཚོ་ལ་ནི་སྒེག་མོ་ཟེར། གང་ལྟར་མདོར་བསྡུས་ན། བུ་མོ་སོ་སོ་གི་གཟུགས་པོའི་རྩལ་ཡོངས་སུ་རྫོགས་ནས་ཨ་ནི། བུད་མེད་ཀྱི་ཨ་ནི་ལུས་ཀྱི་ཉམས་སྟོན་ཡ་གི་སྟོན་མཁན་སྦྱོར་བ་དེ་ལ་སྒེག་མོ་ཟེར། འཇིག་རྟེན་པའི་ཐ་སྙད་བྱས་ན། ད་སྔགས་ཀྱི་སྒང་ནས་བྱས་ན་ད། འདི་འདྲས་ཀྱི་རྩ་རླུང་ཐིག་ལེ་གི་ཨ་ནི་ཕྱག་རྒྱ་ཆེན་པོའི་ཉམས་སུ་མྱོང་བྱེད་ཀྱི་ཨ་ནི་འདི་འདྲས་ཀྱི་བུད་མེད་ཀྱི་ལུས་ཡོངས་སུ་རྫོགས་པ་དེ་ལ། བུད་མེད་ཀྱི་ཡོན་ཏན་ཡོངས་སུ་ཚང་བ་དེ་ལ་ཨ་ནི་སྒེག་མོ་ཟེར། འདུག་གང་དུ་ཨ་ནི་བདག་མེད་མ་ཟེར་བྱས་ནས་གསུངས་འདུག་ཨ། བདག་མེད་མ་ཟེར་རོ་གསུངས་མི་འདུག་ཨ། འོ་འདི་དང་སྒེག་མོ་ཟེར་ནི་གསང་སྔགས་ཀྱི་སྐབས་ནས་དོན་དག་གཅིག་པ་འདྲ་བོ་རེད། འོ་དེ་བྱས། དྲན་པ་ཡེངས་མེད་སྒེག་མོའི་མེ་ལོང་འདྲ། བུད་མེད་སྒེག་མོ། བུད་མེད་མཛེས་མ་འདི་ཚོ་ད་མེ་ལོང་ལ་ཞེ་པོ་ལྟ་བ་རེད། སོ་སོ་ག་འདྲས་འདུག་ག་འདྲས་འདུག་ཨ་ནི་གཅིག་སོ་སོའི་བུད་མེད་ཀྱི་ཉམས་ཀྱི་རྩལ་དེ་སྟོན་དགོས་དུས་དང་པོ་སོ་སོས་སོ་སོ་ལ་བལྟས་ནས། ཨ་ནི་འོ་ད། མིག་ཏག་ཏག་འདུག་ཁ་དང་སྣ་ལྕེ་ད་ནི་གདོང་པ་ཡི་ཨ་ནི་མདོག་སྐྲ་ཡི་ཉམས། གཟུགས་པོ་ཡི་ཨ་ནི་དུག་ལོག་དེ་ཚོ་སོ་སོ་གཟུགས་པོ་ལ་འཚམ་མ་འཚམ་དེ་ཚོ་མེ་ལོང་ལ་བལྟས་ནས་སོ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 ་བལྟ་དགོས་རེད་བ། འོ་དེ་ཅིག་ད་ཟབ་མོ་སྟོང་པ་ཉིད་ལ་དྲན་པ་མ་ཡེངས་པ་བྱས། རྩེ་གཅིག་གིས་སྒོམ་མཁན་གྱི་རྣལ་འབྱོར་མ་དེ་ཚོ་རེད་བ། སྒེག་མོ་ཚོ་མེ་ལོང་ལ་ལྟ་བ་དང་འདྲ་བ་རེད་གསུངས། འོ་དེ་འདྲ་གསུང་དགོས་ས་རེད་བ། ད་སྒེག་མོ་ཚོ་མེ་ལོང་ལ་ལྟ་ཡོང་དུས། སྟོང་པ་ཉིད་ལ་དམིགས་པའི་དྲན་པའམ། སྟོང་ཉིད་ཀྱིས་བྱིན་གྱིས་བརླབས་པའི་དྲན་པ་ཡེངས་པ་མེད་པའི་དཔེ་ནི། འོ་དེ་འདྲས་ཀྱི་སྟོང་པ་ཉིད་ལ་རྩེ་གཅིག་གིས་ད་མྱོང་བ་ཐོན་ནས་བླ་མས་བྱིན་རླབས་ཡིན་ན་རེད། ཨ་ནི་རང་གི་མྱོང་བ་ཐོན་པ་ཡིན་ན་རེད། འོ་དེ་འདྲས་ཀྱི་ཨ་ནི་སྟོང་པ་ཉིད་རྩེ་གཅིག་གིས་ཨ་ནི་རྗེས་ཐོབ་དང་མཉམ་བཞག་ད་མཉམ་བཞག་སྐབས་སུ་ད་སྟོང་པ་ཉིད་རྩེ་གཅིག་ལ་མཉམ་པར་བཞག་ཡོང་དུས་ག་ལ་སྟོང་ཉིད་མངོན་སུམ་རྟོགས་བསྡད་རེད་བ། རྗེས་ཐོབ་ཀྱི་གནས་སྐབས་སུ་ཡང་བདེན་མེད་ཀྱི་སྣང་བ་ལམ་ལམ་ལ་ཤར་བ་མ་གཏོགས། ཨ་ནི་ཆགས་སྡང་གི་རྟོག་པ་སྐྱེ་གོ་སྐབས་ཅི་ཡང་ཤར་གྱི་ཡོད་མ་རེད། མེད་ཡིན་པ་རེད། ད་ང་ཚོ་ལ་ཉམས་མྱོང་ཡོད་མ་རེད་བ། སྟོང་ཉིད་རྟོགས་པའི་ཉམས་མྱོང་མེད་དུས་ཡིན་ས་རེད་ཞུ་ཡ་གཅིག་པོ་རེད་བ། ད་འོ་དེ་འདྲའི་གི་དྲན་པ་ཡེངས་པ་མེད་པའི་དེ་ག་རེ་རེད་ཟེར་ན་སྒེག་མོའི་མེ་ལོང་དང་འདྲ་བ་རེད། འོ་དེ་གསུངས་འདུག་ད་དེ་དཔེ་དེ་སྒེག་མོའི་མེ་ལོང་ལ་བཞག་དགོས་རྒྱུ་མཚན་དེ་ཡང་། སོ་སོ་མེ་ལོང་དེ་ལ་ཅིག་ལྟ་ཡོང་དུས་ག་ལ་ནི་སོ་སོའི་ལུས་ཡོངས་སུ་རྫོགས་པ། ཨ་ནི་རྩལ་རྫོགས་པ་དེ་མཐོང་གི་ཡོད་རེད་བ། དེ་ནང་བཞིན་སྟོང་པ་ཉིད་ལ་ཨ་ནི་རྩལ་རྫོགས་ནས། ཨ་ནི་བྱིན་རླབས། སྟོང་པ་ཉིད་ཀྱིས་བྱིན་གྱིས་བརླབས་པའི་དྲན་པ་མ་ཡེངས་པ་དེ། བུད་མེད་མེ་ལོང་ལ། བུད་མེད་སྒེག་མོའི་མེ་ལོང་དང་འདྲ་བ་རེད་ཟེར་ནས། དེ་ལ་རྟག་ཆད་ཀྱི་གྲུབ་མཐའ་མེད་དོ་གསུངས། འོ་དེ་འདྲའི་ཅིག་དེ་ལ་ཨ་ནི་རྟག་མཐའ་ལ་ལྷུང་བ་དང་ཆད་མཐའ་ལ་ལྷུང་བའི་ཨ་ནི་ཐ་སྙད་ཡོད་མ་རེད་གསུངས། རྟག་ཆད་ཀྱི་མཐའ་གྲུབ་མཐའ་མེད་དོ་དིང་རི་བ་གསུངས། དམ་པ་རིན་པོ་ཆེའི་ཞལ་ནས་མ་ཡེངས་པར་ཉམས་སུ་བླངས་ན་ཟེར། ད་དེ་འདྲའི་གི་ཟབ་མོ་སྟོང་པ་ཉིད་དེ་མ་ཡེངས་པར་ཉམས་སུ་བླངས་པ་ཡིན་ན། ཡེངས་མེད་རྒྱུད་ལ་འཆར་བ། དེ་འདྲའི་ཉམས་སུ་བླངས་བླངས་བླངས་ནས་ཨ་ནི་གང་འཚམ་ཅིག་ལ་ཡང་ནས་ཡང་དུ་འདྲིས་པར་བྱེད་པ་ལ་གོམས་པ་ཟེར། ད་སྒོམ་སྒོམ་སྒོམ་ནས་ཨ་ནི་བློ་ལ་འདྲིས་ཡོང་དུས་གང་ལ། ངམ་ངམ་ཤུགས་ཤུགས་ཀྱིས་བློ་བྱང་འགྲོ་བ་རེད་བ། འོ་དེ་ལ་ཨ་ནི་ཡེངས་མེད་རྒྱུད་ལ་འཆར་བ་ཟེར། ཡེངས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར། ནམ་རྒྱུན་ང་ཚོས་སྨོན་ལམ་རྒྱག་གི་ཡོད་རེད་བ། ད་སྨོན་ལམ་བརྒྱབ་སྟེ་གཅིག་པོ་ཡིས་ཕན་གྱི་ཡོད་མ་རེད། སྨོན་ལམ་ཟེར་དེ་སྨོན་པ་ཟེར་དུས་ང་དེ་འདྲས་བྱུང་ན་ཟེར་བའི་དོན་རེད་བ། བྱུང་ན་ཟེར་དེ་བསམ་བློ་ཅིག་རེད་བ། ད་དེ་བྱུང་ན་ཟེར་བའི་རེ་བ་དེ་ཡོད་པ་ནང་བཞིན་འབད་བརྩོན་བྱས་ན་ཨ་ནི་ཁོ་ཡེངས་མེད་དེ་རྒྱུད་ལ་སྐྱེ་ཡ་ཡོད་རེད་བ། དངོས་སུ་སྐྱེ་ཡ་ཡོད་རེད་བ། ད་གང་ལྟར་མདོར་བསྡུས་ན་སྟོང་ཉིད་ཟེར་དེ་གོ་བ་ཙམ་གྱིས་མི་འགྲིག་པ་བྱས། འདི་ལ་གོམས་ནས་ཨ་ནི་བྱང་ཆུབ་པ་དགོས་པ་རེད་བ། འོ་དེ་ལ་ཡེངས་མེད་རྒྱུད་ལ་འཆར་བ། དམ་པ་རིན་པོ་ཆེའི་ཞལ་ནས་མ་ཡེངས་པར་ཉམས་སུ་བླངས་ན་ཡེངས་མེད་རྒྱུད་ལ་འཆར་རོ་གསུངས། ཡང་དྲི་བ་ཅིག་ཕུལ་ཤག་དམ་པ་ལགས། དྲན་པའི་བྱ་ར་ཞིག་བརྩམས་ན། ས་ལམ་ཅི་ཙམ་ལ་ཞུ་བས། དྲན་པའི་བྱ་ར་བྱས་ཡོང་དུས་གང་ལ། ཨ་ནི་ས་ལམ་ག་འདྲ་ཞིག་ལ་སླེབས་ཀྱི་རེད་ཞུ་བ་ཡིན་པ་རེད། དམ་པ་རིན་པོ་ཆེའི་ཞལ་ནས། དེ་སྔགས་ཀྱི་དབང་དུ་བྱས་ན་ཟེར། ད་དམ་པ་རིན་པོ་ཆེ་ད་ལྟ་གསུང་ཡས་མང་ཆེ་གསང་སྔགས་ཀྱི་ཨ་ནི། གསང་སྔགས་ཡིན་ན་གསང་སྔགས་ཤུགས་ཆེ། ད་དེ་འདྲ། བདེ་སྟོང་ཟུང་འཇུག་ཟེར་དུས་གསང་སྔགས་བླ་མེད་ཀྱི་སྐབས་ཀྱི་དེ་རེད་བ། དམ་པ་རིན་པོ་ཆེའི་ཞལ་ནས་དེ་སྔགས་ཀྱི་དབང་དུ་བྱས་ན་ཟུང་འཇུག་ཆེན་པོ་ཡིན། ཟུང་འཇུག་ལ་འགྲོ་ས་གཉིས་ཡོད་པ་ལས། མཉམ་རྗེས་འདྲེས་ནས་དྲན་པའི་བྱ་ར་བས། གོམས་པར་བྱེད་པ་འདི་སློབ་མའི་ཟུང་འཇུག་ཡིན། ད་འདི་མ་གསལ་བོ་ཞུས་གསུངས་འདུག་གསང་སྔགས་ཀྱི་དབང་དུ་བྱས་ན་ཟུང་འཇུག་ཆེན་པོ་རེད། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཐབས་བླ་ན་མེད་པ་ཞིག་ཆགས་བསྡད་རེད། ཟུང་འཇུག་ལ་འགྲོ་ས་གཉིས་མིན་དུ་ཡོད་མ་རེད། མཉམ་རྗེས་འདྲེས་ནས་དྲན་པའི་བྱ་ར་བས་གོམས་པར་བྱེད་པ་འདི་སློབ་པའི་ཟུང་འཇུག་ཡིན་ཟེར། ད་སློབ་པའི་ཟུང་འཇུག་ཟེར་དེ་ཟུང་འཇུག་དེ་འདི་འདྲས་ཀྱི་མཉམ་རྗེས་འདྲེས་ནས་དྲན་པའི་བྱ་ར་བྱས་ནས་གོམས་པར་བྱེད་པ་འདི་ལ་སློབ་པའི་ཟུང་འཇུག་ཟེར་བ་རེད། འདི་འདྲའི་འབད་བརྩོན་བྱེད་མཁན་འདི་ལ་རིག་པ་བསྒྲིམས་ནས་སྒོམ་པ་འདི་ལ་སློབ་པའི་ཟུང་འཇུག་ཟེར་བ་རེད། ད་འདི་ལ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་ན། རྗེས་ཀྱི་ཤེས་པ་བློ་བྲལ་རྒྱུད་ལ་ཤར་ནས་སེམས་ཀྱི་ངོ་བོས་མཐོང་བ་ནི་ས་དང་པོའི་རྟོགས་པ། དེ་ལས་སྒོམ་པ་མངོན་དུ་གྱུར་ནས་དབྱིངས་དང་རིག་པ་གཉིས་མེད་དུ་འདྲེས་ཏེ་དྲན་པའི་སྤུ་རིས་ལས་གྲོལ་བ་ནི་ས་བཅུའི་རྟོགས་པ་ཡིན། འདིར་ས་ལམ་ཆེད་དུ་མི་སྤྲོས། ས་ལམ་ཆིག་རྫོགས་སུ་འགྲེལ་བ་ཡིན་ནོ་ཟེར། ད་ད་ལྟ་དམ་པ་རིན་པོ་ཆེས་ང་ཚོ་ལ་བསྟན་ཡས་ཀྱི་ལམ་འདི་གྱད་དེ་ཆ་ཚང་གསང་སྔགས་ཀྱི་ལམ་རྐྱང་རྐྱང་ཡིན་ཙང་ཨ་ནི་ས་བཅུ་པའི་རྣམ་གཞག་ཆེ་གི་མ་རེད། གང་ལ་ཟེར་ན་ས་བཅུ་པའི་དོད་དེ་ཨ་ནི་བླ་མའི་གདམས་པ་ལ་བརྟེན་ནས་བཤེས་གཉེན་ལ་བརྟེན་ན་ཨ་ནི་དགག་བྱ་བཀག་ནས། དགག་བྱ་རེ་རེ་བཞིན་ནི་བཀག་ནས་བློ་ཡི་རྣམ་རྟོག་རེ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 ་དགག་བྱ་རེ་རེ་བཀག་ནས་དེ་དགག་བྱ་བཀག་པ་རེ་རེ་རེ་གིས་ཨ་ནི་ལམ་དང་རྟོགས་པ་གོང་ནས་གོང་དུ་འཕེལ་བའི་རིམ་པ་འདི་དང་འདིའི་བརྒྱུད་རིམ་འདི་ལ་ནི་ས་བཅུ་ཟེར་ནས་རིམ་པ་མང་པོ་ཡང་ཐེག་པ་རིམ་འཛེགས་ཞུ་དགོས་རེད་བ། ད་གསང་སྔགས་ཀྱི་སྐབས་སུ་བླ་མའི་གདམས་ངག་ལ་བརྟེན་ནས་ཨ་ནི་ཡི་དམ་ཡི་ལྷ་ག་རེ་མངོན་དུ་བྱེད་ཡོད་ན་དེ་དང་དེའི་ ཨ་ནི་བསྐྱེད་རྫོགས་ཀྱི་རིམ་པ་དེ་གས་དེ་བླ་མའི་གདམས་པ་བསྟན་པ་ནང་བཞིན་རྩེ་གཅིག་སྒོམ་ཡོང་དུས་སྒང་ལ་དེ་ཉིད་གོང་དུ་དེ་འདྲ་ཆར་ཆུང་བས་གསུངས་པ་ནང་བཞིན། བླ་མའི་གདམས་པ་ལ་རྩེ་གཅིག་ཏུ་བརྟེན་ནས་བླ་མ་སངས་རྒྱས་སུ་མཐོང་ནས་བླ་མའི་གདམས་པ་རྩེ་གཅིག་ཏུ་སྒོམ་ཡོང་དུས་སྒང་ལ་ས་བཅུའི་དོད་ཀྱིས་ཨ་ནི་ལམ་དང་རྟོགས་པ་ཡ། མྱུར་ལམ་ཞེ་པོ་ཅིག་ལ་འགྲོ་གི་ཡོད་པ་ཡིན་པ་རེད། དེ་ལྟར་གསང་སྔགས་ཀྱི་མྱུར་ལམ་གསང་སྔགས་ཀྱི་མྱུར་ལམ་ཟེར་ཏེ། ཨ་ནི་ས་བཅུ་རིམ་གྱིས་བགྲོད་མི་དགོས་པ་བྱས་དེ་དོད་ཀྱིས། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཚད་མཐོ་བོ་ཅིག་ཡང་། ཨ་ནི་བླ་མའི་གདམས་ངག་ལ་བརྟེན་ནས། མྱུར་ལམ་དེ་ལ་བརྟེན་ནས་ཨ་ནི། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་ཏེ། འོ་དེ་འདྲ་ཡོང་དགོས་ཀྱི་རེད་བ། དེ་མ་གཏོགས་ད། མདོ་ནས་བཤད་པའི་ཕར་ཕྱིན་ཐེག་པ་ནས་བཤད་པ་འདི་ལ་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར། ཨ་ནི་བསྐལ་ཆེན་གྲངས་མེད་གསུམ་ཟེར་དུས་གང་ཡིན་འདི་ཡིན་རེད་བ། ད་བས་བསྐལ་པ་གཅིག་བསྐལ་ཆེན་གཅིག་རང་ལ་ནི་བས་ཏེ། ལོ་ཚེ་འབུམ་མང་པོའི་སྐད་ཆ་རེད་བ། འོ་ད་དེ་དོད་དེ། ཨ་ནི་གསང་སྔགས་ལ། གོང་དུ་ད། སྣང་སྟོང་རིག་སྟོང་། བདེ་སྟོང་ཟུང་འཇུག་ཟེར་ལ་སོགས་པ། འོ་འདི་འདྲའི་འདི་ཚོ་གི་རྣམ་གཞག་འདི་ཚོ་བླ་མའི་གདམས་པ་ལ་བརྟེན་ནས། ཨ་ནི། མྱུར་ལམ་ལ་བརྟེན་ནས་མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བ། དེ་ཡང་ཨ་ནི་གཙོ་བོ་དེ་བྱང་ཆུབ་སེམས། རང་གི་ངོ་སྐལ་གྱི་སེམས་ཅན། ད་ངོ་སྐལ་གྱི་སེམས་ཅན་ཟེར་ན་འགྲིག་ཡོད་མེད། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་གོ་འཕང་མངོན་དུ་བྱས་ནས་སེམས་ཅན་དེ་དང་དེ་ངས་ཨ་ནི་རྦད་དེ་དེ་འདྲ་རང་བཏུལ་ནས་དེ་འདྲ་རང་ངས་ཨ་ནི་སངས་རྒྱས་གོ་འཕང་ལ་འགོད་དགོས་བསམ་པའི་གི་གཙོ་བོ་དེ་ཐེག་ཆེན་སེམས་བསྐྱེད་ནུས་པ་ཆེན་པོ་ཞིག་བྱས། འདིའི་སྒང་ལ་དེའི་ནུས་པ་དེ་ལ་བརྟེན་ནས་སྟོང་ཉིད་ཟབ་མོ། ཨ་ནི་བླ་མའི་གདམས་ངག་གང་གནང་བ་དེ་གྱད་དེ་རྩེ་གཅིག་གིས་བསྒོམས་ནས་ཨ་ནི་མྱུར་དུ་མངོན་པར་རྫོགས་སངས་རྒྱ་བའི་གསང་སྔགས་ཀྱི་ལམ་དེ་གྱད་དེ། ད་འདི་ནི་མ་གསུངས་པ་དེ་གྱད་དེ་གསང་སྔགས་ཀྱི་ཉེ་ལམ་རྐྱང་རྐྱང་ཡིན་པ་རེད། བྱས་ཙང་ད་ཕ་དམ་པ་སངས་རྒྱས་ཀྱིས་ཡང་འདིར་ས་ལམ་ཆེད་དུ་མི་བགྲོད། ས་ལམ་གྱི་རྣམ་གཞག་དེ་ཚོ་རེད། གང་ལ་ཟེར་ན། ཨ་ནི་ཕ་དམ་པ་སངས་རྒྱས་བདག་ཉིད་ཀྱི་གསང་སྔགས་ཀྱི་ལམ་གྱི་རྟོགས་པ་དེ་གྱད་དེ་ང་ཚོ་ལ་བསྟན་ནས་དེའི་ལམ་དེ་གྱད་དེ་རྩེ་གཅིག་གིས་བསྒོམས་ནས་ཨ་ནི་བཙན་ཐབས་སུ་སངས་རྒྱ་བ། ས་ལམ་ཆིག་རྫོགས་སུ་བསྒྲལ་བ་ཡིན་ནོ། ས་ལམ་དེ་གྱད་དེ་རྦད་དེ་སྐད་ཅིག་སྐད་ཅིག་ལ་ཡ་རྦད་དེ་ཨ་ནི་རྟོགས་པ། ཆིག་རྫོགས་སུ་ཟེར་ན། སྡེབ་གཅིག་ལ་ཡ། ཨ་ནི། རྒྱུད་ལ་སྐྱེས་ནས། བསྒྲལ་བ་ཡིན་ནོ་གསུངས་ཤག་འོ་དེ་འདྲ་རེད་ཤག་ད་དེ་ནི་མ་དམ་པ་ཞིག་འདུག་དེ་ངས་ཞུས་བཞག་ཡིན། ཀུན་དགའ་ངོ་མཚར་ནས་ཞུས་པ། ལུས་གདུག་པ་ཅན་ནགས་ཀྱི་སྟག་ཡིན་ལ་ཡང་། ལས་གང་བཅོལ་ཉན་པ་འདི་ཅི་ལས་བྱུང་ཞུས་པས། ཨོ་ལུས་གདུག་པ་ཅན་སྟག་དེ་ཚོ་ལ་ཡང་ཨ་ནི་རྦད། ཨ་ནི་གྲུབ་ཆེན་རྣལ་འབྱོར་བ་གྲུབ་ཆེན་དེ་ཚོ་གིས། ཨ་ནི་རྦད་དེ་ཚོ་ཡང་སྟག་དེ་ཚོ་རྦད་ཅིག་ངར་མ་དེ་ཚོ་ཡང་ཨ་ནི་བྲན་དུ་བཀོལ་གྱི་འདུག་བ་ཟེར། འདི་ག་འདྲ་ཟེར་བྱུང་བ་རེད་ཟེར། ད་གསང་སྔགས་ཉམས་ལེན་གྱི་སྒང་ནས་གསུང་གི་ཡོད་རེད་བ། ད་གསང་སྔགས་ཉམས་ལེན་སྒང་ལ་ཨ་ནི་རྦད་དེ་འཇིག་རྟེན་ཐམས་ཅད་དབང་དུ་བསྡུ་བ་ཡོད་རེད་བ། འཇིག་རྟེན་དབང་དུ་བསྡུ་ཟེར་སྣོད་བཅུད་གཉིས་ཀ་དབང་དུ་བསྡུ་བ། ཇི་ལྟར་འདོད་འདོད་དུ་བཀོལ་ཐུབ་བ། ཞུས་པས་དམ་པ་རིན་པོ་ཆེའི་ཞལ་ནས་དེ་རང་སེམས་རྟོགས་པ་ལས་བྱུང་བ་ཡིན། འོ་འདི་ཨ་ནི་གྲུབ་ཆེན་སོ་སོ་གི་ཨ་ནི་རྟོགས་པ་ལ་བརྟེན་ནས་བྱུང་བ་རེད། རྟོགས་པ་ཟེར་ན་འདི་འདྲའི་གི་ལམ་རྒྱུད་ལ་ལྡན་པ་དེའི་ནུས་པ་ལ་བརྟེན་ནས་ཨ་ནི་བྱུང་བ་རེད། སྟག་ངར་མ་དེ་ཚོ་ཡིན་བྱས་ནས་ཡང་ཨ་ནི་གཡོག་ཏུ་བཀོལ་བ། དཔེར་ན། སློབ་དཔོན་རིན་པོ་ཆེ་རྡོ་རྗེ་གྲོ་ལོད་སྟག་ལ་ཆིབས་ནས་ཡོད་རེད་བ། དེ་སྟག་དེ་སློབ་དཔོན་རྡོ་རྗེ་གྲོ་ལོད་ལ་སོ་རྒྱག་གི་མི་འདུག་བ། སྟག་དེ་རྦད་སྟག་ལ་ཞོན་ནས་ཨ་ནི་སྟག་དེ་བྲན་དུ་བཀོལ་ནས་ཕེབས་ཀྱི་ཡོད་རེད་བ། འོ་དེ་ཨ་ནི་ག་རེ་རེད་ཟེར་ན། རང་སེམས་རྟོགས་པ་ལས་བྱུང་བ་ཡིན། ནང་དུ་རང་སེམས་ལ་དབང་བསྒྱུར་བ་ཐོབ་ན། ཡུལ་སྣང་སེམས་ཀྱི་རོལ་བ་ཡིན་པས། རང་གི་སེམས་དང་ལུས་སེམས་གཉིས་ལ་དབང་བསྒྱུར་བྱེད་ཐུབ་པ་ཡིན་ན། ཨ་ནི་ཡུལ་གྱི་སྣང་བ་ཐམས་ཅད་དུ་རོལ་བ་ཡིན་པས། ཡུལ་སྣང་སེམས་ཀྱི་རོལ་བ་ཡིན་པས། ཕྱི་རོལ་གྱི་དངོས་པོ་ཐམས་ཅད་གང་འདོད་འདོད་དུ་དབང་བསྒྱུར་བས་ཆོག་པ་ཡིན། ཕྱི་རོལ་གྱི་དངོས་པོ་གང་ཡིན་ན་འདི་གྱད་དེ། ཨ་ནི་སེམས་ཀྱི་གསང་སྔགས་ཀྱི་རྟོགས་པ། མདོར་བསྡུ་ན་སྟོང་ཉིད་སྙིང་རྗེ་གཉིས་པོ་དེ། ཨ་ནི་ཚད་མཐོ་བོ་དེའི་སྒོ་ནས། ཨ་ནི་ཡུལ་དང་སྣང་བ་ཐམས་ཅད། ཨ་ནི་རང་གི་ཇི་ལྟར་འདོད་འདོད་དུ་ཨ་ནི་བཀོལ་ཐུབ་པ་ཅིག་ཡོང་དགོས་རེད་གསུངས་པ་ཡིན་པ་རེད། ཕྱི་རོལ་གྱི་དངོས་པོ་ཐམས་ཅད་ལ་གང་འདོད་འདོད་དུ་དབང་བསྒྱུར་བས་ཆོག་པ་ཡིན། འཁྲུལ་སྣང་ཨ་འཐས་སུ་སོང་བའི་སེམས་ཅན་རྣམས་དང་རང་བྱུང་ཡེ་ཤེས་མངོན་དུ་གྱུར་ནས་སྣང་སྲིད་ལ་དབང་བསྒྱུར་བའི་རྣལ་འབྱོར་བའི་ནུས་པ་ག་ལ་འདྲའོ། འོ་ད། འཁྲུལ་སྣང་དུ་གྱུར་པའི་སེམས་ཅན་དེ་ཚོ་སོ་སོ་འདོད་པ་གང་ཡོད་ཅིག་བྱེད་ཐུབ་ཡོད་མ་རེད། སོ་སོའི་གཟུགས་པོའི་འཇོན་ཚོད་དང་བསམ་བློས་གང་འཁོར་བ་ཅིག་གོ་ཅིག་ཐབས་ཤེས་བྱེད་པ་མེད། རྒྱུ་དཔལ་འབྱོར། གཏམ་སྙན་གྲགས། ཐབས་ཤེས་ད་བྱེད་དགོས་རེད་དེ། རན་ཚོད་རན་ཚོད་ཅིག་མ་གཏོགས་བསམ་བློ་ལ་འདོད་པ་ཡོད་པ་ནང་བཞིན་ཅིག་གོ་སྒྲུབ་ཐུབ་ཡོད་མ་རེད་བ། འོ་ད་རྣལ་འབྱོར་པ་དེ་ཚོ་ཨ་ནི་སེམས་ལ་དབང་བསྒྱུར་ཐུབ་པ་ཡིན་ཙང་། འདི་འདྲས་ཀྱི་ཨ་ནི་རང་གིས་ཇི་ལྟར་འདོད་འདོད་དུ། མདོར་བསྡུ་ན་རང་གིས་ཇི་ལྟར་འདོད་འདོད་ཟེར་ཏེ་ཆགས་སྡང་གི་གཞན་དབང་མ་ཡིན་པ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་འདི་གིས་ཨ་ནི་ཐམས་ཅད་ལ་དབང་། སྣོད་བཅུད་ཐམས་ཅད་ལ། སྣོད་དང་བཅུད་གཉིས་ཀ་ལ་དབང་བསྒྱུར་བྱེད་ཐུབ་པ། འདི་ སྣང་སྲིད་ལ་དབང་བསྒྱུར་བའི་རྣལ་འབྱོར་པའི་ནུས་པ་ག་ལ་འདྲའོ། འཇིག་རྟེན་པ་དང་སྣང་སྲིད་ལ་དབང་དུ་བསྒྱུར་བའི་དཔེར་ན་སློབ་དཔོན་རིན་པོ་ཆེ་ལྟ་བུ་ག་པར་འདྲ་གི་རེད། འདྲ་གི་མ་རེད་གསུངས། འོ་དེ་གསུངས་ཤག་ད་ཚན་རིག་གི་ཚན་རིག་གིས་ག་རེ་ཟེར་བ་རེད་ཟེར་ན། ཕོར་སི་བཞི། ཕོར་སི་བཞི་དེ་ཟེར་ན། ཨ་ནི་ཝིག་ཕོར་སི། ཨ་ནི་ཨི་ལེག་ཊྲིག་མེག་ནེ་ཊིག་ཕོར་སི། ཨ་ནི་སི་ཊོང་ཕོར་སི། གྷེ་ར་བི་ཊི་ཕོར་སི་བྱས་ནས་ཤུགས་བཞི་ཡོད་རེད། འཇིག་རྟེན་གྱི་ཁམས་ནང་ལ་ནུས་པ་འདི་ལ་ཤུགས་ཟེར་ན། ད་ཕོར་སི་ཟེར་ན་ཤུགས། ནུས་པ་འདི་ལ་བཞི་ཡོད་རེད། ད་ཚན་རིག་པའི་དངོས་ཡོད་ལ་དཔྱད་པ་རེད་བ། ད་དེ་ཆོས་ཀྱི་སྐད་ཆ་མ་རེད། ཚན་རིག་པའི་དངོས་ཡོད་གནས་ཚུལ་ལ་དཔྱད་པ་བྱས་པ་དེ་ལ་ཨ་ནི་འཇིག་རྟེན་ནང་ལོགས་ལ་ད་ཤུགས་བཞི་འདུག་ཤུགས་བཞི་པོ་དེ་གཅིག་ཏུ་བསྡོམས་ན། ཨ་ནི་ཆུས་མི་ཁྱེར་མེས་མི་ཚིག་རེད་བ། རླུང་གིས་མི་ཁྱེར་ཟེར་དེ་ཡོང་ཆོག་པ་རེད་ཤག་འོ་དེ་འདྲས་གསུངས་པ་རེད་ཚན་རིག་པས། ད་ཤུགས་བཞི་པོ་དེ་ཝིག་ཕོར་སི་དེ། རྡུལ་ཕྲ་མོའི་ནང་ལོགས་ཀྱི་རྡུལ་ཆ་ཆ་ཆ་ཕར་དབྱེ་བ་ཕྱེ་བ་ཁོ་རང་ལ་ཡང་དཔག་ཚོད་ཀྱི་ནུས་པ་ཅིག་ཡོད་རེད། དེ་ལ་ཝིག་ཕོར་སི་ལབ་རེད། ཨི་ལེག་ཊྲིག་ཕོར་སི་ཟེར་དེ་གློག་བརྡ་ཡི་ནུས་པ་དེ་རེད། གློག་གི་ནུས་པ་དེ་ཤུགས་ཆེན་པོ་ཞེ་དྲག་རེད། ད་སི་ཊོང་ཕོར་སི་ཟེར་དེ་རྡུལ་ཕྲན་ཕན་ཚུན་གྱི་ཨ་ནི་ཡ་ཅིག་ཆགས་སྟངས་དང་གནས་སྟངས་ཀྱི་དེ་ལ་ང་ཚོས་འགྱུར་བ་བཏང་མ་ཐུབ་པ་དེ་སི་ཊོང་ཕོར་སི། ད་གྷེ་ར་བི་ཊི་ཕོར་སི་ཟེར་དེ་འཇིག་རྟེན་ཕན་ཚུན་དཔེར་ན་ཉི་མ་དང་ཟླ་བ་དེ་ཚོ་ཤུགས་གཟའ་སྐར་དེ་ཚོ་སྐོར་ར་འཁོར་བསྡད་དེ་གཅིག་གཅིག་འཐེན་ཤུགས་ཀྱིས་ཨ་ནི་སྐོར་ར་བརྒྱབ་བསྡད་ཡོད་རེད་བ། སྐོར་ར་བརྒྱབ་དེ་དེ་འདྲའི་འཐེན་ཤུགས་ཀྱིས་ཕན་ཚུན་གཅིག་གཅིག་ལ་འཐེན་པའི་ཤུགས་དེ་ལ་བརྟེན་ནས་ཨ་ནི་སྐོར་ར་བརྒྱབ་བསྡད་དེ་ཆགས་ཀྱི་འདུག་བ། ད་གྷེ་ར་བི་ཊི་ཕོར་སི། གྷེ་ར་བི་ཊི་ཕོར་སི་ན་སྤྱིར་བཏང་ང་ཚོ་འཇིག་རྟེན་འཐེན་ཤུགས་ཟེར་བ་རེད། འོ་དེ་འཐེན་ཤུགས་ཤུགས་བཞི་པོ་དེ་གཅིག་ཏུ་བསྒྲིལ་ན་ཨ་ནི་སུ་གཅིག་གིས་བརླག་མ་དཀའ་ཉེན་ཅིག་ཆགས་ཀྱི་རེད། གང་གིས་ཡང་བརླག་མ་དཀའ་ཉེན་ཅིག་ཆགས་ཀྱི་རེད། ད་དེ་ཨ་ནི་སྔོན་མ་ང་ཚོ་ཚན་རིག་བྱེད་དུས་སྒང་ལ་ཨོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཨ་ནི་མེ་དང་ཆུ་ལ་སོགས་པ་རྣམས་ཀྱིས་གནོད་པ་མི་ཐུབ་པ་དེ་དངོས་གནས་དེ་འདྲ་ཞིག་དངོས་ཡོད་ཀྱི་གནས་ཚུལ་ཚན་རིག་དང་མཐུན་པའི་སྒོ་ནས་བསམ་བློ་བཏང་ན་ཡོང་ཆོག་པ་རེད་འདུག་བསམ་བསམ་དེ་འདྲ་གོ་མྱོང་ང་། བྱས་ཙང་ད་དེ་འདྲ་ཕྱི་ཡི་སྣོད་བཅུད་ཀྱི་གནོད་པ་མི་བྱེད་པ་དེ་རང་སེམས་ཀྱི་རྣམ་རྟོག་ཐམས་ཅད་འགག་ཡོང་དུས་སྒང་ལ་འཇིག་རྟེན་གྱི་ལས་འབྲས་ཀྱི་རྣམ་གཞག་ལ་སོགས་པ་འདི་གྱད་ཐམས་ཅད་ལ་དབང་བསྒྱུར་བ་རེད་བ། དབང་བསྒྱུར་ཡོང་དུས་སྒང་ལ་ཝིག་ཕོར་སི། ཨ་ནི་ཨི་ལེག་ཊྲིག་མེག་ནེ་ཊིག་ཕོར་སི། གློག་བརྡ་ཡི་ཕོར་ཅིག་ག་ཟེར་ནུས་པ། འཐེན་ཤུགས་ཀྱི་ནུས་པ། ད་ནང་བཞིན་ཨ་ནི་རྡུལ་ཕྲན་ཕན་ཚུན་གྱི་ནུས་པ། ཨ་ནི་འཇིག་རྟེན་ཕན་ཚུན་འཐེན་ཤུགས་ཀྱི་ནུས་པ། ཨ་ནི་སློབ་དཔོན་རིན་པོ་ཆེས་ཉི་མ་དམ་ལ་བཏགས་པ་རེད་ཟེར་གྱི་ཡོད་པ། འོ་དེ་ཚོ་ཡོང་ཆོག་པ་རེད་དོ། སྣང་སྲིད་ལ་དབང་བསྒྱུར་བ་དེ་ཚོ་འདི་མ་གསུངས་སོང་། སྣང་སྲིད་ལ་དབང་བསྒྱུར་བ་དེ་ཡོང་ཆོག་ས་རེད་བ། དངོས་ཡོད་ཀྱི་གནས་ཚུལ་ཚན་རིག་གིས་བརྟག་དཔྱད་བྱས་ན། དཔེར་ན་སློབ་དཔོན་རིན་པོ་ཆེ་ཉི་མ་དམ་ལ་བཏགས་ཟེར་དེ་ཚན་རིག་པས་ཡིད་མ་ཆེས་ན་ཁོ་རང་ཚོ་བརྟག་དཔྱད་བྱས་ན། ཨ་ནི་སློབ་དཔོན་རིན་པོ་ཆེ་ལ་དེ་འདྲའི་གི་ནུས་པ་ཅིག་གོ་བྱུང་བ་ཅིག་གོ་ཤེས་ཐུབ་ས་རེད་བ། འོ་ལགས་སོ། ད་བཀའ་མོལ་མང་པོ་ཆགས་ཀྱི་འདུག་འོ་ད་ག་འདྲ། སྣང་སྲིད་ལ་དབང་བསྒྱུར་བ་ཟེར་དེ་འདི་འདྲའི་གི་ཨ་ནི་ག་འདྲ་མདོར་བསྡུས་ནས་བཤད་ན། བྱང་ཆུབ་སེམས་སེམས་ཅན་ལ་སྙིང་རྗེ། ཧ་ཅང་ཚད་མཐོ་བའི་སེམས་ཅན་ལ་སྙིང་རྗེ་ཆེན་པོ། སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་བཟོད་ཐབས་མེད་པའི་སྙིང་རྗེ་ཚད་མཐོ་བོ་དེ་དང་། དེ་ཡིས་ཟིན་པའི་ཐོག་ནས་ཨ་ནི་མྱུར་དུ་མངོན་པར་རྫོགས་སངས་རྒྱ་བར་བྱེད་ཀྱི་ཟབ་མོ་སྟོང་པ་ཉིད་ལ་ཨ་ནི་ཧ་ཅང་གི་ཚད་མཐོ་བའི་སྟོང་ཉིད་བསྒོམ་པའི་ནུས་པ་དེ་ལ་བརྟེན་ནས། འདི་སྐད་དེ། བསྒྲལ་ནས་དེའི་ཤ་ཁྲག་གིས་ཡང་ཡི་དམ་ལྷ་ལ་མཆོད་པ་བྱས་ལ་སོགས་པ། འོ་དེ་ཚོ་ཧང་སང་ཡང་བསམ་གྱིས་མི་ཁྱབ་པ་ཞིག་རེད་འདུག་ང་ཚོ་སྲོག་བཅད་ན་དམྱལ་བ་ལ་ལྷུང་གི་རེད་བ། ཡིན་ན་ཡང་གསང་སྔགས་བླ་མེད་ཀྱི་སྐབས་ནས་ཨ་ནི་དམ་ཉམས་དེ་ཚོ་བསྒྲལ་བའི་ཤ་ཁྲག་གིས་མཆོད་པ་བྱས་དེ་ཚོ་གིས་ཨ་ནི་ཧང་སང་ཡང་ཚད་མཐོ་པོ་གི་ཚོགས་རྫོགས་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ཁྱད་མཚར་པོ་ཞེ་པོ་ཅིག་རེད། ད་དེ་ཚོ་བསམ་བློ་བཏང་ན་ཚན་རིག་པས་གསུང་ཡ་དང་གཅིག་པ་རེད། དེ་ཕོར་སི་ཞེས་པ་དེ་གཅིག་ཏུ་བསྡོམས་ཐུབ་པ་དེ། ཨ་ནི་སུ་གཅིག་ལ་ནུས་པ་ཡོད་མ་རེད། དེ་གལ་སྲིད་སྡོམ་ཐུབ་པའི་ནུས་པ་ཅིག་ཡོད་ན་ད་ཨ་ནི་སུ་གཅིག་ལ་དཀའ་ཡི་མ་རེད་ཟེར་བཤད་པ་རེད། ཚན་རིག་པས་ཁོ་རང་ཚོ་དཔྱད་པ་བྱས་ནས། དེ་དངོས་ཡོད་གནས་ཚུལ་རེད་དོ། ལགས་སོ། ད་བཀའ་མོལ་མང་པོ་ཆགས་ཀྱི་འདུག་ཨ་ནི་ད་རིང་ད་མཚམས་བཞག་པ་ཡིན། ཐུགས་རྗེ་ཆེ། ཨ་ནི་སྐལ་བ་བཟང་པོ་རེད། ད་ང་ཚོ།